ལགས་སོ། དེ་ནས་ད་ང་ཚོ་དུས་ཚོད་དམ་འཛིན་དེ་འདྲས་བྱས་ནས་ང་ཚོ་ཡང་ཚོགས་ཐེངས་གཉིས་པ་དེ་དབུ་བཙུགས་པ་ཡིན་ན། དེ་ནས་ད་ཆུ་ཚོད་10པ་ནས་11དང་སྐར་མ་30བར་དུ་ཆུ་ཚོད་1དང་ཕྱེད་ཀ་དེ་འདྲ་འདུག་དེ་ནས་ཡང་སླར་ཡང་དེ་ནས་གསུང་བཤད་པ་མཁན་པོ་ཐུབ་བསྟན་སྦྱིན་པ་ལགས་ནས་རྗེ་བཙུན་མར་པ་ལོ་ཙཱ་བའི་གི་མཛད་འཕྲིན་དང་རྣམ་ཐར་གྱི་རྒྱུ་ཆ་ངོ་སྤྲོད་གནང་རྒྱུ་ཟེར་ནས་མཛད་རིམ་ནང་དུ་དེ་འདྲས་བྲིས་བཞག་ཨ་ནི་ཁྱེད་ཀྱིས་དེ་འདྲས་གསུང་གིན་གསུང་གིན་དེ་འདྲས་བྱས་ན་ད་ཁོང་རྣམ་པ་ཕེབས་ཀྱིན་ཕེབས་ཀྱིན་གནང་གི་རེད། སྐར་མ་30། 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 ལགས་སོ། རྣམ་པ་ལྷན་རྒྱས་ཚོ་ལ་སླར་ཡང་འཚམས་འདྲི་ཞུ་བ་དང་འབྲེལ། ད་ལྟ་ངས་ཐེངས་གཉིས་པ་གི་གཏམ་བཤད་ཀྱི་བརྗོད་གཞི་དེ། རྗེ་བཙུན་མར་པ་ལོ་ཙཱ་གི་མཛད་རྣམ་དང་འབྲེལ་བའི་བཟོ་དགོས་མ་རེད། མཛད་རྣམ་དང་འབྲེལ་བའི་ཨ་ནི་དེའི་ལོ་རྒྱུས་རྒྱབ་ལྗོངས་ག་རེ་ཡོད་རེད་ཟེར་གྱི་ཡོད་རེད། དེ་ཤེས་ཡོང་དུས། ད་གཙོ་བོ་ཡིག་ཆ་ག་རེ་ཡོད་རེད། ཨ་ནི་དེ་དང་མཛད་པ་གཉིས་སྦྲེལ་ནས་བཤད་ཀྱི་རོ། ད་དེ་འདྲ་ཅིག་བཤད་ན། དེ་ཚེ་རྣམ་ཐར་དེ་ཚོ་ནང་ལ་ག་རེ་ག་རེ་གསུངས་ཡོད་རེད་ཟེར་ཅིག་བཤད་ཡོང་དུས། ཨ་ནི་གོ་བརྡ་འཕྲོད་པོ་འདྲ་བོ་ཅིག་ཕར་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་ད་ང་རང་གི་ཉམས་མྱོང་འདྲ་བོ་ཅིག་དེ་འདྲ་བྱུང་སོང་། ད་དེ་ནས། ང་ཚོ་གི་ད་རྗེ་བཙུན་མར་པ་ལོ་ཙཱ་གི་རྣམ་ཐར་དཔེ་མང་པོ་ཡོད་རེད་ཟེར་བཤད་རོགས་ང་ཚོ། རྣམ་ཐར་དཔེ་མང་པོ་ཡོད་རེད་ཟེར། རྣམ་ཐར་མང་པོ་ཡོད་རེད། དེའི་ནང་ནས་ལྷག་པར་དུ་ངས་ད་ལྟ་རྗེ་བཙུན་མར་པ་ལོ་ཙཱ་གི་འཁྲུངས་འདས་དེ་ཨ་ནི་འགོས་ལོ་ཡར་སྔོན་ལ་ཡར་གཏོང་དགོས་འདུག་ཟེར་དེ་འདྲ་ཅིག་ཞུས་རེད། དེ་འདུག་ད་འགོས་ལོ་ཙཱ་བ་མ་བཟུང་པའི་སྔ་རོལ་དུ་ཨ་ནི་ད་རྗེ་བཙུན་མར་པ་ལོ་ཙཱ་གི་རྣམ་ཐར་དང་འབྲེལ་བའི་ཆོས་འབྱུང་དང་ལོ་རྒྱུས་ག་ཚད་ཡོད་རེད། ཨ་ནི་ཆེད་དུ་རྣམ་ཐར་རང་ཐོག་ནས་བྲིས་བཞག་པ་འདྲ་བོ་བཟོ་གི་མ་རེད། དེ་ག་ཚད་ཡོད་རེད་ཟེར་གྱི་ཡོད་རོ། དེ་བཤད་ཡོང་དུས་ད་ལྟ་ངས་ཡིག་ཆ་ག་རེ་ཡོད་རེད་ཟེར་ཡོང་དུས་འདི་དུས་རབས་ཀྱི་ཆ་ནས་གསལ་སྟངས་བྱས་དང་རྣམ་ཐར་དང་ལོ་ཚད་ཀྱི་ག་རེ་ཟེར་རྣམ་ཐར་དང་། དེ་ནས་སེམས་ཕྲེང་དང་ཆོས་འབྱུང་དང་བསྟན་རྩིས་དེ་འདྲ་བྱས་ནས་སོ་སོ་བྱས་ནས་གསལ་བཞག་པ་ཅིག་སྡེ་ཚན་རོ་གཉིས་ཀྱིས་བཟོས་ཡོད། དེ་བྱས་ཡོང་དུས་ཨ་ནི་དང་པོ་དེ་དུས་རབས་ཀྱི་ཆ་ནས་གསལ་ཡོང་དུས་ཨ་ནི་རྔོག་གཞུང་པ་ཆོས་ཀྱི་རྡོ་རྗེ་དེ་ཆོས་ཀྱི་རྡོ་རྗེ་གིས་མཛད་བཞག་པ་མར་པ་ལོ་ཙཱའི་རྣམ་ཐར་ཟེར་དེ། ད་དུས་རབས་12པའི་ནང་ལ་རེད་ཤག་ཟེར། ད་དེ་སྔ་ཤོས་རེད་ཤག་ཟེར། དུས་རབས་11པ་རེད། ད་དུས་རབས་11པའི་ནང་ད་འདི་དུས་རབས་12པ་མ་ཟིན་པའི་སྔོན་དུ་འདས་སོང་བ་རེད། འོ་དེ་དུས་རབས་11པའི་ནང་སོང་བ་རེད་ཤག་དེ་སྔ་ཤོས་རེད་ཤག་ཟེར་གྱི་རེད། ཨ་ནི་དེའི་རྗེས་ལ་ད་རྗེ་བཙུན་སྒམ་པོ་པ་གི་བཀའ་བརྒྱུད་ཀྱི་བླ་མ་མི་ལ་ཡན་གྱི་རྣམ་ཐར་རྗེ་སྒམ་པོ་པའི་མཛད་པ་ཟེར་དེ། དུས་རབས་12པའི་ནང་ལ་རེད་ཤག་ཨ་ནི་དེ་ཏོག་ཙམ་སྔ་བོ་ཆགས་འདུག་ཟེར་གྱི། ཨ་ནི་དེ་ནང་བཞིན་གྱི་མངའ་བདག་མར་པ་ལོ་ཙཱའི་རྣམ་ཐར་ལེགས་པར་གདའ་འོ་ཟེར་འདི་དང་། ད་ལྟ་རོང་ཟོམ་རྡོ་རྗེ་གི་གསུང་འབུམ་ནང་ལ་ཡོད་བསྡད་པ་ཅིག་གི་ ཨ་ནི་རྗེ་བཙུན་མར་པ་ལོ་ཙཱའི་རྣམ་ཐར་ཟེར་གྱི་ཡོད་རེད། ཨ་ནི་དེ་དཔལ་བརྩེགས་བོད་ཡིག་ཞིབ་འཇུག་ཁང་གིས་པར་སྐྲུན་བྱས་ཡོང་དུས་ཡིག་རྙིང་བྲིས་མ་རྙིང་པ་རྙིང་པ་ཅིག་ཡོད་རེད། དེའི་མཇུག་གི་རྩོམ་བྱང་དེ་ལ་ཨ་ནི། སྦྱངས་པ་ཅན་མར་པ་ལོ་ཙཱ་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་ལགས་སོ་ཟེར་གྱི་ཡོད་རེད། དེ་ཡང་མགོ་ལ་རྩོམ་བྱང་བྱས་ནས་དེ་བཞག་ནས་ཨ་ནི་ཁོ་ཚོ་གི་བྲིས་མ་གི་དཔེ་རྙིང་གི་གྲས་ལ་པར་སྐྲུན་བརྒྱབ་ཡོད་རེད། དེ་ཁོ་ཚོ་གི་མང་ཆེ་ས་རྔོག་གིས་བརྩམས་བཞག་པ་ཡིན་པ་གཞིར་བཞག་འདྲ་བོ་ཅིག་བྱས་ཡོད་རེད། ཨ་ནི་ཀརྨ་པ་རང་བྱུང་རྡོ་རྗེའི་གསེར་ཕྲེང་ནང་ལ་ཡོད་རེད། ཨ་ནི་ཀརྨ་པའི་སློབ་མ་ཨ་ནི་ཉེ་གནས་ཡེ་ཤེས་རྒྱལ་མཚན་གྱི་གསེར་ཕྲེང་གི་ནང་ལ་ཡང་ཡོད་རེད། དེ་འདྲ་བྱེད་དུས་དེ་ཡང་ཏོག་ཙམ་སྔ་བོ་རེད་ཤག་ཀརྨ་པ་རང་གིས་བརྩམས་མཛད་པ་དེ་རེད་མི་འདུག་ད་དེ་ཚོ་ཏོག་ཙམ་སྔ་བོ་རེད་ཤག་དེ་ནི་དེའི་རྗེས་ལ་ད་ངམ་རྫོང་རས་པ་གི་ངམ་རྫོང་སྙན་བརྒྱུད་དང་དེ་ནང་བཞིན་ལྷོ་ལ་ཡག་པ་ཟབ་མཆོག་དངོས་གྲུབ་ཀྱི་རྣམ་ཐར་མ་འདྲ་བ་གཉིས་ཡོད་རེད། ད་ལྟ་འདི་ན་བཀའ་བརྒྱུད་གསེར་ཕྲེང་གི་ཆེ་བའི་ཡོན་ཏན་ཚུལ་བཞིན་བརྗོད་པ་ཡིད་བཞིན་མེ་ཏོག་ཕྲེང་བ་ཟེར་དེ་དང་། སེམས་ཁྲིད་ཡིད་བཞིན་ནོར་བུའི་བླ་མ་བརྒྱུད་པ་ཟེར། དེ་གཉིས་ཡོད་རེད། ལྷོ་ལ་ཡག་པ་གི། དེ་ག་ནང་བཞིན་གྱི་ལྷོ་ལ་ཡག་པ་གི་སྤྲུལ་སྐུ་གཉིས་པ་རིན་པོ་ཆེ་བརྒྱུད་པ་དང་བཅས་པའི་ལོ་རྒྱུས་ཟེར་བཅས་ཡོད་རེད། དེ་དང་ཨ་ནི་ཞང་ལོ་ཙཱ་བ་གྲུབ་པ་དཔལ་བཟང་གི་བརྒྱུད་པ་ཡིད་བཞིན་ནོར་བུ་སོགས་བདེ་མཆོག་སྙན་བརྒྱུད་ཀྱི་སྐོར་ཟེར་བཅས་ཡོད་རེད། བདེ་མཆོག་སྙན་བརྒྱུད་ཀྱི་ལོ་རྒྱུས་བཅས་ཡོད་རེད། འོ་དེ་ཚོ་གི་རིགས་དེ་ཚོ་མང་ཆེ་ས་དེ་མར་པ་ལོ་ཙཱ་རྣམ་ཐར་གཅིག་པ་འདྲ་བོ་རེད། གཙོ་བོ་དེ་བོ་དྷི་རཱ་ཛའམ་ངམ་རྫོང་སྟོན་པ་དེ་ཡིན་ཟེར་བ། འོ་ཁོང་གིས་བྲིས་བཞག་པ་དེ་གཞན་པ་དེ་ཚོ་གི་མང་ཆེ་ས་དེ་གཞིར་བཞག་བྱས་ནས་དེ་འདྲ་མར་འགྲོ་བཞག་པ་རེད། དེ་ཡིན་དུས་ད་དེ་ཚོ་དེ་དུས་རབས་ག་དུས་བྱུང་བ་རེད་ཟེར་དུས་ཨ་ནི་དུས་རབས་12་པའི་ནང་ལ་བྱུང་བ་རེད་ཤག་དེ་ནས་དེའི་རྗེས་ལ་ད་དུས་རབས་12་པའི་ནང་ལ་སོང་བ་ཞང་ཚ་པ་བརྩོན་འགྲུས་གྲགས་པ་གིས་མཛད་པ་མངའ་བདག་མར་པ་ལོ་ཙཱའི་རྣམ་ཐར་དང་ཉང་རི་ཉི་མ་འོད་ཟེར་གྱིས་བརྩམས་པའི་ཉང་ཆོས་འབྱུང་ཟེར། ཨ་ནི་དེའི་རྗེས་ལ་དུས་རབས་13་པའི་ནང་ལ་སོང་བ་རྡོ་རྗེ་མཛེས་འོད་ཀྱི་བཀའ་བརྒྱུད་གསེར་ཕྲེང་གི་རྣམ་ཐར་ཆེན་མོ་རིན་ཆེན་གཏེར་མཛོད་དགོས་འདོད་ཀུན་འབྱུང་ཟེར་དེ་བྱས། དེའི་རྗེས་ལ་རྗེ་བཙུན་མགར་དབང་གིས་མཛད་པའི་བཀའ་བརྒྱུད་ཀྱི་ཡིད་བཞིན་ནོར་བུ་ཕྲེང་བ་ཟེར་དེ་བྱས། དེའི་རྗེས་ལ་དགེ་སློང་ཞིབ་གཟིགས་རས་པ་གིས་རྗེ་བཙུན་མི་ལ་རས་པའི་རྣམ་ཐར། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་གསེར་ཕྲེང་དུ་ཡོད་བསྡད་པ་ད་ལྟ་ཞུས་པ་དེ་རེད། ཨ་ནི་རྣལ་འབྱོར་གྱི་བང་སོ་མི་ལ་བཞད་པ་རྡོ་རྗེ་མཛོད་ནག་མ། ད་འདི་ཚོ་ནང་ལ་རྗེ་བཙུན་མར་པ་ལོ་ཙཱ་སྐོར་སླེབས་ཀྱི་ཡོད་རེད། ཨ་ནི་བུ་སྟོན་རིན་ཆེན་གྲུབ་ཀྱི་གསང་འདུས་ཆོས་འབྱུང་གི་འགྲེལ་བཤད་ག་རེ་ཟེར། དཔལ་གསང་བ་འདུས་པའི་རྒྱུད་འགྲེལ་གྱི་བཤད་ཐབས་ཀྱི་ཡན་ལག་གསང་བའི་སྒོ་འབྱེད། ད་འདིའི་ནང་ལ་མར་པ་ལོ་ཙཱ་སྐོར་དེ་གསལ་རེད་དེ། ཁོང་གིས་ཡང་གཞན་པ་ཅིག་ནང་ལ་ཡོད་ཟེར་ཞལ་འཕངས་ཀྱི་གཞན་པ་ནང་ལ་མཛད་ཡོད་རེད། ད་ཡང་གཞན་པ་ཅིག་ཡོད་ས་རེད། རྒྱལ་ཐང་པ་བདེ་ཆེན་རྡོ་རྗེ་གིས་མཛད་བཞག་པ་དེ་ཡས་ཀྱི། དེ་ག་ནང་བཞིན་གྱི་ད་དེའི་རྗེས་སུ་དུས་རབས་14་པའི་ནང་ལ་ག་རེ་བྱུང་རེད་ཟེར་དུས་ཨ་ནི་བོ་དྷི་ཤྲཱི་ཟབ་མཆོག་དཔལ་དང་དེ་ག་ནང་བཞིན་གྱི་རྔོག་མི་བསྐྱོད་རྡོ་རྗེ། རྗེ་བཙུན་མར་རྔོག་འོ་རེད། མར་རྔོག་བཀའ་བརྒྱུད་དེ་དེ་དང་བཅས་སླེབས་འདུག་དེ་རྗེས་དེ་ནས་བསོད་ནམས་དཔལ། དེ་ནས་ཚ་པ་ཀུན་དགའ་རྡོ་རྗེ། དེ་ག་ནང་བཞིན་གྱི་ཞྭ་དམར་ཁ་སོ་དབང་པོ། བོ་དོང་པཎ་ཆེན་གྱི་ཕག་གྲུ་སྲས་ལྔ་བཅས། དེ་ག་ནང་བཞིན་སློབ་དཔོན་མཛོ་ར་འོག་མ་རིན་ཆེན་སེང་གེ་བཅས། ཨ་ནི་སྨར་ཚང་གསེར་ཕྲེང་དེ་གསར་བ་ཅིག་ད་ལོ་དཔེ་རྙིང་ཅིག་རག་ཡོད་ར། འོ་དེ་ག་དུས་ཙམ་ཏན་ཏན་མི་འདུག་འོ་དེ་བཅས། ད་དེའི་ཡན་ཆོད་དེ་འགོས་ལོ་ཙཱ་བ་གི་ཡར་སྔོན་ལ། ཨ་ནི་ད་རྗེ་བཙུན་མར་པ་ལོ་ཙཱ་སྐོར་ཁུག་བདེ་ལེགས་ད་ལྟ་དངོས་སུ་རག་བསྡད་པ་ད་དེ་ཚ་ཅིག་ཡོད་རེད། དེ་རེད། དེ་ནས་ད་རྗེ་ག་རེ་ཟེར་རྔོག་འགོས་ལོ་ཙཱ་གི་རྗེས་ལ་བྱུང་བ་ད་དཔེ་མི་སྲིད་མང་པོ་རེད་པ། དེང་སང་ཕལ་ཆེར་100་200་ཡོད་རེད་ཟེར་ན་ཕལ་ཆེར་འགྲིག་གི་རེད་ད། དེ་རྗེས་དེ་ནས། ད་ད་ལྟ་ང་གིས་འདི་ནས་1012་ལ་མར་ད་1000་ཐམ་པ་ལ་འཁྲུངས་ཀྱི་འདུག་ཟེར་རོ། 1000་ཐམ་པ་ལ་འཁྲུངས་ཀྱི་འདུག་ཨ་ནི་ད་དེའི་ཁུངས་དེ་སུ་ལ་ཐུག་གི་འདུག་ཟེར་དུས་ཨ་ནི་དེའི་ཁུངས་དེ་རྔོག་ལྷོ་བརྒྱུད་ལ་ཐུག་གི་འདུག་ཟེར་གྱི་ད་རེས་ཅིག་ཞུས་ཡོད་རོ། དེ་ཞུ་དུས་ད་རྔོག་ལྷོ་བརྒྱུད་ལ་ཐུག་གི་འདུག་ཟེར་ཡོང་དུས། ད་རེས་ཀྱི་དེའི་ནང་ལ་ཁོང་ག་བ་ལ་ཐུག་རེད་ཟེར་ཡོང་དུས། དཔའ་བོའི་ཁོངས་གང་ལ་གཏོགས་པ་ཟེར་ཏེ། ད་འདིའི་ནང་ལ། རྔོག་པའི་རྣམ་ཐར་རིམ་བཞིན་མ་ཟེར་ཏེ། རྔོག་པའི་རྣམ་ཐར་རིམ་བཞིན་མ་ཟེར་ཏེ་ག་རེ་རེད་ཟེར་གྱི་ཡོད་རོ། རྔོག་པའི་རྣམ་ཐར་རིམ་བཞིན་མ་ཟེར་ཏེ་ག་རེ་རེད་ཟེར་ཡོང་དུས། ད་ལྟ་རྔོག་པའི་རྣམ་ཐར་རིམ་བཞིན་མ་དཔའ་བོ་གཙུག་ལག་ཕྲེང་བ་གི་ལུང་དྲངས་བསྡད་དེ་རག་གི་ཡོད་མ་རེད་ད་དེ། ད་དེ། ད་ལྟ་རྔོག་པའི་རྣམ་ཐར་རིམ་བཞིན་མ་ཡིན་དང་མིན་ཟེར་དོགས་པ་ཟ་ས་ཅིག་ཡོད་རོ། དོགས་པ་ཟ་ས་ཅིག་གི་རྣམ་ཐར་གསུམ་ཐམ་པ་ཡོད་རེད། ག་རེ་རེད་ཟེར་དུས། རྔོག་ཟངས་ཆོག་པ་གིས་མཛད་བཞག་པ་གི་ཨ་ནི་རྣམ་ཐར་ཅིག་ཡོད་རེད། དེ་གཅིག་ཨ་ནི་རྔོག་བསོད་ནམས་པ་གིས་མཛད་བཞག་པ་རྣམ་ཐར་ཅིག་ཡོད་རེད། དེ་གཅིག་དེ་ནས། རྗེ་བཙུན་མར་རྔོག་བཀའ་བརྒྱུད་ཀྱི་མཛད་རྣམ་མདོར་བསྡུས་ལགས་སོ་ཟེར་གྱི་ད་རྣམ་པ་གསུམ་ཡོད་རེད། འོ་དེ་གསུམ་དེ། བཤད་སྟངས་དང་ཨ་ནི་ཚིག་སྦྱོར་འདྲ་བོ་འདྲ་བོ་ཡོད་རེད། ལྷག་པར་དུ། རྔོག་བསོད་ནམས་པ་གིས་ག་རེ་གསུངས་རེད་ཟེར་དུས། རྣམ་ཐར་ནོར་བུའི་ཕྲེང་བ་ནང་ལ། གསང་སྔགས་འཆང་དཔལ་གྱི་རྡོ་རྗེས་བསྒྲིགས་པ་ལས་ཅུང་ཟད་འཕྲི་སྣོན་དང་། དེ་ནས་རྔོག་སྟོང་ཉིད་ཀྱི་རྣམ་འགྱུར་བོ་དྷི་ཤྲཱིས་ཡི་གེར་བཀོད་པའོ་ཟེར། བོ་དྷི་ཤྲཱི་ཟེར་དུས་ཟངས་ཆོག་པ་རོ། དེ་དུས་ཟངས་ཆོག་པ་གི་ཁོངས་གཏུགས་ས་དེ་གསང་སྔགས་འཆང་བསོད་ནམས་དཔལ་ཟེར་གྱི། ག་རེ་ཟེར། གསང་སྔགས་འཆང་དཔལ་གྱི་རྡོ་རྗེ་ཟེར་གྱི་དེ་འདྲ་ཅིག་ཡོད་རེད། ད་དེ་ཕལ་ཆེར། དཔའ་བོ་གཙུག་ལག་ཕྲེང་བ་གི་ཁོངས་གཏུགས་ས་རྣམ་ཐར་རིམ་བཞིན་མ་དེ་དེ་མིན་འགྲོ་བསམ་བསམ་གྱི། དེ་འདྲ་ཅིག་འདུག་དེ་རེད་མ་གཏོགས་ཀྱི་ད་ལྟ་འདི་ཚོ་ཡོད་དེ་དེ་ལོ་གྲངས་དེ་དཔའ་བོ་གཙུག་ལག་ཕྲེང་བ་གསུངས་པ་དེ་འགྲིག་ཤོས་རེད་དེ། ཡིན་ན་ཡང་ཟིལ་བ་ལོ་བ་ཟེར་གྱི་དཔའ་བོ་གཙུག་ལག་ཕྲེང་བ་གསུངས་འདུག་འོ་དེ་ཟིལ་བ་ལོ་བ་ཟེར་དེ་དེ་ནི་རག་གི་ཡོད་མ་རེད། དེ་ད་དེ་ནི་རྔོག་ལ་ཁོངས་གཏོགས་ཡོང་དུས་དཔའ་བོ་ག་རེ་ཟེར། འགོས་ལོ་གི་ཡར་སྔོན་དུ་ཨ་ནི་རྔོག་དེ་ཚོ་ཚང་མ་བྱུང་བ་རེད་ཟེར་གྱི་ཡོད་རེད་བ། བྱུང་བ་རེད་ཟེར་དུས་ད་རྔོག་དེ་ཚོ། རྔོག་སློབ་བརྒྱུད་དེ་ཚོ་རིམ་པ་བྱས་ནས་ག་འདྲ་བྱས་ནས་བྱུང་རེད་ཟེར་གྱི་ཡོད་རེད། ག་འདྲ་བྱས་ནས་བྱུང་རེད་ཟེར་དུས་ད་ངས་འདི་ནས་རྔོག་སློབ་བརྒྱུད་དེ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན། རྔོག་སློབ་བརྒྱུད་དེ་ལ། ད་རྔོག་སློབ་བརྒྱུད་དེ་བཤད་ཡོང་དུས་འདི་ན་ལ་ངས། ལྷོ་རོང་ཆོས་འབྱུང་ལྟར་དུ་ལོ་ཚད་བཀོད་པ་དང་ཨ་ནི་ད་ལྟ། འགོས་ལོ་གི་དེབ་ཐེར་སྔོན་པོ་ལྟར་དུ་ལོ་ཚད་བཀོད་པ་རྣམ་པ་གཉིས་ཡོད་རེད། ད་དེའི་ནང་ནས་ལྷོ་རོང་ཆོས་འབྱུང་དེ་གཙོ་བོ་ག་རེ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། ག་རེ་རེད་ཟེར་དུས་ལྷོ་རོང་ཆོས་འབྱུང་གི་ཕ་ག་གསུངས་བསྡད་ས་ནང་དུ་ག་རེ་འཁོད་གི་འདུག་བལྟས་ནས་དེ་ད་ག་རང་ཚོ་ཁོངས་ལས་མ་གཏོགས་གི་ཨ་ནི་ལོ་ཚད་ཡར་འཐེན་མར་འཐེན་རྩ་བ་ཉིད་ནས་བྱས་ཡོད་མ་རེད། ཁོ་ད་ག་རང་གི་དེ་བཀོད་བཞག་དེ་དུས་ལྷོ་རོང་ཆོས་འབྱུང་ནང་ལ་ཨ་ནི་མར་པའི་སློབ་མ་རྔོག་ཆོས་ཀྱི་རྡོ་རྗེ་ག་དུས་འཁྲུངས་རེད་ཟེར་བཤད་ཡོང་དུས། ཆུ་མོ་ཕག་ལ་འཁྲུངས་རེད་ཟེར། ཕག་ལ་འཁྲུངས་རེད་ཟེར་ཏེ་ཁོ་རང་རྔོག་སློབ་བརྒྱུད་དེ་ཚོ་གི་ནང་ལ་དཔེ་མི་སྲིད་གསལ་བོ་ཡོད་རེད། གསལ་བོ་ཞེ་པོ་ཡོད་རེད། དེ་ཡོད་པ་ཡིན་དུས་དེ་ཁོང་གི་ཨ་ནི་ཁམས་དེ་ཆུ་ལ་སྦྱར་ནས་ཆུ་ཕག་ལོ་ལ་འཁྲུངས་རེད་ཟེར། 1123ལ་འཁྲུངས་པ་བྱས་རེད། དེ་བྱས་ཡོང་དུས་ད་འདི་འགོས་ལོ་ཙཱ་བ་གིས་ག་བ་ལ་སྦྱར་བཞག་རེད་ཟེར་དུས། བླ་མ་རྔོག་ཆོས་ཀྱི་རྡོ་རྗེ་མེ་ཕོ་ཟིལ་བ་ལ་འཁྲུངས་ནས་བཟུང་ནས། 1136། 1123ནས་1136བར་དུ་ཕར་ཚུར་འཐེན་བྱས་ནས། ཨ་ནི་ད་ལོ་མང་པོ་ཅིག་དེ་འདྲ་བྱས་ནས་ཚུར་འཐེན་བྱས་སོང་བ་རེད། ད་དེའི་མཚམས་ལ་རྔོག་མདོ་སྡེ་རེད། རྔོག་མདོ་སྡེའམ་རྔོག་ཞེ་སྡང་རྡོ་རྗེ་དེ་ས་ཕོ་ག་རེ་ཟེར་འོ་རེད། རྟ་ལོ་ལ་འཁྲུངས་རེད་ཟེར། མང་ཆེ་ས་ནང་ལ་རྟ་ལོ་འཁྲུངས་རེད་ཟེར། ཁ་ཤས་ནང་ལ་ས་ཕོ་ཟེར་ག་རེ་ཟེར་ས་རྟ་ཟེར་གི་ས་དེ་ལུས་ཤོག་རེད། ཁམས་དེ། འོ་དེ་ལས་འོང་དུས་ད་དེ་ག་བ་དུས་འཁྲུངས་རེད་ཟེར་དུས་འདི་ལྷོ་རོང་ཆོས་འབྱུང་ལྟར་ན་1174ལ་འཁྲུངས་ནས་ཨ་ནི་1154ལ་འདས་སོང་རེད་ཟེར། དེ་བཤད་ཤོག་ད་འགོས་ལོ་ཙཱ་བ་འདྲ་ཡིན་ན་རྔོག་ཞེ་སྡང་རྡོ་རྗེ་དེ་ག་དུས་རེད། 1190ལ་འཁྲུངས་ནས་1166ལ་འདས་སོང་རེད། དེ་ལོ་འཁོར་གཅིག་ཚུར་འཐེན་བྱས་རེད། ད་དེ་ག་རེ་བྱས་ནས་ཐུག་དགོས་རེད་ཟེར་ཡོང་དུས། རྔོག་མདོ་སྡེ་འདི་རྗེ་བཙུན་མར་པ་ལོ་ཙཱ་གི་འདས་ལོ་དང་སྦྱར་ཡོང་གི་རེད། དགུང་ལོ་8ནས་རྗེ་བཙུན་མར་པ་ལོ་ཙཱ་འདས་སོང་རེད། དགུང་ལོ་13ནས་ཡབ་འདས་སོང་རེད་ཟེར་ཡོང་དུས། ད་དགུང་ལོ་90ལ་སྦྱར་བ་ཡིན་ན་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་འདས་ལོ་དེ་97ལ་ཏག་ཏག་འཁེལ་གི་རེད། ཨ་ནི་རྔོག་ཆོས་ཀྱི་རྡོ་རྗེ་འདས་ཡ་དེ་1100 ག་ཚད་རེད་སོང་། 1100 བཅུ་མེད་གཉིས་ཕར་ཟིན་བྲིས་བྱས་འགྲོ་འདུག་འོ་དེ་ག་རང་ཆགས་ཡོད་རེད། ད་དེ་ལ་བརྟེན་ནས་ད་ག་འདྲ་ཡོང་ཁོ་རེད་ཟེར་དུས། ཨ་ནི་ད་རྔོག་ཆོས་ཀྱི་རྡོ་རྗེ་ལ་སྲས་མང་པོ་ཡོད་རེད། སྤྱིར་བཏང་གི་དེའི་ནང་ནས་སྲས་གཙང་ཚ་ཇོ་ཚོར་ཟེར་ཡས་དེ་མཚན་དངོས་ལ་ཚུལ་ཁྲིམས་ཤེས་རབ་ཟེར་གོ་རེད། དེ་ཆུ་མོ་ལུག་ལ་འཁྲུངས་ནས། ད་འདི་ལྷོ་རོང་ཆོས་འབྱུང་ལྟར་དུ་གོ་དགོས་རེད། ད་ཆུ་མོ་ལུག་ལ་འཁྲུངས་ནས་1103ལ་འཁྲུངས་ནས་1146། ཨ་ནི་མར་46། དགུང་ལོ་44མེ་ཕོ་སྟག་ལ་གཤེགས་སོང་རེད་ཟེར། དེ་བཤད་ཡོད་རེད། ད་འདི་འགོས་ལོ་ལྟར་ན། རྒྱ་ཚ་དང་གཙང་ཚ་གཉིས་ཡོད་པའི་ནང་གི་སྲས་གཙང་ཚ་མཚན་དངོས་ཚུལ་ཁྲིམས་ཤེས་རབ་ཟེར་དེ་ཤིང་མོ་ལུག་1115ལ་འཁྲུངས་ནས་ཡང་ལོ་སྐོར་བཅས་ཟིན་ཐེངས་བྱས་སོང་། ཨ་ནི་1158། 44པ་ས་ཕོ་སྟག་ལ་གཤེགས་སོང་རེད་ཟེར། ཨ་ནི་དེ་ཕར་ཟིན་ཐེངས་ཆགས་སོང་རེད། ད་དེ་འདྲ་ཅིག་ཡང་རིམ་པ་བྱས་ནས་རེ་རེ་ཐོག་ལ་སྡོད་མི་དགོས་པ་བྱས། ད་དེ་ག་ནང་བཞིན་གྱི་ཨ་ནི། དེའི་མཚམས་ནས་གཙང་ཚ་ཇོ་སོགས་ཀྱི་སྲས་དེ་སུ་རེད་ཟེར་དུས་ཇོ་སྲས་ཀུན་དགའ་རྡོ་རྗེ་རེད། དེ་ཤིང་མོ་གླང་ལ་འཁྲུངས་ནས་1145ལ་འཁྲུངས་ནས་1212ལ་གཤེགས་པ་དེ་ད་འདི་ལྷོ་རོང་ཆོས་འབྱུང་གཞིར་བཞག་རེད་ད། ད་དེའི་སྤུན་མཆེད་ཟེར་དགོས་རེད་བ། དེ་ཡོད་རེད། ག་རེ་ཟེར་ན་དེའི་སྤུན་མཆེད་དེ་བླ་མ་གཟི་བརྗིད་གྲགས་པ་ལྕགས་ཕོ་ཁྱི་ལོ་ལ་འཁྲུངས་ནས་1190ནས་1169བར་དུ། འདི་གུག་རྟགས་ནང་བཙུགས་བཞག་པ་འདི་སྲས་མ་རེད་ད། དེ་སྲས་ཟེར་དེ་ནོར་སོང་། ད་དེ་ད་ལྟ་གོང་གི་གཙང་ག་རེ་ཟེར། སྲས་ཀུན་དགའ་རྡོ་རྗེ་གི་སྲས་དེ་སུ་རེད་ཟེར་དུས། སློབ་དཔོན་རྒྱལ་པོ་དགའ་བ་ཟེར་དེ་ཆུ་མོ་གླང་ལ་འཁྲུངས་ནས་1193ལ་འཁྲུངས་ནས་1172། ཨ་ནི་ཆུ་ཕོ་སྤྲེལ་ལ་འདས་སོང་རེད། ད་དེ་ནས་ཡང་ཁོང་ལ་སྲས་ཆོས་རྡོར་ཟེར་ཡ་ཅིག་ཡོད་རེད། སྲས་ཆོས་རྡོར། སྲས་ཆོས་རྡོར་ཟེར་ཡ་དེ་1246ནས་1311། ད་འདི་ལོ་ཁམས་དེ་ཚོ་དཔེ་གསལ་བོ་བྱས་ནས་ཡོད་རེད། དེ་བྱས། ད་སྲས་ཆོས་རྡོར་གྱི་སྲས་སེང་གེ་འབུམ་ཟེར་ཡ་དེ་ག་དུས་འཁྲུངས་རེད་ཟེར་དུས་1303ནས་1143། ད་དེ་འདྲ་བྱས། དེའི་འོག་སྲས་དེ་སུ་རེད་ཟེར་དུས་བླ་མ་དོན་གྲུབ་དཔལ་བཟང་ཟེར་ཡ་དེ་རེད། ད་འདི་ཡང་སྐད་གྲགས་ཆེན་པོ་རེད། དེ་ས་མོ་ལུག་ལ་འཁྲུངས་ནས་1319ལ་འཁྲུངས་ནས་1386། དགུང་ལོ་88མེ་ཕོ་སྟག་ལ་གཤེགས་སོང་བ་རེད། ཡང་དེའི་སྲས་དེ་དོན་གྲུབ་དཔལ་བཟང་གི་སྲས་དེ་ཟངས་མཆོག་དཔལ། ད་ད་ལྟ་རྔོག་པའི་རྣམ་ཐར་རིམ་བཞིན་མ་རེད་མ་རེད་ཟེར་གི་ཞེས་དེ་རྔོག་ཟངས་མཆོག་དཔལ་གྱི་བརྩམས་ཟེར་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་ཟེར་དེ། ད་འདི་རྔོག་ཟངས་མཆོག་དཔལ་དེ་དཔེ་བླ་མ་སྐད་གྲགས་ཆེན་པོ་རེད། འདི་ཁམས་ཡན་ཆོད་ལ་ཕེབས་ནས་རྔོག་གི་བསྟན་པ་དེ་རྒྱ་ཆེན་པོ་སྤེལ་ཡོད་རེད། ཨ་ནི་ཁོང་གི་སློབ་མ་ཧང་སང་ཡང་མང་པོ་རེད། འོ་ད་དེ་ཁོང་ལྕགས་ཕོ་བྱི་བའི་ལོ་ལ་འཁྲུངས་ཤིང་། 1360། ད་འདི་འགོས་དང་ལྷོ་རོང་ཆོས་འབྱུང་དེ་ཚོ་གཅིག་པ་རེད། ད་དེ་རེད་མ་གཏོགས་ཨ་ནི་གཞན་པ་དེ་ཚང་མ་ད་ལོ་ཚད་སྔ་སུ་ཐོག་དེ་རེད། ད་ལྟ་དེ་གོང་དུ་བཤད་པ་དེ་ལྷོ་རོང་ཆོས་འབྱུང་དེ། ད་འདིའི་ནང་ལྷོ་རོང་ཆོས་འབྱུང་ནང་ལ་རྔོག་རིན་ཆེན་བཟང་པོ་ཟེར་དེ། དེ་ཡོད་ས་ཡོད། རྔོག་རིན་ཆེན་བཟང་པོ་དེ་ཡང་སྐད་གྲགས་ཆེན་པོ་རེད། དེ་རྔོག་གི་སློབ་བརྒྱུད་ཀྱི་ནང་གི་དཔེ་སྐད་གྲགས་ཆེན་པོ། མཛད་པ་འཕྲིན་ལས་ཆེན་པོ་ཅན་གྱི་རེད། འོ་རེད། ད་རྔོག་ཟངས་མཆོག་དཔལ་གྱི་འཁྲུངས་ལོ་དེ་1360ལ། ཏག་ཏག་དེ་ཁོ་རང་གཉིས་འདོད་པ་གཅིག་པ་ཆགས་དགོས་མ་གཏོགས་གཞན་པ་དེ་ཁ་ཁ་ཆགས་འགྲོ་གི་རེད། ད་དེ་ཡིན་དུས་ད་རྔོག་གི་མ་ད་འགོས་ལོ་ཙཱ་བའི་ཡར་སྔོན་ལ་རྔོག་སློབ་བརྒྱུད་བྱུང་རེད་ཟེར་དེ་གི་རྔོག་སློབ་བརྒྱུད་དེ་སུ་རེད་ཟེར་ཡོང་དུས་སུ་སུ་རེད་ཟེར་དུས་དེ་རེད། ད་དེའི་ནང་ནས། ད་རྣམ་ཐར་མ་འདྲ་བ་གསུམ་ཡོད་རེད་བ། རྔོག་ཟངས་མཆོག་དཔལ་དང་རྔོག་མི་བསྐྱོད་རྡོ་རྗེ་དང་། དེ་ནས་རྔོག་པུཎྜ་ཤྲཱི་འམ་བསོད་ནམས་དཔལ་གསུམ། མཚན་བཟང་གསལ་བདེ་བ་བཅས་ཀྱི་གསུམ་ཡོད་རེད་བ། ད་མཚན་བཟང་གསལ་བདེ་བ་གསུམ་དེ་ ག་རེ་གསུམ་རེད་ཟེར་བ། མཚན་བཟང་གསལ་བདེ་བ་གསུམ་དེ་ག་རེ་རེད་ཟེར་ཡོང་དུས། ད་སྔོན་ཟངས་ཆོག་པ་གི་རྗེས་སུ་བྱུང་བ་འདྲ་བོ་ཕལ་ཆེར་ཆགས་བསྡད་པ་རེད་ད། ཨོ་ཡ། ད་དགོངས་དག་ལོ་རོང་ཆོས་འབྱུང་དུ་ལོ་རོང་ལོ་ལ་ཡ། རས་ཆུང་སྙན་བརྒྱུད། ཨོ་རེད། ད་འདི་རེད། རྔོག་ལྷོ་བརྒྱུད་ཀྱི་རྣམ་ཐར་ཅིག་ཡོད་རེད། ག་དུས་བརྩམས་མིན་ཟེར་ཡ་དེ། དེ་རེད། ད་འདི་རྔོག་ཆོས་སྐུ་རྡོ་རྗེ་དེ། ཨ་ནི་མར་པ་ལོ་ཙཱ་གི་དངོས་སློབ་དེ་རེད་བ། ཨ་ནི་དེའི་བརྩམས་བཞག་ནས་རྣམ་ཐར་དེ་རེད་མ་རེད་ཟེར་ཞུས་ཡོང་དུས། ཨ་ནི་དེའི་བརྩམས་བཞག་ནས་རྣམ་ཐར་དེ་རེད་མ་རེད་ཟེར་ཞུས་ཡོང་དུས། ད་འདི་དཔྱད་པ་དེ། དུད་འགྲོ་ཅན་ནི་སླེབས་ཀྱི་རེད། ད་ལྟ་འདི་ན་ལ། འོ་འདི། འདི་རེད། རྣམ་ཐར་དེ་འདི་རེད། རྣམ་ཐར་དེ་འདི་ཡིན་དུས། འདི་ལ་ཚན་པ་གཉིས་ཡོད་རེད། འདི་ལ་ཚན་པ་གཉིས་ཡོད་པ་ཡིན་དུས་དཔལ་བརྩེགས་བོད་ཡིག་ཞིབ་འཇུག་ཚང་གིས་དེ་ཚན་པ་གཉིས་དེ་མཉམ་དུ་པར་མ་སེལ་བ་བྱས་ནས་ད་རང་པར་ལོག་རྒྱག་བཞག་དུས། ཨ་ནི་མཁས་དབང་རབ་གསལ་གྱིས་དཔྱད་པ་བྱས་ཡོང་དུས་དེ་གཉིས་མཉམ་ལ་རྒྱག་བཞག་པ་ད་ག་རང་ལ་དཔྱད་པ་བྱས་ཡོང་དུས། ཨ་ནི་དེ་རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་རེད་མི་འདུག་ག་རེ་ཟེར་དུས། ཨ་ནི་ཚིག་སྔ་ཕྱི་འགལ་ཤག་དེ་གཉིས་ཚིག་སྔ་ཕྱི་འཁྲུག་གི་འདུག་ཨ་ནི་སྔ་ཕྱི་གཉིས་འགྲིག་གི་མི་འདུག་ཨ་ནི་དེ་རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་རེད་མི་འདུག་གསུངས། ཁོང་གིས་དཔྱད་པ་དེ་བྱས་ཡོད་རེད། ཁོང་གིས་ཟེར་ཡ་དེ་ད་ལྟ་མར་པ་ལོ་ཙཱ་གི་རྣམ་ཐར་གསུང་འབུམ་སོགས་འགྲེལ་བྱས་ཡོང་དུས་དེ་པོད་དང་པོ་ནང་འགྲེལ་བཞག་ད་ལྟ་དཔལ་བརྩེགས་ཚང་གིས་འགྲེལ་བཞག་པ་དེ་ག་རང་ལ་ཟེར་ཡོང་དུས། དེ་གཉིས་དེ་པར་མ་སེལ་ནས་མར་ཤ་སྦྲག་དྲངས་ནས་བཀུག་སོང་དུས། ཨ་ནི་གཅིག་པ་འདྲ་བོ་ཅིག་མཐོང་། ཨ་ནི་དེ་ལ་དཔྱད་པ་བྱས་དེ་འདྲ་རེད་ཡོང་དུས། ཨ་ནི་དེ་བརྩམས་པ་རེད་མི་འདུག་གསུངས། དེ་འདྲ་ཅིག་གསུངས་ཡོད་རེད། ཡིན་ན་ཡང་དེ་གཉིས་སྡེ་ཚན་ཁ་ཁ་རེད། རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་རེད་ཟེར་ཡ་དེ་རྦད་དེ་མ་འདྲ་བ་ཡོད་རེད། འོ་དེ་ཡིན་དུས་དེ་རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་རེད་འདུག་ཟེར། ད་འདི་ལྷ་ལྡན་གྱི་ལོ་པཎ་རྣམ་ཐར་སོགས་འགྲེལ་ནང་ཁ་ཁ་བྱས་ནས་བཀུག་ཡོད་རེད། ད་འདི་ལ་དོགས་པ་གཅིག་ག་རེ་ཡོད་རེད་ཟེར་དུས། རྔོག་ཆོས་ཀྱི་རྡོ་རྗེ་བརྩམས་བཞག་པ་དེའི་ནང་ལ། ཟམ་པ་མགོ་ཡ་ཕ་པི་ལ་གདམས་ངག་ཐེབས་ནས་ཕུང་པོ་འོད་གསལ་དུ་དེངས་ནས་མི་སྣང་བར་སོང་ཟེར་བ་ཡང་ཡོད་དོ། ཡོད་དེ་འདི་གྲངས་གསལ་བ་མེད་ཟེར། མར་པ་ལོ་ཙཱ་གི་དངོས་སློབ་མར་པ་མགོ་ཡ་ཟེར་དེ། ཨ་ནི་ཕུང་པོ་འོད་གསལ་དུ་དེངས་སོང་རེད། ཨ་ནི་འདི་གྲངས་རེད་ཟེར་ཡོད་མ་རེད་ཟེར་རྔོག་ཆོས་ཀྱི་རྡོ་རྗེ་གསུངས་ཡོད་རེད། ད་དེ་གསུངས་དུས། རྔོག་ཆོས་ཀྱི་རྡོ་རྗེ་སྔོན་ལ་མར་པ་མགོ་ཡ་འདས་འོང་ན་མེད་ན། ད་ཡང་དེ་དོགས་པ་ཅིག་རེད་ཤག་མར་པ་མགོ་ཡ། རྗེ་བཙུན་མར་པ་ལོ་ཙཱ་འདས་འགྲོ་བའི་སྐབས་ལ་ཡང་མར་པ་མགོ་ཡ་ཡོད་པ་གི་དེ་འདྲའི་གི་སྐད་ཆ་སླེབས་ཡོད་རེད། ད་དེ་ཡིན་དུས། མར་པ་ལོ་ཙཱ་འདས་ནས་རྔོག་ཆོས་ཀྱི་རྡོ་རྗེ་ཡུན་རིང་པོ་མ་བཞུགས་ནས་འདས་རེད་བ། ལོ་5་མ་གཏོགས་མ་བཞུགས་ནས་འདས་རེད། འོ་དེ་ཡིན་དུས་ད་དེ་ཡང་ག་འདྲ་ཡིན་ན་བསམ་བསམ་གྱི་ཡོད་རེད། ད་དེ་རེད་མ་གཏོགས་གཞན་པ་མར་པ་གི་དངོས་སློབ་དེ་ཚོ་གི་མར་བརྒྱུད་པ་དང་ག་རེ་ཟེར་དགོས་རེད། མཚན་ཙམ་ཀྱང་མི་སླེབས་པ་ཡིན་དུས་རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་ཡིན་ས་རེད་ཟེར་གྱི། ད་དེའི་རྗེས་ལ། མར་པ་ལོ་ཙཱའི་རྣམ་ཐར་ལེགས་པར་གདའོ་ཟེར་ཡ་འདི་རེད། འདི་བྲིས་གཟུགས་དང་བྲི་སྟངས་དེ་ཚོ་རྣམ་ཐར་གྱི་ཚིག་གི་བེད་སྤྱོད་སྟངས་དང་རྣམ་ཐར་གྱི་གཞི་ལེན་སྟངས་ཀྱི་ཡོད་རེད་བ། ཨ་ནི་ས་བཅད་སྐོར་དང་སློབ་མ་སུ་ཡོད་མེད་སྐོར་ལ་ཚིག་གཅིག་སླེབས་ཡོད་མ་རེད། དེ་མ་སླེབས་པ་ཡིན་དུས་ཨ་ནི་རྔོག་ཆོས་ཀྱི་རྡོ་རྗེ་བརྩམས་པ་དེ་དང་འདྲ་བོ་འདུག་དེ་ཡིན་དུས་དེ་རྣམ་ཐར་དེ་སྔ་བོ་རེད་ཤག་ཟེར། དེ་རྩོམ་བཟང་ཡོད་མ་རེད། དེ་ནི་སྦྱངས་པ་ཅན་མར་པ་ཆོས་ཀྱི་བློ་གྲོས་ད་རེས་ད་རོང་ཟོམ་རྡོ་རྗེ་སེམས་ཕྲན་ནང་ཡོད་རེད་ཟེར་བཤད་བསྡད་དེ་ག་རང་རེད། ད་དེའི་རྗེས་ལ་རྗེ་བཙུན་མར་རྔོག་བཀའ་བརྒྱུད་ཀྱི་མཛད་རྣམ་མདོར་བསྡུས་ཟེར་འདི་ཡང་འདི་ཡང་བླ་མ་དོན་གྲུབ་པ་གི་རྣམ་ཐར་བཀོད་ཡོད་རེད། བླ་མ་དོན་གྲུབ་པ་དེ་ག་རེ་ཟེར་དུས་རྔོག་སྟོན་ཟངས་ཆོག་པ་གི་ཡབ་དེ་རེད། རྔོག་སྟོན་ཟངས་ཆོག་པ་གི་ཡབ་ཀྱི་རྣམ་ཐར་བཀོད་ཚར་དུས། དེ་ནི་རྔོག་སྟོན་ཟངས་ཆོག་པ་ལ་སོགས་པ་བུ་སློབ་མཐའ་ཡས་པ་སྨིན་གྲོལ་ལ་བཀོད་དེ་ཟེར་ལ་མ་གཏོགས་ཀྱི་རྔོག་སྟོན་ཟངས་ཆོག་པ་གི་རྣམ་ཐར་གསལ་ཡོད་མ་རེད། དེ་ཡིན་དུས་འདི་ཡང་སྔ་བོ་ཆགས་བསྡད་འདུག་ དེའི་རྗེས་ལ་ད་རྗེ་བཙུན་མར་རྔོག་བཀའ་བརྒྱུད་ཀྱི་མཛད་རྣམ། རྔོག་གཞུང་པ་ཡབ་སྲས་ཀྱི་རྣམ་ཐར་ནོར་བུའི་ཕྲེང་བ་རེད། ད་འདིའི་རྩོམ་པ་པོ་རྔོག་བོ་དྷི་ཤྲཱི་རམ་ཟངས་ཆོག་པ་དེ་རེད། དེ་ཁོང་གི་བླ་མ་དོན་གྲུབ་པ། ཡབ་དོན་གྲུབ་པ་རེད། ཁོང་གི་སྲས་ཀྱི་ཨ་ནི་དུས་རབས་14པའི་སྨད། 1360ནས་1446བར་རེད་འདུག་འོ་དེ་ཅི། དུས་རབས་15པའི་སྟོད་ལ་སོང་བ་དེ་འདྲ་ཅིག་རེད། ད་ཁོང་གི་ཁུངས་གཏུགས་ས་དེ་ཨ་ནི་གསང་སྔགས་འཆང་དཔལ་གྱི་རྡོ་རྗེ་བསྒྲིགས་པ་དེ་ལ་ཁུངས་གཏུགས་ལ་ཡིན་ཟེར། ད་ངས་བལྟས་ན་རྣམ་ཐར་རིམ་བཞི་མ་དེ་གསང་སྔགས་འཆང་དཔལ་གྱི་རྡོ་རྗེ་བསྒྲིགས་བཞག་པ་དེ་ཡིན་ས་རེད་བསམ། ད་དེའི་རྗེས་ལ་རྔོག་པ་ཡབ་སྲས་ཀྱི་རྣམ་ཐར། རིམ་པར་སོན་པའི་རྣམ་ཐར་རྒྱན་གྱི་ཕྲེང་བ་ཟེར་ཏེ། རྣམ་ཐར་རྒྱན་ཕྲེང་མ་འདི་ཨ་ནི་སློབ་མ་པུ་ན་ཤྲཱི་རམ་བསོད་ནམས་དཔལ་གྱིས་བརྩམས། འདི་ཡང་ལྕགས་ཕོ་བྱི་བའི་ལོ་ལ་སྦྱར་ཟེར་ཡ་ཅིག་ཡོད་རེད། སྟག་གི་ལོ་ལ་རྔོག་རིན་པོ་ཆེ་ཟངས་ཆོག་པ་རྔོག་ལུགས་ཀྱི་ཆོས་སྐུ་རྣམས་བདག་པུ་ན་ཤྲཱིར་བཞུགས་པའི་དུས་སུ་བྲིས་ཟེར། ཟངས་ཆོག་པ་གི་སློབ་མ་ཡིན་པ་གསལ་བོ་ཡོད་རེད། དེ་ཡིན་དུས་དེ་ཡང་བལྟས་ཚེ་ད་ལྟ་དེ་ལ་བལྟས་ཚེ་བ་རེད་ཤག་ད་དེའི་རྗེས་ལ་མི་བསྐྱོད་རྡོ་རྗེ་རེད། རྔོག་མི་བསྐྱོད་རྡོ་རྗེ་དེ་ཁོང་གི་ངོ་མཚར་བསམ་ཡས་མ་ཟེར་ཏེ། རྗེ་བཙུན་མར་པ་ལོ་ཙཱའི་རྣམ་ཐར་ངོ་མཚར་བསམ་ཡས་མ་ཟེར་ཏེ་བརྩམས་མཛད་པ་རེད། ནི་ཁོང་ག་དུས་སོང་ཡང་དེ་ཏན་ཏན་ཡོད་མ་རེད། འཁྲུངས་འདས་ལོ་ཚིགས་ཅི་གང་རག་གོ་མ་རེད། ད་མི་གཞན་པ་དེ་ཚོ་དུས་རབས་13པའི་ནང་ལ་བྱུང་བ་རེད་ཟེར་བཤད་གོ་རེད་དེ། ད་དུས་རབས་13པའི་ནང་ལ་ཕལ་ཆེར་མིན་པའི་བཟོ་འདྲ་བོ་རེད། ག་རེ་ཟེར་ན། ཁོང་གི་རྣམ་ཐར་ནང་ལ་རྗེ་རིན་པོ་ཆེ་ཟངས་ཆོག་དཔལ་བཟང་པོ་ཞེས་འཁོད་བསྡད་པ་རེད། ཟངས་ཆོག་དཔལ་བཟང་དེ་ད་ལྟ་ཟངས་ཆོག་དཔལ་ཟེར་ཡོད་ར། རྔོག་ཟངས་ཆོག་དཔལ་ཟེར་གྱི་ཡོད་ར། ཕལ་ཆེར་དེ་ལ་ཞུ་བསྡད་མིན་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་འདུག་ཡང་ན་ཟངས་ཆོག་དཔལ་ཟེར་དེ་གཞན་པ་ཅིག་ཡོད་ཡིན་ན། དེ་འདུག་དེ་ཆེ་དེ་ཚེ་གསལ་བོ་འདྲ་བོ་ཡིན་ས་རེད་བསམ་སོང་། ད་རྦད་དེ་དུས་རབས་12 13གི་རེད་མི་འདུག་ད་འདིའི་ནང་ལ་ཁོང་གིས་མ་དེ་བསྒྲིགས་འོང་དུས། ཁོང་གི་རྣམ་ཐར་གྱི་མཇུག་གི་རྔོག་ཆོས་སྐུ་རྡོ་རྗེ་བླ་མ་མདོ་སྡེ། དེའི་ཚེ་རྒྱལ་ཚ་དང་གཙང་ཚ་གཉིས། གཙང་ཚ་ཇོ་སྲས་རྔོག་གཟི་བརྗིད་གྲགས་པ་རིན་ཆེན་བཟང་པོ་ཆོས་རྒྱལ་ཆེན་པོ་ཟངས་ཆོག་དཔལ། ཟངས་ཆོག་དཔལ་གྱི་ཟེར། ད་དེ་ན་ལ་རྔོག་ཟངས་ཆོག་དཔལ་གྱི་བདག་གི་རྩ་བའི་བླ་མ་ཞེས། ཟངས་ཆོག་དཔལ་ལ་བདག་གི་རྩ་བའི་བླ་མ་ཟེར་ཞུ་གི་འདུག་དེ་ཡིན་དུས་རྔོག་ཟངས་ཆོག་དཔལ་གྱི་སློབ་མ་ཅིག་ཆགས་ཀྱི་འདུག་ད་འདི་གཅིག་གི་བླ་མ་གཅིག་གི་གསང་མཚན་ཡིན་ས་རེད་མ་གཏོགས་མཚན་དངོས་སུ་གསལ་བ་ཅིག་རེད་མི་འདུག་ད་དེ་རྔོག་ལྷོ་བརྒྱུད་ཀྱི་འགོས་ཀྱི་ཡར་སྔོན་གྱི་རྔོག་ལྷོ་བརྒྱུད་ཟེར་ནས་བཤད་བསྡད་ས་ཁོངས་གཏོགས་བསྡད་ས་དེ་ག་རེ་རེད་འདུག་ཟེར་དུས། ད་རྔོག་ལྷོ་བརྒྱུད་ཀྱི་རྣམ་ཐར་དེ་ཚོ་དེ་ཚོ་རེད། གསལ་བོ་འདྲ་བོ་ཆགས་སོང་ཡ་ད། ད་ཁྱེད་ལ་སྐར་མ་2། སྐར་མ་2འདུག་ད། སྐར་མ་2། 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 ད་དེ་ཚོ་གི་རྣམ་ཐར་དེ་ཚོ་འདི་རྣམ་ཐར་རྙིང་པ་ཆ་ཚང་རག་གོ་རེད། འདི་རྣམ་ཐར་རྙིང་པ་བྲིས་མ་འདི་སྔ་མ་སྔ་མ་གི་བྲིས་བཞག་པ་ཅིག་ཡོད་རོ། སྔ་མ་སྔ་མ་གི་བྲིས་བཞག་པ་དེ་ཚོ་ཆ་ཚང་ཅིག་དེ་འདྲ་བྱས་ནས་རག་གོ་རེད། འདི་ཚོ་བྲིས་རྙིང་པ་ཡིན་པ། ལག་བྲིས་རྙིང་པ་ཡིན་པ། བྲིས་གཟུགས་ཅིག་ཡོད་རོ། བྲིས་གཟུགས་དེ་ཡང་ཨ་ནི་བོད་སིལ་བུ་སྐབས་ཡར་སྔོན་གྱི་བྲིས་གཟུགས་ཡིན་པ། ཨ་ནི་ཡི་གེ་འབྲི་སྟངས་ཅིག་ཡོད་རོ། དེ་ཚོ་ཡང་ཨ་ནི་སྔ་མོ་ཡིན་པ་དེ་ཚོ་དཔེ་གསལ་བོ་ཆགས་གོ་རེད། ད་ཡིག་གཟུགས་དེ་ཚོ་དུས་རབས་དུས་རབས་འགྱུར་བ་འགྲོ་གོ་ར། འོ་དེ་ཡིན་དུས་དེ་སྔ་བོ་ཡིན་པ་གསལ་བོ་ཆགས་གི་ཡོད་རེད་ཟེར། ད་འདི་ཚོ་འདི་ཏག་ཏག་འདི་ཚོ་ཁོངས་དེ་ཚོ་རག་གི་ཡོད་རེད། ཨ་ནི་ཁོངས་རྙིང་པ་དེ་ད་དེ་རེད་ཟེར། ད་དེ་མ་ཡིན་པ་སེམས་ཕྲེང་དང་། དེ་ནི་ད་ལྟ་ཆོས་འབྱུང་དེ་ཚོ་ཁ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 ་ད་རེས་གོང་དུ་ཞུས་པ་ནང་བཞིན་དེ་རེད། འོ་ཡ། ད་དེ་ཚ་ཚེ་བྱས་ནས་རྗེས་ནས་དྲི་བ་དྲིས་ལན་ལ་འོང་ནས་དེའི་ནང་ལ་ངོ་སྤྲོད་བྱས་ན་འགྲིག་ས་རེད། ངས་གཙོ་བོ་དེ་རྗེ་བཙུན་མར་པ་ལོ་ཙཱའི་མཛད་པ་དང་འབྲེལ་བའི་སྒོ་ནས་རྒྱུ་ཆ་དེ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ཞུས་རོགས། ཡིན་ན་ཡང་མཛད་པ་དང་འབྲེལ་བའི་ཐོག་ལ་ད་ཞེ་དྲག་འགྲོ་ཐུབ་མ་སོང་། ད་གཙོ་བོ་རྒྱུ་ཆ་དེ་རེད་མ་གཏོགས་མཛད་པ་ཐོག་ལ་འགྲོ་ཐུབ་མ་སོང་། དེ་ནས་ཡང་རྗེས་ནས་གོ་སྐབས་བྱུང་ན་ཞུ་ཡ་ཡིན་ཟེར་ཡ་ཅིག་ལགས་སོ། དེ་ནི་ད་གསུང་བཤད་པའི་གི་ཆུ་ཚོད་ཕྱེད་ཀ་ར་ལ་དེ་ནས་རིང་ལ་གསུང་བཤད་གནང་གྲུབ་སོང་། དེ་ནི་ད་དེ་རྗེས་ལ་མཁན་སློབ་དགེ་བའི་བཤེས་གཉེན་རྣམས་ཀྱིས་ཨ་ནི་ཆུ་ཚོད་ཕྱེད་ཀ་དྲི་བ་དྲིས་ལན་དང་བགྲོ་གླེང་། དེའི་རྗེས་སུ་སློབ་གཉེར་བ་རྣམས་ཀྱིས་དྲི་བ་དྲིས་ལན་དེ་འདྲ་གནང་རྒྱུ། དེ་འདི་དྲི་བ་དྲིས་ལན་དེ་འདྲ་གནང་དུས་ང་ ང་རང་ཚོ་གྲོང་གསེབ་པའི་མི་འཁྲུག་པ་རྒྱག་པ་ནང་བཞིན་དེ་འདྲ་མ་ཡིན་པ་བྱས་དེ་ང་རང་ཚོ་མཁས་པ་ད་མཁས་པའི་གི་མཁས་པ་རྣམས་ཀྱིས་དྲི་བ་དྲིས་ནས་དེ་འདྲ་བྱེད་དུས་ད་ལྟ་མདོ་དང་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ནང་ལ་དེ་འདྲ་ཡང་དྲི་བ་ཞིག་ལ་ལན་ཞིག་རྒྱབ་སྟངས་ཅིག་འདུག་འདི་འདྲ་པོ་དེ་འདྲ་བྱས་ནས་དཔེ་ཡག་པོ་ཡོད་ཡིན་ཟེར་རེད། ད་མཛོད་ནང་ལ་ཡིན་ན། སྒོ་གཅིག་དང་ནི་རྣམ་ཕྱེ་དང་། བྲི་དང་གཞག་པར་ལུང་བསྟན་པ། འཆི་དང་སྐྱེ་དང་ཁྱད་པར་འཕགས། བདག་གཞན་ལ་སོགས་ལྟ་བུ་ཡིན། ཞེས་པའི་སྐབས་ལ་དེ་ནི་སྒོ་གཅིག་ཏུ་ལན་བཏབ་པ། རྣམ་པར་ཕྱེ་སྟེ་ལན་བཏབ་པ། ཡོངས་སུ་དྲིས་ཏེ་ལན་བཏབ་པ། གཞག་པར་ལན་བཏབ་པ། འདི་ནི་བཞི་གསུངས་འདུག་ད་ལྟ་ང་ཚོ་འདི་འདྲའི་ཐོག་ནས་དྲི་བ་དྲིས་ལན་འདི་འདྲ་གནང་ན་དཔེ་ཡག་པོ་ཡོད་ཡིན་ཟེར། དེ་ནི་དྲི་བ་གནང་མཁན་ཚོ་གིས་ཀྱང་ནི་གང་ཐུབ་ཐུབ་རང་གི་ཞལ་ནས་ཡང་ཅིག་གསུང་བདེ་པོ་བརྗོད་བདེ་པོ་ཅིག་དང་གཞན་གྱི་རྣ་བ་ལ་དེ་ནི་སྙན་པར་ཡོང་བ་ཅིག་དེ་ནི་ཡང་བརྗོད་གོ་བདེ་པོ་ཅིག་དེ་འདྲ་གསུང་རོགས་གནང་། ཨ་ནི་དྲི་བ་ཐུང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 ་། དྲི་བ་ཐུང་ཐུང་། ད་ང་ཚོ་མཁས་པ་ཟེར་མཁན་གཙོ་བོ་ད་ངག་གི་རྣམ་དཔྱོད་ལ་དྲི་བ་འདི་འདྲའི་རིང་པོ་ཡང་འདི་གམ་ཐུང་ཐུང་བཟོ་ཐུབ་ཡས་ཀྱི་རྣམ་དཔྱོད། དྲི་བ་ཐུང་ཐུང་དེ་ཡང་འདི་གམ་རིང་པོ་དེ་འདྲའི་བཟོ་ཐུབ་ཡས་ཀྱི་རྣམ་དཔྱོད་ཡོད་པ་ཡིན་ཙང་དེ་ད་ལྟ་ང་ཚོ་འདི་གི་བགྲོ་གླེང་གི་ནང་ལོགས་ལ་ཨ་ནི་མཁས་པ་ཚོས་གང་ཐུབ་ཐུབ་དེ་ནས་དྲི་བ་ཐུང་ཐུང་ལན་ཐུང་ཐུང་དེ་འདྲའི་ཅིག་འདི་འདྲའི་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ལགས་སོ། ཨ་ནི་ད་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ལ་དེ་ནི་དྲི་བ་དྲིས་ལན་གྱི་དུས་ཚོད་སྐར་མ་30་ཡིན་ད། འདི་སྐད་སྦུག་འདི་གནང་རོགས་གནང་། དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཨ་ལེ། རེད། ཨ་ནི་ད་ཁྱེད་ལག་པ་འདི་འདྲ་འདུག་གསུངས་དང་ཡིན་ད། ཁྱེད་ཁོང་ཚར་བ་ན་ཁྱེད་རྣམས་ཀྱིས་ཕུལ་གྱི་ཡིན་ད། འདི་སྐད་སྦུག་གཅིག་གཉིས་ཡོད་ན་ཡག་པོ་འདུག་ལགས་སོ། གསུང་རོགས་གནང་། དེ་ནས་མཁས་པའི་དབང་པོ་རྣམ་པ་ལ་ཡང་གུས་ཕྱག་སྔོན་དུ་བཏང་ནས་དེ་ངའི་དྲི་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་སྤྱི་བཏང་གི་རྗེ་བཙུན་མར་པ་ལོ་ཙཱ་བའི་གི་ཨ་ནི་འཁྲུངས་འདས་ལ་ཡ་འདུག་དཔྱད་པ་བྱེད་དགོས་པ་ཡིན་དུས་ཙང་ནས་ཨ་ནི་ད་སྤྱིར་དེ་ག་རེ་ཟ་དཔྱད་པ་བྱེད་པའི་གི་རྒྱུ་མཚན་དེ་ཡང་དེ་ནི་ད་སྤྱི་བཏང་བཀའ་བརྒྱུད་སྤྱི་ལ་རེད། ཨ་ནི་ད་ག་ནང་བཞིན་གྱི་བྱེ་བྲག་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་འཁྲུངས་འདས་དེ་ཁོ་གཅིག་གྱུར་འདྲ་བོ་ཅིག་ཡོང་ཡ་གི་དོན་དག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་རྒྱུ་མཚན་དེ་ལ་ཡང་བལྟས་ནས་དེ་ནི་དེ་འདྲའི་གཅིག་གྱུར་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་པས་ན་ང་རང་ཚོ་གི་ད་ལྟ་ཁུངས་བཅོལ་ཡ་གི་ཨ་ནི་ཁུངས་ག་ལ་བ་ད་བརྗོད་ག་ལ་བ་དེ་ཁུངས་བཅོལ་ཡ་གི་དེ་འདྲའི་གི་ད་ཡིག་ཆ་དེ་ཚོ་ཡིན་པ་ཡིན་ན་རྗེ་བཙུན་མར་པ་ལོ་ཙཱ་བ་དང་དཔེ་ཉེ་བ་འོ་དེ་འདྲ་དེ་འདྲའི་ཅིག་ལ་ཡང་ཁུངས་བཅོལ་ཡ་གི་གལ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད་འདྲ་བོ་དྲན་འདུག་ར། རྒྱུ་མཚན་དེ་ལ་ཡང་བལྟས་ནས་ཨ་ནི་སྤྱིར་ག་རེ་ཟེར་ན་མར་པ་ལོ་ཙཱ་བའི་གི་སློབ་བརྒྱུད་འདི་ཚོ་གི་མཛད་པའི་གི་རྣམ་ཐར་འདི་ཚོ་དང་ད་ག་ནང་བཞིན་གྱི་བྱེ་བྲག་ག་རེ་རེད་ཟེར་ན་ད་མར་པ་ལོ་ཙཱ་བ་ཁོང་རང་གི་ཨ་ནི་དྲི་བ་རྡོག་མཛད་པའི་གི་དྲི་བ་རྡོག་རྡོག་རང་རྣམ་དེ་ལ་ཡང་ཁུངས་གཏུགས་དགོས་ཡ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་ད་ལྟ་ང་ཚོས་དེ་མཁན་རིན་པོ་ཆེ་གིས་གསུངས་པ་ཡིན་ན་ཨ་ནི་ད་འཁྲུངས་འདས་དེ་ལ་ཡང་ཨ་ནི་ཡིག་ཆ་14་ཅིག་བཞག་པའི་གི་ནང་ནས་ཨ་ནི་ད་ལྟ་བདུན་པ། དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནས་དེ་ཡིག་ཆ་དེ་ལ་ཡ་ཨ་ནི་ཁུངས་ལྡན་འདྲ་བོ་ཅིག་རེད་ཞེས་ཅེས་དེ་འདྲ་གསུངས་སོང་ཨ། དེ་གསུང་དགོས་པའི་གི་གནད་འགག་རྒྱུ་མཚན་དེ་ག་པར་ཐུག་གི་ཡོད་ཞེས་ཅེས་ང་དེ་དྲི་བ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ལགས་སོ། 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 དེ་ད་རེས་གོང་དུ་ཅིག་ཞུས་ཚར་བ་རེད། ཡིན་ཡང་གཙོ་བོ་དེ་ཁོང་གི་འཁྲུངས་འདས་མ་འདྲ་བ་བདུན་དྲངས་ནས། དཔྱད་པ་གནང་ནས་འཁྲུངས་འདས་མ་འདྲ་བ་བདུན་དྲངས། དེའི་ཐོག་ལ་དེ་ནས་རྣམ་ཐར་ནང་ལ་མར་རིམ་པ་བྱས་ནས་བལྟ་ཡོང་དུས་ཁོང་གིས་རྗེ་བཙུན་མར་པ་ལོ་ཙཱ་གི་མགུར་དང་སྦྲེལ་བ་དང་། དེ་ནས་རྣམ་ཐར་སྔ་ཕྱི་བར་ལ་དཔྱད་བསྡུར་བྱེད་ཡ་དང་། དེ་ནས་རྒྱ་གར་ལ་ཕེབས་ཚུལ་གྱི་སྐོར་ལ་དཔྱད་པ་བྱེད་ཡ་དང་། དེ་འདྲ་མང་པོ་ཅིག་དཔྱད་པ་བྱས་ཡོད་རེད་རྣམ་ཐར་ནང་ལ། དེ་ག་ནང་བཞིན་གྱི་ད་ད་ལྟ་འདི་ནང་ལ་ད་རེས་ལུང་དྲངས་ཡོད། ད་ཏོག་ཙམ་མགྱོགས་པོ་འགྲོ་བཞག་དུས་ཟད་ཡོད་རྒྱུ་མ་རེད་མ་གཏོགས། མར་པ་ལོ་ཙཱ་གི་བསྟན་རྩིས་ཡོད་རེད་བ། རྩིས། བསྟན་རྩིས་ཀྱི་ནང་ལ་རྔོག་ལ་ཁུངས་གཏུགས་ཡོད་གསུངས་ཡོད་རེད། དེ་ག་ནང་བཞིན་གྱི་རྣམ་ཐར་ནང་ལ་རྔོག་ལ་ཁུངས་གཏུགས་ཡོད་གསུངས་ཡོད་རེད། འོ་དེ་གསུངས་ཡོང་དུས་ཨ་ནི་མར་པ་ག་རེ་ཟེར། དཔའ་བོ་གཙུག་ལག་ཕྲེང་བ་གི་གསུང་དེ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་གཅིག་དཔྱད་པ་བྱས། དཔྱད་པ་ཤུགས་ཆེན་པོ་གནང་ཤག་དཔྱད་པ་གནང་ནས་དེ་འགྲིག་གི་འདུག་གསུངས་ཤག་ཟེར་དེ་བྱས། གཅིག་དེ་རྔོག་ལ་ཁུངས་གཏུགས་ནས་ཁུངས་གཏུགས་ས་ཡ་རྗེ་བཙུན་མར་པ་ལོ་ཙཱ་དང་ཐག་ཉེ་བོ་ཁོང་དང་ག་རེ་ཟེར་དགོས་རེད། བླ་སློབ་ཀྱི་འབྲེལ་བ་ཡོད་བསྡད་མཁན་རྔོག་ཆོས་སྐུ་རྡོ་རྗེ་གི་སྲས་ནས་སྲས་མར་རིམ་པ་ཅིག་བརྒྱུད་ཡོང་ལ་སྙིང་ནས་སྙིང་ལ་མར་ཆོས་སྐོར་བརྒྱུད་ཡོང་ལ་གི་སློབ་མ་དེ་ཚོ་གིས་བྲིས་རྒྱག་ཡ་ལ་ཁུངས་གཏུགས་ཀྱི་འདུག་དེ་འདུག་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། འདི་ད་ལྟ་དྲི་བ་གཙོ་བོ་དེ་དྲི་བ་དེ་ག་འདྲ་རེད་ལབ་ཡིན་ན། ད་དུས་རབས་གཉིས་གསུམ་གྱི་རྗེས་ཀྱི་དེ་འདྲ་བྱས་ནས་ཕར་དཔྱད་པ་བྱས་བཞག་རྒྱུ་དེ་ལས་ཀྱང་ཨ་ནི་ད་ལྟ་ཁོ་རང་གི་ག་ལ་བར་ད་རྗེ་མར་པ་ཉིད་ཀྱི་རྣམ་ཐར་ནང་ལ་ཡ་ ཨ་ནི་འཁྲུངས་ལོ་དེ་ཚོ་གསལ་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཚང་མས་ཀྱི་ད་ལྟ་ག་རེ་རེད་ཟེར་ན་དེ་ཡིད་ཆེས་འོས་པ་ཅིག་དང་འདི་ཁས་ལེན་རུང་བ་ཅིག་མ་རེད་པས་ཞེས་བྱས་འདི་ཞུ་ཡ་གི་ཐབས་ཤེས་གཏོང་དགོས་རེད། འཁྲུངས་ལོ་མ་འདྲ་བ་ངས་ད་རེས་14་བཀོད་ཚར་རོགས། དེ་ནི་ད་ག་རེ་རྒྱུ་མཚན་དགོས་ཏེ། མར་པའི་གསུང་ནང་འཁྲུངས་ལོ་ཡོད་རེད་པས་དང་པོ། ཁོ་དྲི་བ་དེ་གཏོང་དེ་འདུག་མར་པའི་གསུང་ནང་འཁྲུངས་ལོ་ཡོད་རེད། མར་པ་གི་གསུང་ནང་ལ་འཁྲུངས་ལོ་ཡོད་མ་རེད། ཨོ་དེ་ལ་ཁོ་ར་འཁྲུངས་རེད། གཞན་པ་སྔ་མ་དེ་ཚོ་གི་ནང་ལ་མང་ཆེ་ས་ནང་ལ་གཟའ་ཡི་ལོ་ཟེར་ཡ་ཁ་ཤས་ལབ་གི་རེད་མ་གཏོགས་མང་ཆེ་ས་འདས་ལོ་རྐྱང་པ་གི་ཐོག་ནས་ཡར་བརྩི་ལས་མ་གཏོགས་གི་འཁྲུངས་ལོ་ནས་མར་བརྩི་ཡ་དེ་འདྲ་ཡོད་མ་རེད། འདས་ལོ་རྐྱང་པ་གལ་ཆེ་བ་བརྩི་རེད། ལགས་སོ། ཨ་ནི་མཁན་རིན་པོ་ཆེ་བཀའ་འདྲི་གནང་རོགས་གནང་། ངས་ད་རེས་དྲི་བ་ཞུ་ཡིན་དེ་ཡིན་ན་ད་ཡང་ཡང་བསྐྱར་དུ་དོགས་པ་ཆེ་རུ་འགྲོ་ནི་རེད་བ། ཨོ་བསྐྱར་དུ་དྲི་དགོས་པ་ཆགས་སོང་། ག་རེ་རེད་ཟེར་ཞུ་བ་ཡིན་ན་དེ་ནས་དཔེར་ན་འགོས་ལོ་གཞོན་ནུ་དཔལ་འདྲ་ཅིག་ཡིན་ན་ད་ཁྱེད་ཀྱིས་གསུངས་དུས་ད་ལོ་སྐོར་གཅིག་ཟིན་ཏེ་བྱས་ནས་མར་བསྒྲིགས་བཞག་འདུག་གསུངས་པ་རེད་བ། ཁོང་བྱས་པ་ཡིན་ན་1812་ལོ་ལ་ད་མར་པ་སྐུ་འཁྲུངས་ཡ་བསྒྲིགས། དེ་ནས་1840་ལོ་ལ་མི་ལ་སྐུ་འཁྲུངས་པ་བསྒྲིགས། དེ་ནས་1879་ལོ་ལ་ཨོ་དེ་འདྲ་བྱས་ནས་དྭགས་པོ་རིན་པོ་ཆེ་སྐུ་འཁྲུངས་ཡ་བསྒྲིགས། དེ་ནས་1110་ལོ་ལ་དུས་གསུམ་མཁྱེན་པ་སྐུ་འཁྲུངས་ཡ་བསྒྲིགས། དེ་ཚོ་སྐུ་འཁྲུངས་པ་ཙམ་དུ་མ་ཚད་རེད་བ། བླ་མ་དེ་ཚོ་དེ་ནས་ག་རེ་ཟེར་ན་དེ། མི་ལ་རས་པས་ད་ལྟ་དེ་མར་པ་ག་དུས་མཇལ་ཡོད་མེད། དེ་ཡིན་དུས་དྭགས་པོ་རིན་པོ་ཆེ་མི་ལ་ག་འདྲ་མཇལ་ཡོད་མེད། དེ་ག་ནང་བཞིན་དུས་གསུམ་མཁྱེན་པས་ག་རེ་ཟེར་ན་དེ་དྭགས་པོ་རིན་པོ་ཆེ་ག་དུས་མཇལ་ཡོད་མེད་ཅེས་པ་ཚང་མ་ད་འགོས་ལོ་གཞོན་ནུ་དཔལ་ཆོས་འབྱུང་ནང་ལོ་ཚིགས་དེ་བསྒྲིགས་བཞག་ཡོད་རེད་བ། དེ་འདྲ་བསྒྲིགས་བཞག་ཡོད་དུས་ད་སྔ་མ་དེ་ཚོ་ལོ་སྐོར་12་12་མར་ཟིན་བྲིས་བྱས་བཞག་པ་འགྲིག་པ་དབང་དུ་གཏོང་ན་རེད་བ། དཔེར་ན་དུས་གསུམ་མཁྱེན་པ་དེ་འདྲ་བྱས་ནས་ལྕགས་ཕོ་སྟག་ལ་སྐུ་འཁྲུངས་རེད་ཟེར་1110་ལ། དེ་འདྲ་བྱས་ཡོང་དུས་ཁོང་དགུང་ལོ་84་ལ་བཞུགས་རེད་ཟེར། དེ་ནས་དགུང་ལོ་དེ་འདྲ་30་བཞེས་པའི་སྐབས་སུ་ལ་དེ་ནས་སྒམ་པོ་པ་མཇལ་གི་རེད་ཟེར་ཡ་དེ་ཚོ་ད་ང་ཚོ་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་འདྲ་ཅིག་ཆགས་བསྡད་ཡོད་དུས་དེ་ནས་ལོ་སྐོར་གཅིག་མར་ཟིན་བྲིས་བྱས་སོང་ན། དེ་སྔོན་མ་དེ་བྱེད་ཐུབ་པའི་དབང་དུ་གཏོང་ན་ཡང་ད་དུས་གསུམ་མཁྱེན་པའི་རྣམ་ཐར་དེ་ཚོ་ག་འདྲ་བྱེད་ཐུབ་ཀྱི་རེད་ཟེར། འོ་དེ་ལ་ཡང་གསལ་བཤད་ཅིག་གནང་རོགས་གནང་། ལགས་སོ། ད་ལྟ་དེ་ལོ་སྐོར་རེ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 ་ཟིན་བྲིས་བྱས་ཏེ། རྗེ་བཙུན་མར་པ་ལོ་ཙཱ་དང་བསྟུན་ནས་ཨ་ནི་ཟིན་བྲིས་བྱས་ཡོང་དུས། རྔོག་ཆོས་སྐུ་རྡོ་རྗེ་དེ་ཕག་ལོ་ལ་འཁྲུངས་རེད་ཟེར་ཁོང་རང་གི་ལོ་རྒྱུས་དང་སྲོལ་རྒྱུན་གྱི་དེ་ཚོ་ནང་གསུངས་བཞག་པ་རེད་དེ། ཡིན་ན་ཡང་ཟི་བ་ལོ་ར། 1835། 23་ལ་འཁྲུངས་པ་ཡོངས་གྲགས་ཡིན་ན་ཡང་35་བར་དུ་ཟིན་བྲིས་བྱས། ཨ་ནི་སྤྱིར་བཏང་རྗེ་བཙུན་མི་ལ་རས་པ་འཁྲུངས་ལོ་དེ་ལ་ཡང་ལྕགས་འབྲུག་ཆུ་འབྲུག་མེ་འབྲུག་སོགས་ད་ལྟ་1828་རེད། 28་དང་40་དང་52། འདོད་ཚུལ་མ་འདྲ་བ་གསུམ་དེ་མེ་སྟག་བྱས། 38། ད་དེ་འདྲ་བྱས་ཡོང་དུས་སྤྱིར་བཏང་འདོད་ཚུལ་མ་འདྲ་བ་ཡོད་དེ་རེད་བ། སྤྱིར་བཏང་འདོད་ཚུལ་མ་འདྲ་བ་ཡོད་དེ་རེད། དེ་ད་མང་ཆེ་ས་ཅིག་གིས་ག་རེ་ལ་ཁུངས་གཏུགས་དགོས་ཟེར་དུས། རྗེ་བཙུན་མི་ལ་རས་པ་འཁྲུངས་ལོ་དེ་28་དེ་ཐིག་ཆེ་གི་འདུག་མང་པོ་ཅིག་གིས་དེ་གསུངས་འདུག 28་དེ་ཐིག་ཆེ་གི་འདུག་དེ་འདྲ་བྱས་པ་ཡིན་ན། ཨ་ནི། ད་ལྟ་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་རེད་ཟེར་དུས། སང་ཕོད་ཡོས་ཟླ་བ་ལ་མ་རེད། ཡོས་ཀྱི་ལོ་བ་ལ་ཤོག་ཟེར་ཡ་དེ་སང་ཕོད་ཟེར་ཡ་དེ་ཏག་ཏག་ཆགས་ཀྱི་འདུག་ཟེར་ལབ་དགོས་ར། སང་ཕོད་ཟེར། ད་འགོས་ལོ་གི་བྱས་པ་ཡིན་ན་ལོ་སྐོར་གཅིག་ཟེར་བྱས་ཡོང་དུས་ལོ་13་གི་རྗེས་ནས་གཞི་ནས་ཡར་འགྲོ་དགོས་ཡ་ཆགས་དགོས་ར། ལོ་13། ད་གཞན་པ་དེ་ཚོ་ནང་ལ་སང་ཕོད་ཟེར་ཡོང་དུས། དྭགས་པོ་རིན་པོ་ཆེ་འདས་ལོ་མོ་མཇལ་ཆོས་ཞུས་ཟླ་བ་13་གི་བར་ལ་བཞུགས། དེ་ནས་མར་ཕེབས་འགྲོ་དུས་ད་ཁྱོད་རང་སང་ཕོད་ཨ་ནི་ཡོས་བུ་ལོ་ལ་ང་ས་ལ་ཅིག་ཤོག་ཨ་གསུངས་གསུངས་བཞག་རེད་དེ་ཏག་ཏག་འགྲིག་གི་འདུག་སང་ཕོད་ཡོས་ལོ་ཟེར་ཡ་དེ་ད་རྣམ་ཐར་འགའ་ཤས་ནང་ཡོད་ན་མ་གཏོགས་མང་ཆེ་བ་ཡོད་མ་རེད། དེའི་བར་ལོགས་ལ་ཕལ་ཆེར་ལོ་དེ་འདྲ་ཅིག་ནི་རྣམ་ཐར་དེ་ཚོ་སྒྲིག་ཡོང་དུས་ལོ་དགུ་རེ་ཆགས་ཡ་དང་ལོ་བཞི་རེ་ཆགས་དེ་མ་གཏོགས། དྭགས་པོ་རིན། དྭགས་པོ་རིན་པོ་ཆེ་རྣམ་ཐར་དང་། དྭགས་པོ་རིན་པོ་ཆེ་རྣམ་ཐར་ཁོ་རང་སྒྲིག་ཡིན་ན་རེད་བ། རེད། སང་ཕོད་ཟེར་སྐད་ཆ་ཡོད་མ་རེད། སང་ཕོད་ཟེར་དུས་ད་དེ་ནི་ཁོ་དཔེ་རེད་བ། དེ་འདྲ་བྱས་ནས་དགུང་ལོ་དེ་རེད་བ། 30་ཐམ་པ་དང་31་བྱས་ནས་ཟླ་བ་11་12་ཅིག་བཞུགས་འདུག་བ། ཟླ་བ་11་12་བཞུགས་ཚར་དུས་དེ་ནས་མར་ཕེབས་ ཕེབས་ནས་དེ་རེད་བ། དེ་ནས་མར་ཕེབས་ཚར་དུས་དེ་ལོ་སི་ལོ་མོ་རང་རེད་འགྲོ་རེད་བ། ཡིན་ནའང་རྣམ་ཐར་དེ་ཚོ་གོང་བསྒྲིགས་ན་དེའི་བར་ལོགས་ལ་ལོ་མང་པོ་ཡོད་པ་ཅིག་དེ་མཐའ་མ་ཁོ་རང་དེ་འདྲ་ཅིག་ཡོང་གི་འདུག་བ། དཔེར་ན་དེ་ཚོའི་རྣམ་ཐར་དེ་ང་ཚོ་དེ་ཞྭ་དམར་ཁམས་གསུམ་དབང་པོའི་རྣམ་ཐར་ནང་ལོགས་ལ་ལོ་གྲངས་དང་བཅས་པ་སླེབས་ཀྱི་འདུག་བ། ཕལ་ཆེར་ལོ་བདུན་འདྲ་ཅིག་རེད་འདུག་དྲན་སོང་། དེ་འདྲའི་བར་ལོགས་ལ་རེད་བ། མ་གཏོགས་སང་ཕོད་ཟེར་ཡ་དེ་བྱས་ཡིན་ན་རྣམ་ཐར་མང་པོ་ཅིག་འབྲི་གི་ཡོད་མ་རེད་ད། ལགས་སོ། ད། ལགས་སོ། དེའི་སྐོར་དེ་སྤྱིར་བཏང་རྒན་ཆོས་སྐྱོང་ཉི་མ་གི་སང་ཉིན་དེ་ག་དུས་མཇལ་མ་མཇལ་སྐོར་དེ་ད་དེ་ཁོང་གིས་དཔྱད་པ་གནང་ཡོད་ར། ལགས་སོ། ཁོང་གིས་གསུངས་རེད། གསུང་རོགས་གནང་། མཁན་པོ་ལགས། ལགས་སོ། ད་མཁན་པོ་གིས་ད་ལྟ་ད་འགོས་ལོ་ཙཱ་གི་ལོ་12་ཕྱིར་འཐེན་བྱེད་དགོས་རེད་གསུང་གི་འདུག་ད་དེ་ངས་ཡག་པོ་གོ་སོང་མ་སོང་། ལོ་12་ཕྱིར་འཐེན་བྱེད་སྟངས་ཤིག་ཕལ་ཆེར་མི་འདུག་དྲན་རེད་ཀྱི་རེད། ད་ལོ་12་ཕྱིར་འཐེན་བྱེད་ཡ་ཡིན་ན་རྣམ་ཐར་སྔ་མ་ནང་ལ་ལོ་རྟགས་གཅིག་པ་ཆགས་ཡ་ཡོད་རེད། ཡིན་ནའང་རྣམ་ཐར་སྔ་མ་ནང་ལོགས་ལ་ལོ་རྟགས་དང་ལོ་ཁམས་གཉིས་ཀ་གསལ་བ་ཡིན་ཙང་། ལོ་རྟགས་གཅིག་པ་རེད། ལོ་རྟགས་དང་ལོ་ཁམས་གཉིས་ཀ་གཅིག་པ་བྱེད་དགོས་ན་ལོ་60་ཕྱིར་འཐེན་བྱེད་ཐུབ་ཀྱི་རེད། མ་རེད་མ་རེད། ཟི་བ་ལ་འཁྲུངས་འདུག་ཟེར་དེ་དཔེ་མང་པོ་རེད། ཟི་བ་དཔེ་མང་ཟི་བ་ལ་འཁྲུངས་འདུག་ཟེར་གི་ད་ལྟ་བཤད་ཚུལ་ཅིག་ཡོད་རེད། དེ་དཔེ་མང་པོ་རེད། དེ་མང་པོ་ཡིན་དུས་ད་ཟི་བ་དེ་དཔའ་བོ་གཙུག་ལག་ཕྲེང་བ་གི་ངོས་འཛིན་ཡོང་དུས་ཟི་བ་དེ་གཅིག་ཏུ་ཐམ་པ་རེད་འདུག་གསུངས་རེད། དེ་ལྕགས་བཟོ་ཆགས་དེ་རེད། དེ་ནས་ལོ་སྐོར་གཅིག་ཕྱིར་འཐེན་བྱེད་ཡོང་དུས། 1812་དེ་ཆུ་བཟོ་ཆགས་སོང་། དེ་རེད། དེ་ལོ་ཁམས་ཁ་ཁ་ཆགས་ས་རེད་ད། ཁམས་ཁ་ཁ་ཆགས་སོང་། ཁམས་ཁ་ཁ་ཆགས་ན་ད་ཕྱིར་འཐེན་བྱེད་སྟངས་ཅིག་མི་འདུག་རྦད་དེ་ཁ་ཁ་ཆགས་འགྲོ་གི་རེད། མི་མཐུན་པ་ཆགས་འགྲོ་གི་རེད། ལོ་རྟགས་གཅིག་པ་ཆགས་ན་ཡང་ཁམས་དེ་ཁ་ཁ་ཆགས་འགྲོ་གི་རེད། ཁམས་ཁ་ཁ་ཆགས་སོང་། ལོ་རྟགས་དང་ཁམས་གཉིས་ཀ་གཅིག་པ་གཅིག་བྱུང་ཆགས་ཡ་དེ་ལོ་60་སང་ལ་རེད་མ་གཏོགས་འོང་ཡ་ཡོད་མ་རེད། མ་རེད། དེ་ལྕགས་མ་རེད། དཔའ་བོ་གཙུག་ལག་ཕྲེང་བ་གསུངས་བསྡད་དེ་ལྕགས་རེད་བ། ལགས་སོ། འགོས་ལོ་གི་གསུངས་བསྡད་དེ་ཆུ་རེད། ལོ་ཁམས་དེ་ཁ་ཁ་ཆགས་སོང་རེད། ལོ་ཁམས་ཁ་ཁ་ཆགས་སོང་། ཨོ་ལགས་སོ། ལགས་སོ། ད་མཁན་གཞན་པ་ཡོད་ཁོང་ལ་དེ་ནས་མཁན་གསུང་རོགས་གནང་། ང་ལ་བཀའ་དྲིན་ཆེ་ལགས། ང་ལ་དྲི་བ་གཅིག་ཡོད་ར། དེ་མཁན་པོ་རིན་པོ་ཆེ་ཡིས་ད་གིན་གསུངས་པར་བལྟས་པ་ཡིན་ན་དེ་འགོས་ལོ་གཞོན་ནུ་དཔལ་དང་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་ཁོ་ཚོ་གཉིས་ཀྱི་ཁུངས་གཏུགས་ས་གཅིག་པ་རེད་བ། མ་རྩ་གཞི་གཅིག་པ་རེད་ལགས། གཞི་ཁུངས་གཏུགས་ས་གཅིག་པ་རེད་བ། ད་ཁུངས་གཏུགས་ས་གཅིག་པ་ཡིན་ན་ཡང་གཅིག་དེ་འཐད་པ་དང་གཅིག་དེ་མི་འཐད་པ་དེ། དཔའ་བོ་གཙུག་ལག་ཕྲེང་བ་ཁོ་པས་དཔྱད་པ་ཞིབ་མོ་གནང་རེད་མ་གཏོགས་ཡང་འགོས་གཞོན་ནུ་དཔལ་ཡང་སྤྱི་བཏང་ཅིག་མཁས་པ་འདྲ་མཁས་པ་གི་ད་ང་ཚོས་བརྩི་གི་ཡོད་རེད་བ། དེ་ཡིན་དུས་ཁོ་ཁུངས་གཏུགས་ས་གཅིག་པ་ཡིན་དུས་དེ་འདྲ་དཔེ་མི་འཐད་པ་ཆེན་མོ་དེ་འདྲ་ཆགས་ཡ་གི་རྒྱུ་མཚན་ག་འདྲ་ཡིན་པ་དེ་མཁན་རིན་པོ་ཆེ་གི་དགོངས་ཚུལ་ག་འདྲ་རེད། ཨོ་དེ་སྤྱིར་བཏང་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་ཁོང་རང་གི་བླ་མ་དེ་གིས་གསུངས་ནས་ངས་ད་ལྟ་ལ་བོད་ནང་ལ་མཁས་པ་ཅིག་ཆེ་དགོས་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་འདྲ་བོ་མཐོང་མ་སོང་གསུངས་ནས་ཆེ་བསྟོད་མཛད་ས་ཡོད་རེད་བ། སྤྱིར་བཏང་མཁས་པ་ཆེན་པོ་རེད། དངོས་གནས་རེད། ཡིན་ན་ཡང་དེ་ཕྱིར་འཐེན་བྱེད་ཡོང་དུས་ཨ་ནི་ལོ་དུས་དེ་འགྲིག་གི་མི་འདུག་ཟེར། དེ་ཕྱིར་འཐེན་བྱེད་ཡོང་དུས་ཚང་མ་ཕྱིར་འཐེན་བྱེད་འགྲོ་རོགས། དེ་སློབ་རྒྱུན་དེ་ཚོ་ཚང་མ་ཕྱིར་འཐེན་བྱེད་ཡོང་དུས་དེ་གི་འགྲིག་གི་མི་འདུག་ཟེར། དེ་དང་གཅིག་ཨ་ནི་རྒྱ་གར་ལ་ཕུན་ཚོགས་ཀྱི་འགྲིག་གི་མི་འདུག་ཟེར། དེ་དང་གཉིས། ཨ་ནི་སློབ་མ་སྐྱོང་སྟངས་ཀྱི་ཐོག་ནས་འགྲིག་གི་མི་འདུག་ཟེར་གྱི་ཡོད་རོགས། འོ་དེ་ངས་ད་རེས་དོན་ཚན་གསུམ་གྱི་ཐོག་ནས་འགྲིག་གི་མི་འདུག་ཟེར་ར་མ་གཏོགས་སྤྱིར་བཏང་མཁས་པ་དང་མཁས་པ་ཆེན་པོ་རེད་དངོས་གནས། ལགས་སོ། མཁན་པོ་ཀརྨ་རྡོ་རྗེ། ཨོ་ལགས་སོ། མཁས་དབང་རྣམ་པས་གཙོས་པའི་དགོས་མ་རེད་དེ་དགོས་མ་རེད། དུས་གསུམ་མཁྱེན་པ་དང་། ད་ལྟ་དྭགས་པོ་རིན་པོ་ཆེ་གཉིས་ཕྱིར་འཐེན་བྱས་ཡོད་མ་རེད། བྱས་ཡོད་མ་རེད་ལ་བྱེད་དགོས་ཡ་མེད་རེད་དེ། ལགས་སོ། མཁན་པོ་རྡོ་རྗེ་དྲི་བ་བཏང་ཡིན་ན། ལགས་སོ། ང་ཚོ་ད་ལྟ་འདི་རྗེ་བཙུན་མར་པའི་གི་ཨ་ནི་འདས་མཆོད་རྩི་སྟངས་དེ་ལ་ཡ་ད་ཟླ་བ་11་པ་གཅིག་དང་དེ་ནས་ཟླ་བ་12་པ་དེ་ནས་ཟླ་བ་དང་པོ་གཙོ་བོ་ཡོངས་གྲགས་རྣམ་པ་གསུམ་དུ་ཆགས་བསྡད་འདུག་བ་ལ། དེའི་ནང་ནས་ད་ཡོངས་གྲགས་གཙོ་བོ་རྩིས་དེ་ཡིན་དེ་ད་ལྟ་12་པ་དང་དང་པོ་དེ་དུ་ཆགས་བསྡད་ཡོད་ས་རེད། 12་པ་དེ་ལ་བརྩིས་པ་ཡིན་ན་ད་ལྟ་ང་ཚོ་སྟག་ལུང་ཕྱོགས་ནས་ད་ཤུགས་ཆེན་པོ་དེ་འདྲ་གནང་གི་དང་ད་ང་ཚོ་ད་ལྟ་ཀམ་ཚང་ཕྱོགས་ནས་ད་མང་ཆེ་དང་པོ་དེ་ལ་ད་ལྟ་དང་པོ་དེ་ལ་འདུག་སེ་གནང་གི་འདུག་ཞུ་ཡ་ཡིན་རེད་བ། ད་དེའི་ནང་ནས་ད་གཙོ་བོ་ཁོང་རྣམ་པ་གིས་12་པ་དེ་ལ་ཡ་12་པ་དེ་ལ་ཡ་བརྩི་དགོས་པའི་གནད་འགག་གཙོ་བོ་ཅིག་ག་རེ་ལ་ཐུག་ཁུངས་ག་བ་ལ་ཐུག་ཡོད་རེད། དེ་ལ་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཐུག་ཡོད་མེད་དང་། དེ་རང་ལུགས་ལ་ད་རང་ལུགས་ཟེར་ནས་མི་འདུག་ང་ཚོའི་གི་དེ་ལ་ཡ་དང་པོ་དེ་དང་པོའི་གི་ད་14་ལ་གཙོ་བོ་བརྩི་དགོས་ཡས་ཀྱི་གནད་འགག་གཙོ་བོ་ཅིག་རྒྱུ་མཚན་ག་བ་ལ་བརྟེན་ནས་ད་དེ་གནད་འགག་གཙོ་བོ་ག་དེ་ཐུག་ཡོད་མེད་འདི་སྐོར་ལ་ཅིག་ཨོ་ལགས་སོ་ལགས་སོ། རྒྱལ་དབང་མཆོག་ནས་ལགས་སོ། གསལ་བཤད་ག་འདྲ་ཞིག་གནང་རོགས་གནང་ཞུ་ཡ་ཡིན་འདུག་ཅིག་ལགས་སོ། ཟླ་བ་12་ལ། འདས་མཆོད་བྱེད་སྲོལ་དེ། དཔའ་བོ་གཙུག་ལག་ཕྲེང་བ་གི་ཁོང་གི་དེ་ལ་ཁོང་ཏོ་ག་རེ་ཟེར། ཡུལ་མི་གིས་སྔ་ཚེ་ཚུན་ཆུང་ནས་ཟླ་བ་12པའི་15ལ་ཨ་ནི་མར་པ་ལོ་ཙཱ་གིས་འདས་མཆོད་བྱས་པའི་ལུགས་སྲོལ་ཅིག་འདུག་ཁོང་གིས་དེ་ལ་དོགས་ཡོད་གསུངས་ཡོད་ར། དེ་ངས་འདི་ཅིག་དྲངས་དྲངས་ཡོད་རེད། ད་ལྟ་ཧོར་ཟླ་12པའི་དབང་དུ་བཏང་ན་དཔའ་བོ་གཙུག་ལག་ཕྲེང་བའི་རྣམ་ཐར་གྲུབ་པའི་ངོ་མཚར་བརྗོད་པ་ལ། རྔོག་པ་སོགས་དགུང་ལོ་86ཤིང་མོ་གླང་ལ་ཐིམ་པར་མཆིས་ཀྱང་ཡིག་ཆ་རྙིང་མ་ཀུན་ན་དགུང་ལོ་80པ་ས་ལོ་ཆོ་འཕྲུལ་གྱི་ཟླ་བ་ཟེར་བ་མང་བར་སྣང་བས་ཟེར་རོ། ཆོ་འཕྲུལ་གྱི་ཟླ་བ། དེས་ན་ལོ་བཞི་ལྔ་བའི་ལྕགས་མོ་བཟའ་དང་དགུང་ལོ་82པ་མཚན་ཀྱང་གསུམ་བཞི་15མང་དུ་སྣང་ཡང་12པ་ཆོ་འཕྲུལ་གྱི་ཟླ་བ་ཟེར་བ་སྔོན་གྱི་ལོ་དང་ཟེར་བའི་ཚེས་15ཡིན་པར་སྣང་སྟེ་ཟེར་རོ། ད་འདི་ཆོ་འཕྲུལ་ཟླ་བ་ཟེར་འདི། ད་ཡང་འདི་རྙོག་དྲ་ཚ་བོ་ཅིག་རེད་ད། ཆོ་འཕྲུལ་ཟླ་བ་དེ་ཟླ་བ་དང་པོ་ལ་ཆོ་འཕྲུལ་ཟླ་བ་བརྩི་སྟངས་གཅིག་དང་ཟླ་བ་12ལ་ཆོ་འཕྲུལ་ཟླ་བ་བརྩི་སྟངས་གཅིག་གཉིས་ཡོད་དེ་རོ། དེ་འདུག་ད་ཆོ་འཕྲུལ་ཟླ་བ་བརྩི་སྟངས་དེ་སྔ་མོའི་ལོ་ལ་ཟླ་བ་12པ་ལ་ཆོ་འཕྲུལ་ཟླ་བ་བརྩི་གི་འདུག་ཁོང་གིས་དེ་ལ་གཞི་ཟེར། དེའི་ཐོག་ལ་ག་རེ་བྱས་ཡོད་ཟེར་དུས་ཡུལ་མིས་ཧོར་ཟླ་12པའི་ཚེས་15ལ་མཆོད་པ་ཟེར་སྲོལ་ཅིག་ཡོད་པར་རྒྱུ་མཚན་ཡིན་དུ་ཟེར་ཏེ་ཧོར་ཟླ་12པའི་ཚེས་15ལ་འཐེན་སྲོལ་སུ་བཟུང་ཟེར། ཁོང་གིས་དེ་གསུངས་ཡོད་རེད་བ། ད་ཧོར་ཟླ་12པ་སྔ་མ་ལུགས་སྲོལ་རྙིང་པ་ལ་ཧོར་ཟླ་12པ་དེ་ཆོ་འཕྲུལ་ཟླ་བ་ལ་བརྩིས་ནས། དེ་འདྲ་བརྩི་བའི་ལུགས་སྲོལ་ཅིག་ཡོད་པ། དེ་གཞི་བཞག་བྱས་དེའི་ཐོག་ལ་ད་ཡུལ་མི་གིས་ཧོར་ཟླ་12པའི་ནང་ལ་མཆོད་པ་ཟེར་སྲོལ་ཅིག་ཡོད་ར། འོ་དེ་གཉིས་ཚོ་བསྡོམས་ནས་ད་ཧོར་ཟླ་12པའི་ནང་ལ་བྱས་བཞག་ཡིན། འོ་ལགས་སོ། དེ་སློབ་དཔོན་བདེ་ཆེན། དེ་བདེ་ཆེན་གྱི་བདེ་ཆེན་རྗེས་ལ་སློབ་དཔོན་གཡུང་དྲུང་ཡིན་ད། ཨོ་ལགས་སོ། ལགས་སོ། ད་དེ་དྲི་བ་དེ་སྤུ་གུ་ཆུང་ཆུང་དྲི་བ་འདྲ་བོ་ཡིན་ས་ཡོད། ད་སྤྱིར་བཏང་ད་ང་ཚོ་གསོལ་ཁ་ཚོགས་དུས་སྐབས་སུ་གྲུབ་པ་ཆེན་པོས་ཆོ་འཕྲུལ་ཅི་ཡང་སྟོན། ད་ང་རང་ཚོ་ཆོ་འཕྲུལ་ལྕི་བ་དང་ཡང་བ་ཞིག་འདུག་ད་འདི་འདྲའི་མིག་ཅིག་བཙུམ་དུས་སྐབས་སུ་ཆོ་འཕྲུལ་ལྕི་བ་ག་རེ་ཡིན་ཡང་བ་ག་རེ་ཡིན་ནག་ཚུབ་མེད་འདྲ་བོ་ཞིག་རེད་ཤག་ད་འདི་ནི་ཆོ་འཕྲུལ་ལྕི་བ་ག་རེ་ཞིག་སྟོན་གནང་ཡོད་ན་ཡང་བ་ག་རེ་ཞིག་སྟོན་གནང་ཡོད་ན་ད་ཚང་མ་ད་འདི་དྲང་ཐུབ་ཡ་དེ་དཀའ་ལས་རེད། དེ་ཡིན་ན། ད་ཁ་ཤས་ཅིག་ད་མིག་བཙུམ་དུས་སྐབས་དོན་སྤྱི་ཤར་ཙམ་ཡོང་ཡའི་ཆེད་དུ་ཁ་ཤས་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ངའི་རྒྱུན་ལྡན་དོན་དུ་གྲུབ་པ་ཆེན་པོས་ཆོ་འཕྲུལ་ཅི་ཡང་སྟོན་ཟེར་ཡང་དེ་ཡང་སྒྲ་ཅིག་གོ་དེ་ཡིན་འདུག་ཡིན་ན་གྲུབ་པ་ཆེན་པོས་ཆོ་འཕྲུལ་ཅི་ཡང་སྟོན་ཟེར་དེ་ག་རེ་ཟེར་གྱི་འདུག་ཟེར་དུས་རྣམ་ཐར་སྔ་མ་ཚང་མ་གི་ནང་ལ་ཏིང་ངེ་འཛིན་དང་འབྲེལ་བའི་ཡོན་ཏན་གྱི་རྩལ་སྦྱང་བ་ཅིག་བཤད་དགོས་རེད། ཏིང་ངེ་འཛིན་དང་འབྲེལ་བའི་ཡོན་ཏན་གྱི་རྩལ་སྦྱང་བ་དེ་གྲོང་འཇུག་བྱེད་ཚུལ་དེ་རེད་ད། གྲོང་འཇུག་བྱེད་ཚུལ་ལ། གྲོང་འཇུག་མང་ཆེ་ས་ད་རྣམ་ཐར་མང་ཆེ་ས་ནང་གྲོང་འཇུག་ལྔ་བྱས་པ་ཟེར་བཤད་དགོས་ར། གྲོང་འཇུག་ལྔ་བྱས་ད་དེའི་ཐོག་ལ་བྱས་རྡོ་རྗེ་གདན་ལ་སྲིན་པོ་བྱས་བཤད་ནས། སྡོམ་པ་གཅིག་པུ་ག་རེ་ཟེར་སྡོམ་པ་གཅིག་པུ་ལ་གྲུ་གང་ཚ་ཡོད་མཁན་བྱས་སྲིན་པོ་བྱས་བཤད་ནས་མི་ཚང་མ་ཞེད་སྣང་བྱས་ཏེ་དེ་ལ་གྲོང་འཇུག་བྱས་ནས་ཕར་ས་ཆ་གཞན་པ་བྱས་ལ་ཕར་སྐྱེས་ཡིན་གསུངས་ཡོད་རེད་ཟེར་དེ་འདྲ་བྱས་གསུངས་ར། ཨོ་དེ་ལ། ཨོ་གྲོང་འཇུག་གྲོང་འཇུག་ད་མང་ན་གྲོང་འཇུག་དྲུག་བྱས་ཡོད་རེད། ཉུང་ན་ད་དེའི་སྐོར་དེ་ག་རེ་ཟེར་དུས། ཆོ་འཕྲུལ་མང་པོ་སྟོན་དེ་ཟེར་དེ་ད་དེའི་སྐོར་ལ་བཤད་དགོས། ད་དེ་མ་འདས་ཀྱི་སྔོན་ལ་ག་རེ་བྱུང་རེད་ཟེར་དུས། ཁོ་རང་གི་སྲས་བཅས་ཀྱིས་ང་ཚོ་ཨ་ཕ་གཅིག་བཀག་དགོས་པ་བྱུང་བ་ཡིན་ན་བཀག་ཐུབ་ཡ་མི་འདུག་ཨ་ཟེར་རེད་ཟེར། ག་རེ་བྱས་ནས་ལབ་དུས་ཨ་ནི་རྩིག་པ་དང་བྲག་ལ་ཐོགས་མེད་བྱས་ནས་གཤེགས་འགྲོ་གི་འདུག་ཨ་ཟེར། འོ་དེ་འདྲ་བྱས་ནས་རྩིག་པ་དེ་ཚོ་ལ་ཐོགས་མེད་བྱས་ནས་གཤེགས་འགྲོ་ཡ་དང་ཨ་ནི་ཅིག་ཁོང་གི་བདག་མོ་དགུ་བཞེས་ར་བ། ཨ་ནི་ཡར་རྒྱུད་ལ་ཁོང་བཏང་ནས་བདག་མོ་དགུ་བཞེས་ར། བདག་མོ་དགུ་བཞེས་པ་དེ་ཚོ་ཆ་ཚང་གི་མཐོང་སྣང་མ་འདྲ་བ་མ་འདྲ་བ་ཡོང་སྟེ། སློབ་མ་དེ་ཚོ་མཐོང་སྣང་མ་འདྲ་བ་མ་འདྲ་བ་ཡོང་སྟེ། ད་དེ་ཆོ་འཕྲུལ་ཟེར་ན་རྫུ་འཕྲུལ་ཟེར་ན་ད་དེ་རེད། ལགས་སོ། སློབ་དཔོན་གཡུང་དྲུང་ཡིན་ད། ཨོ། དེ་ང་ཡི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ན་དེ་སྐབས་ཐོབ་ཀྱི་བརྗོད་བྱ་དེ་ནས་མར་པ་ལོ་ཙཱ་བའི་མཛད་འཕྲིན་དེ་དང་འབྲེལ་བ། སྤྱིར་བཏང་མར་པ་ལོ་ཙཱ་བ་ལ་སྐུ་ཡི་མཛད་འཕྲིན། གསུང་གི་མཛད་འཕྲིན། ཐུགས་ཀྱི་མཛད་འཕྲིན། མཛད་འཕྲིན་མི་འདྲ་བ་དེ་ནས་མང་པོ་ཅིག་ཡོད་དུས་ནང་ནས་ད་སྐུ་ཡི་མཛད་འཕྲིན་དང་ཐུགས་ཀྱི་མཛད་འཕྲིན་དེ་དེ་ནས་མར་པ་ལོ་ཙཱ་བ་ཁོ་རང་ཞལ་བཞུགས་པའི་རིང་ལ་དེ་འདྲའི་གི་སློབ་མ་རྣམས་ལ་ཕན་ཐོགས་ཆེན་པོ་དེ་འདྲ་རེད་དོ། དེ་ནས་མ་འོངས་གདུལ་བྱ་ལ་དང་མ་འོངས་རྗེས་འཇུག་ལ་བལྟས་པ་ན་མཛད་འཕྲིན་ནང་ནས་ད་ཕན་པ་ཆེན་པོ་ད་དེ་ག་རེ་སོ་སོ་ཁ་ཡོད་ལག་ཡོད་ཡོད་པ་དེ་ག་རེ་གསུང་གི་མཛད་འཕྲིན་རེད་དོ། དེའི་སྐོར་ལ་དེ་སྔོན་མ་ལོ་ལ་ཡང་ཞིབ་ཆ་རྩ་བ་ཉིད་ནས་མི་འདུག་དེ་འདྲའི་མཁས་དབང་དེ་ཚོས་གསུངས་ནས་གསུང་གི་སྐོར་ལ་མཛད་འཕྲིན་ལ་ཞིབ་ཆ་བྱེད་དགོས་འདུག་དེ་འདྲས་གསུངས་སོང་། ད་ལོ་ཡང་དེ་ལ་དམིགས་བསལ་གང་ཡང་མི་འདུག་དེའི་རྒྱུ་མཚན་ག་འདྲས་འདྲ་བོ་ཡིན་ན། གསུང་གི་མཛད་འཕྲིན་སྐོར་ལ། ཨོ་ལགས་སོ། ལགས་སོ། ལགས་སོ། རེད་ལགས། དགོངས་དག་ང་དེ་ཉིན་དང་པོ་ཨ་ནི་ད་ལོ་བགྲོ་གླེང་མེད་ཟེར་སོང་། རྒྱ་གར་ལ་ཡར་འགྲོ་རྒྱ། རྒྱ་གར་ཡར་འགྲོ་དུས་ཨ་ནི་འདི་སི་ཀེམ་དང་འདི་ཚོ་སྐོར་ར་རྒྱག་ནས་འདི་འདྲ་བྱས་ནས་ལྡི་ལི་ལ་སླེབས་དུས་ཨ་ནི་ཡིད་བཞིན་ནོར་བུ་གིས་ད་ཁྱེད་ཚོ་བགྲོ་གླེང་དགོས་འདུག་གསུངས། གཞི་ནས་སོང་། དེ་ང་དེ་ནས་ཡར་ཤེས་རབ་གླིང་ལ་ཡར་འགྲོ། ཨ་ནི་རྡ་རམ་ས་ལ་ལས་ཀ་དེ་ཚོ་ཡོད། དེ་འདྲ་འདྲ་བྱས་ནས་འགྲོ་བསྡད་རེད་བ། དངོས་གནས་མར་ལྟ་ཡ་དེ་ལ་བདུན་ཕྲག་གཉིས་མ་གཏོགས་རག་ཡོད་མ་རེད། དེ་མ་རག་ཡིན་དུས་ཨ་ནི་ངས་གསུང་རྩོམ་གྱི་སྐོར་ལ་ལྟ་ཡ་རག་ཡོད་མ་རེད། སྤྱིར་བཏང་ནས་རྒྱུན་ལྡན་ངའི་ཆེད་ལས་འདི་ཆགས་ཀྱི་ཡོད་མ་རེད། ཆེད་ལས་མ་ཆགས་ཡིན། ངས་གཞན་པ་ལ་ལས་ཀ་བྱེད་ལ་ཨུ་ཚུགས་བརྒྱབ་ནས་ལས་ཀ་བྱེད་དགོས་ཡིན་དུས་འདིའི་ཐོག་ལ་ཡང་དེ་ཚོ་ལྟ་ཡ་རག་ཡོད་མ་རེད། དེ་མ་རག་ཡིན་དུས་གསུང་རྩོམ་སྐོར་ལ་ཞེ་དྲག་ལྟ་ཡ་རག་མ་སོང་ཟེར། དེ་དུས་ཚོད་མང་པོ་ཅིག་རག་པ་ཡིན་ན་ད་ཡང་གསུང་རྩོམ་སྐོར་ལ་ཅིག་དཔྱད་ཞིབ་ཅིག་བྱེད་ཡ་ཡོད་རེད། ད་དཔེར་ན། ད་འདི་ཟེར། ལགས་སོ། ཨ་ནི་ད་ལྟ་འདི་ལ་མར་པ་ལོ་ཙཱ་བའི་གི་འཁྲུངས་པ་དང་གཤེགས་ལོ་གཉིས་ནས་གཤེགས་ལོ་དེ་ཕལ་ཆེར་གསལ་ཁ་ཡོད་བསྡད་པ་དང་འདི་ཡི་ལྟར་དུ་བྱས་ནས་ད་འཁྲུངས་ལོ་དེ་ཚོད་དཔག་གནང་གི་ཡོད་ས་རེད། འདི་ཡང་ཨ་ནི་མར་པ་ལོ་ག་ས་དཔའ་བོ་གཙུག་ལག་ཕྲེང་བ་ཡི་ད་ལྟ་བསྟན་བཅོས་རྩིས་ཀྱི་བསྟན་བཅོས་རེད་བ། འདིའི་ནང་དུ་གསལ་བའི་རྣམ་ཐར་རིམ་བཞི་མ། འདིའི་ཁུངས་གཙོ་བོ་དྲངས་ཀྱི་འདུག་ད་རྣམ་ཐར་རིམ་བཞི་མ་ཟེར་བ་འདི་ཨ་ནི་ལྡོག་གཞི་རེད་འདུག་ད་ལྟ་ཁྱེད་རང་གིས་ད་ལྟ་རྔོག་བྱང་ཆུབ་དཔལ་གྱིས་མཛད་པའི་རྣམ་ཐར་རིམ་བཞི་མ་ཡིན་པ་དང་པུརྣ་ཤྲཱི་གིས་དང་ཨ་ནི་མར་རྔོག་བཀའ་བརྒྱུད་ཀྱིས་མཛད་པའི་རྣམ་ཐར་མདོར་བསྡུས་འདི་གསུམ་གྱི་ནང་ནས་ད་རྣམ་ཐར་རིམ་བཞི་མ་འདི་གང་དེ་ཡིན་དེ་ལྡོག་གཞི་རེད་འདུག་མ་རེད། ད་ཡིན་ནའི་ད་ལྟ་རྔོག་བྱང་ཆུབ་དཔལ་གྱི་ཁུངས་གཏུགས་ས་དེ་ཨ་ནི་སྔགས་འཆང་ག་རེ་ཟ། དཔལ་གྱི་རྡོ་རྗེ་རེད། ཡིན་ནའི་སྔགས་འཆང་དཔལ་གྱི་རྡོ་རྗེ་གིས་མཛད་པའི་ད་ལྟ་རྣམ་ཐར་རིམ་བཞི་མ་ཡོད་པ་འདྲ་བོ་ཞིག་གང་གསལ་ཁ་མི་འདུག་ཨ་ནི་ད་ངས་དྲི་བ་རྡོག་རྡོག་ག་རེ་ཟེར་ན། ཆུ་ཁོལ་གང་ལ་གཏུགས་པ་ནང་བཞིན་ཁོ་ཅིག་ཁུངས་གཏུགས་ས་དང་པོ་དེ་ཁོ་རང་གསལ་པོ་མ་བྱུང་བས་ན་འདིའི་འོག་དེ་ཚོ་ག་ཚོད་ཅིག་འཁྲུངས་ལོ་གསལ་ཁ་ཡོད་ན་ཡང་ཨ་ནི་ང་རང་ཚོའི་ད་ལྟ་མར་པ་ལོ་ཙཱ་བའི་འཁྲུངས་པའི་ལོ་ཚིགས་གཏན་འབེབས་བྱེད་ཀྱི་རྩིས་གཞི་འོས་པ་ཅིག་ཆགས་ཀྱི་རེད་པས་དྲི་བ་དེ་ཞུ་ཡིན། ལགས་སོ། ད་ལྟ་གསང་སྔགས་འཆང་དཔལ་གྱི་རྡོ་རྗེ་ཟེར་དེ་ལ་རྔོག་བྱང་ཆུབ་དཔལ་གྱིས་དེ་ལ་ཁུངས་གཏུགས་འདུག་ཟེར་ངས་ཞུས་རེད་བ། ད་དེ་ན་ངས་རྔོག་གི་རྣམ་ཐར་གསུམ་དྲངས་ཡིན་པ། གསང་སྔགས་ག་རེ་ཟེར་སྔགས་འཆང་ག་རེ་ཟེར་མ་རེད། བྱང་ཆུབ་དཔལ་གྱི་མར་རྔོག་བཀའ་བརྒྱུད་ཀྱི་མཛད་རྣམ་མདོར་བསྡུས་ཀྱི་ཨ་ནི་པུརྣ་ཤྲཱི་རམ་བསོད་ནམས་དཔལ་གྱིས་བརྩམས་བཞག་པ་གི་རྣམ་ཐར་བཅས་ཀྱི་རྣམ་ཐར་གསུམ། དེ་གསུམ་ཀའི་དེ་རྔོག་མདོ་སྡེ་གི་ལོ་ཚིགས་དེ་ལ་ཁུངས་གཏུགས་ནས་འདི་ལོ་ཚིགས་དེ་འབྲེལ་ཡོད་རེད། དེ་འབྲེལ་ཡོང་དུས་ད་དཔའ་བོ་གཙུག་ལག་ཕྲེང་བ་གི་ཟིལ་བ་ལོ་བ་ཟེར་གྱི་འདུག་གསུང་ཡག་གི་ཟིལ་བ་ལོ་བ་ཟེར་ཚིག་དེ་དེ་ཙམ་མེད་པ་རེད་མ་གཏོགས་ཀྱི་གཞན་པ་དེ་ཚོ་དཔའ་བོ་གཙུག་ལག་ཕྲེང་བ་གི་ལུང་དྲངས་ཡག་ལ་ཇི་མ་ཇི་བཞིན་ཡོད་རེད། གཅིག་པ་གཅིག་རྐྱང་། གཞན་པ་ད་ལྟ་རྔོག་གི་དེའི་སློབ་བརྒྱུད་ཀྱིས་བརྩམས་བཞག་པའི་དཔེ་ཆ་དེ་ནང་དེ་ཚོ་ནང་ལ་ཆ་ཚང་ཡོད་རེད། དེ་འདུག་ངས་ཁུངས་གཏུགས་ས་དེ་ཚོ་ཆགས་ཀྱི་འདུག་ཁུངས་དེ་ཚོ་ཆགས་འདུག་ད་ཟིལ་བ་ལོ་བ་ཟེར་དེ་ཡོད་མ་རེད། ད་དེ་ཟིལ་བ་ལོ་བ་ཟེར་གྱི་རྣམ་ཐར་རིམ་བཞི་མ་ཟེར་གྱི་ད་དཔའ་བོ་གཙུག་ལག་ཕྲེང་བ་ཟེར་བ་ཅིག་ཡོད་ས་རེད་བ། དེ་ཟིལ་བ་ལོ་བ་ཟེར་དེ་ཡོད་མ་རེད་མ་གཏོགས་གཞན་པ་ཆ་ཚང་དཔའ་བོ་གཙུག་ལག་ཕྲེང་བ་ལུང་དྲངས་བཞག་པ་དང་ཁུངས་གཏུགས་སྟངས་ཅིག་ཡོད་རེད། དེ་ཆ་ཚང་ཡོད་རེད། ལགས་སོ། འདི་སློབ་དཔོན་འཕྲིན་ལས་དབང་རྒྱལ་ཁོང་དེ་རྗེས་ནས་ཁྱེད། ལགས་སོ། དེ་ནས་མཁན་པོ་ལགས་ཀྱི་དཔྱད་རྩོམ་འདི་ནང་མཇུག་སྡོམ་འདི་ནང་ལ་རེད་བ། རྗེ་མར་པའི་རྣམ་ཐར་མ་འདྲ་བ་ཇི་ཙམ་ཡོད་རུང་། རྗེ་ཉིད་ཀྱིས་གསུངས་པ་དང་རྔོག་སློབ་རྒྱུད་ལ་ཁུངས་མ་བྱས་པ་ཞིག་མི་འདུག་གསུངས་འདུག་ཨ་ལ། གལ་སྲིད་ཁུངས་ཐུག་ས་གཅིག་ཡིན་ན། དེ་ནི་འཁྲུངས་འདས་ལོ་ཚིགས་ལ་སོགས་པ་མི་འདྲ་བ་14་ཐམ་པ་བྱུང་དོན་ག་འདྲ་ཡིན་ན། ད་ག་རེ་ཟ་ཁུངས་ཐུག་ས་གཅིག་རེད་འདུག་ཨ། ཁུངས་གཏུགས་ས་རྔོག་སློབ་བརྒྱུད་ལ་ཁུངས་གཏུགས་དགོས་རེད། རྔོག་སློབ་བརྒྱུད་ལ་ཁུངས་གཏུགས་རེད་བ་ལ། རྔོག་སློབ་བརྒྱུད་ལ་ཁུངས་གཏུགས་ཡོང་དུས། ཁོང་རྣམ་པ་གི་ལོ་ཚིགས་དེ་གསལ་བོ་མེད་རེད་བ། མར་ལོ་ཚིགས་མར་ད། ཁམས་དེ་གསལ་བོ་མེད་པ་གྱིས། དཔེར་ན་ལོ་འདྲ་བོ་བྱས་ན། ཟིལ་བ་ལོ་ལ་འཁྲུངས་རེད་ཟེར་ཡ་འདྲ་བོ་ཅིག་གསུངས་བཞག་རེད་བ། ད་ཁམས་གསལ་བོ་མེད་དུས་དེ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་གི་དེ་སྐྱ་བཟི་རེད་ཟེར། ད་ལོ་ཚིགས་གོང་འོག་འདྲེན་ཡོང་དུས་སྐྱ་བཟི་ཆགས་དགོས་ཀྱི་འདུག་ཟེར། དེ་ཁས་བླངས་ན་ཨ་ནི་རྔོག་སློབ་བརྒྱུད་དང་ཡང་འགྲིག་གི་འདུག་ཟེར་ཡ་དེ་སོང་། ཨ་ནི་ད་ལྟ་འགོས་ལོ་ཙཱ་བས་ཆུ་བྱི་ལ་ཁས་བླངས་ན་ཨ་ནི་ཟེར་ཡང་སྔ་ཕྱི་འདྲེན་ཡོང་དུས་དེ་འགྲིག་གི་འདུག་གསུངས་ནས་དེ་གསུངས་བཞག་རེད་མ་གཏོགས། ཚང་མ་ཁུངས་གཏུགས་ས་དེ་རྔོག་སློབ་བརྒྱུད་ཡར་ཆགས་ཀྱི་འདུག་ཟེར། ད་ལྟ་ངས་དེ་ཡིན་ཙང་གོང་ལ་རྔོག་སློབ་བརྒྱུད་སྐོར་དེ་ངོ་སྤྲོད་བྱེད་རོགས། རྔོག་སློབ་བརྒྱུད་ཟེར་དུས་ཡང་མི་གཅིག་གཉིས་མ་རེད་ད། མི་མང་པོ་ཡོད། སློབ་བརྒྱུད་དཔེ་མང་པོ། རྣམ་ཐར་མང་པོ། ཁོང་ལ། ཁྱེད་ཁོང་། ང་དེ་ད་གིན་དྲི་བ་ཅིག་ཞུས་ཡིན་པ་ལ། དེ་མཇུག་དོན་ད་ལྟ་ཅིག་ལབ་འདུག་པས། རྔོག་སློབ་བརྒྱུད་ཟེར་དེ་ད་ལྟ་ཁྱེད་རང་གསུངས་ནས་འདྲ་ཅིག་རྣམ་ཐར་སྡེ་ཚན་ཁ་ཤས་ཀྱིས་ལབ་དགོས་ཟེར་ར། མང་པོ་ལབ་དགོས་ཟེར་ར། ད་ཅིག་དཔེ་ཀློག་མང་པོ་ཟེར་ཡིན་དུས། དཔེར་ན་འགོས་ལོ་གི་ལོ་འཁོར་12། ད་ལོ་འཁོར་གཅིག་ཐམ་པ་མར་ལ་འཐེན་འགྲོ་གི་འདུག་དཔའ་བོ་གཙུག་ལག་ཕྲེང་བ་གི་ཐད་ཀར་སོར་བཞག་བཟོས་ཡིན་ཟེར་ཏེ། ད་ཁྱེད་ཀྱི་ཞིབ་ཚགས་མང་པོ་བཟོས་ཡིན་དུས་དཔའ་བོ་གཙུག་ལག་ཕྲེང་བ་གི་སོར་བཞག་བཟོ་དགོས་ཡག་གི་ཐུགས་བསམ་བཞེས་སོགས་བསམ་བློ་བཏང་ཡག་ག་རེ་རེད། འགོས་ལོ་གཞོན་ནུ་བར་གྱི་ལོ་འཁོར་གཅིག་མར་འཐེན་དགོས་ཡག་ཅིག་ཡོད་རེད་བ། དེའི་རྒྱུ་མཚན་གྱི་གཙོ་བོ་ད་ཐུགས་བསམ་བཞེས་ས་གི་རྒྱུ་མཚན་ཡིག་ཆ་ག་རེ་འདྲ་ཅིག་ཆགས་ཀྱི་འདུག་ཁྱེད་ཀྱི་དགོངས་ཚུལ་དང་དཔྱད་གཞིའི་ཡིག་ཆ་དང་འབྲེལ་ནས་བསམ་བློ་གཏོང་དུས། ད་དེ་རེད། ད་དྲི་བ་དེ་དྲི་བ་རེད་ད། དཔའ་བོ་གཙུག་ལག་ཕྲེང་བ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྔོག་སློབ་བརྒྱུད་ཁོངས་གཏོགས་ཡིན་ཟེར་དེ། རྩིས་ཀུན་བཏུས་ནང་ལ་ཡོད་རེད། རྣམ་ཐར་ནང་ལ་ཡོད་རེད། ཁོ་ཚོ་དེ་ལ་ཁོངས་གཏོགས་ན་ཁོངས་གཏོགས་ས་ཆགས་ཀྱི་འདུག་ཟེར་རོ། ཁོངས་གཏོགས་ས་གཙོ་བོ་འདུག་ཟེར། ཨ་ནི། ད་ལྟ་བླ་མ་མཇལ་ཚུལ་ཅིག་ཡོད་རེད། བླ་མ་མཇལ་ཚུལ་གྱི་སྐོར་ལ་ཡང་ཨ་ནི་དེ་ག་བྱེད་ཀྱི་འདུག་ཟེར། ད་རྣམ་ཐར་ནང་མ་ཁོང་གིས་དཔྱད་པ་མང་པོ་གནང་ཡོད་རེད། རྣམ་ཐར་གཞན་པ་གཞན་པ་གི་དོན་ལ་བཤད་ཚུལ་དེ་དཔེར་ན། བལ་ཡུལ་ལ་ཕར་ཕེབས། བལ་ཡུལ་ལ་ལོ་མ་ཟིན་ཟིན་ཙམ་བཞུགས། དེ་ནས་ཚུར་ཕེབས། ཡང་བསྐྱར་བལ་ཡུལ་ལ་ཕར་ཕེབས། བལ་ཡུལ་ལ་ལོ་གསུམ་ལ་བཞུགས། དེ་ནས་ཚུར་ཕེབས། དེ་ནས་ད་ལྟ་འབྲོག་མི་ལོ་ཙཱ་བའི་མདུན་ནས་སྒྲ་གཞི་གནས་ལ། དེ་ནས་ཡང་ཕར་རྒྱ་གར་ཕེབས། དེ་འདྲ་བྱས་བསྡད་ས་འགྲོ། རྣམ་ཐར་བཤད་ཚུལ་མ་འདྲ་བ་མང་པོ་སླེབས་བསྡད་ཡོད་རེད། འོ་དེ་འདྲ་འགྲོ་ལུང་མང་པོ་དྲངས་ནས་དེ་ཚོ་འགྲིག་གི་མི་འདུག་འཐད་ཀྱི་མི་འདུག་ཨ་ནི་སྔ་ཚེ་དུས་ཚོད་དེ་ཚོ་འགྲིག་གི་མི་འདུག་གསུངས་ནས་ཁོང་གིས་དཔྱད་པ་གནང་ཡོད་རེད། དཔྱད་པ་གནང་ནས་ཨ་ནི་དེ་འགྲིག་གི་འདུག་ཟེར་ནས་གཏན་འབེབས་དེ་གནང་འདུག་ཨ་ནི་འགོས་ལོ་ཙཱ་བ་གི་ཐུགས་བསམ་བཞེས་ས་ད་དེ་ངས་ད་ལྟ་དཔྱད་རྩོམ་གྱི་བྲིས་ཏེ་དཔྱད་པ་བྱས་བསྡད་ཡོད། ད་ང་རང་གི་བསམ་ན་རྗེས་འཇུག་སློབ་མ་དེ་ཚོ་ལ་མར་མ་འདྲེས་ན་འགྲིག་གི་མི་འདུག་དགོངས་ནས་མར་འཐེན་ཡིན་ས་རེད་བསམ་རེད། ལགས་སོ། མཁན་པོ་ལགས། ཧ་ལོ། དྲི་བ་ཅིག་ཞུ་འདོད་བྱུང་སོང་། དེ་གཙོ་བོ་དེ་དྲི་བ་དེ་ངའི་དྲི་བ་དེ་གསན་གྱི་འདོད་ལ། ད་ལྟ་དེ་རྗེ་བཙུན་མར་པའི་འཁྲུངས་འདས་ཀྱི་སྐོར་ལ་ད་མཁས་པ་མང་པོ་ད་བཞེད་པ་མི་འདྲ་བ་མང་པོ་འདུག་རེད་བ། ད་དེ་ཚོ་བཞེད་པ་མི་འདྲ་བ་ཡོང་བསྡད་དེ་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཐུག་བསྡད་ཡོད་རེད། ཁོང་རྣམ་པ་གིས་ད་ཞིབ་འཇུག་བྱེད་སྟངས་ལ་མ་འགྲིག་པ་རེད་པས། རེད་བ། གཙོ་བོ་མི་འདྲ་བ་ཐུག་ས་དེ། ད་བཞེད་པ་སོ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 ་མི་འདྲ་བ་མང་པོ་འདུག་བ། འཁྲུངས་འདས་སྐོར་ལ། ད་གི་ཨ་ལ་གཙོ་བོ་མ་འདྲ་བ་མང་པོ་ཡོང་དགོས་པ་གི་རྒྱུ་མཚན་འདྲ་བོ། རྒྱུ་མཚན་གནད་འགག་གཙོ་བོ་དེ་ག་བ་གནད་འགག་གཙོ་བོ་ག་བ་ལ་ཐུག་འདུག་ཟེར་རོ། ད་དྲི་བ་གཅིག་དེ་ཡིན། ལགས་སོ། ལགས་སོ། དེ་མང་ཆེ་ས་དེ། འཁྲུངས་ལོ་གསལ་བོ་ཞེ་དྲག་མེད་པ་བྱས་རེད་བ། ཨ་ནི་འདས་ལོ་བཅས་ངོས་འཛིན་བྱས་ཡོང་ད། འདས་ལོ་བཅས་ངོས་འཛིན་བྱས་ཡོང་དུས། དེ་ནས་ཕར་སེལ་རྩིས་ཅིག་བྱས་རོགས། དཔེར་ན། བྱ་ཡི་ལོ་ལ་འདས་པ་རེད་ཟེར་དཔེ་མང་པོ་ཡོད་རེད། བྱ་ཡི་ལོ་ལ་འདས་པ་རེད་ཟེར་ཞེས་གསུངས་ཡོང་དུས་བྱ་ཡི་ལོ་དེ། དཔེར་ན་1893ལ་འདས་སོང་རེད་ཟེར་ཅེས་རོ། 1881ལ་འདས་སོང་རེད་ཟེར་ཅེས་གཉིས་ངོས་འཛིན་བྱས་རོ། 81ལ་འདས་སོང་རེད་ཟེར་དེ་ཚོ་གི་མར་ཅིག་བརྩི་ཡོང་དུས་97ལ་ཏག་ཏག་སླེབས་འོང་གི་རེད། 93ལ་འདས་སོང་རེད་ཟེར་གསུང་མཁན་དེ་ཚོ་གི་མར་ཅིག་བརྩི་ཡོང་དུས་1002ཆུ་སྟག་ལོ་དེ་ལ་འཁེལ་ཡོང་གི་རེད། ཡང་བརྩི་སྟངས་ཅིག་བྱས་ཡོང་དུས་1006དེ་ལ་སླེབས་འོང་གི་རེད། འོ་དེ་འདྲ་བྱས་ཡོང་དུས་ད་ཁམས་དེ་མ་གསལ་བ་བྱས་རོ། ཁམས་མ་གསལ་བ་བྱས། ཨ་ནི་ལོ་རུས་བྱས་འདས་ལོ་ཐོག་བརྩི་ཡོང་དུས་ད་དེ་ནས་ཕར་སེལ་རྩིས་ཅིག་བྱས་ཡོང་དུས་དེ་བརྩི་སྟངས་ཀྱི་ཏོག་ཙམ་སྔ་ཚེ་ཐོག་དེ་མང་ཆེ་ས་དེ་འདྲ་རེད་ཤག་ལགས་སོ། ལགས་སོ། ཨ་ནི་ཁྱིམ་ཕུག་པ་ཡིན་ད། ཨོ་ལགས་སོ། དེ་ད་རྣམ་ཐར་སྐོར་བརྩིས་ན་དེ་འཁྲུངས་ལོ་སྐོར་དུ་ཞེ་དྲག་ཞིབ་འཇུག་ར་ཞུ་མ་མྱོང་ར། ཆེས་གསལ་བོ་ཤེས་ཐུབ་མི་འདུག་སྤྱིར་བཏང་ང་ཚོ་བགྲོ་གླེང་བཟོ་དགོས་པའི་རྒྱུ་མཚན་འདྲ་བོ་གཙོ་བོ་དེ་ད་མར་པ་ལོ་ཙཱ་གི་ཅིག་འདས་མཆོད་དེ་འདྲ་ཅིག་ཅིག་ཡོང་ག་ཟེར་གྱི་ར། དེ་ཚོ་དུས་ད་སྤྱིར་བཏང་རྐང་ཚོང་མང་ཆེ་ཞིག་མི་ཐུབ་པ་ཞེ་དྲག་ཡོད་ས་མ་རེད་བ། ད་འདྲ་བོ་འདྲ་བོ་རེད་འདུག་བོད་ཟླ་དང་པོའི་གི་ཚེས་པ་ད་14་15དེ་འདྲ་མཛད་འདུག་ར། ད་གཞན་པ་ང་ཚོ་འགྲོ་འོང་དང་དེ་བཞིན་དེ་གི་ཁོང་རྣམ་པ་གི་བོད་ཟླ་12པའི་གི་ཚེས་པ་15འདྲ་བོ་དེ་འདྲ་བྱས་བསྡད་དགོས་ར། དེ་ང་ཚོ་དེ་ཕར་བཟོ་བཅོས་ཀྱི་གཏོང་ནས། ཕ་ཁོ་ཚོ་གི་ནང་བཞིན་བྱས་ནས་འབྲི་ཡོད་ན་ཕལ་ཆེར་ཅིག་འགྲིག་བསྡད་པ་འདྲ་བོ་ཅིག་དེ་འདྲའི་ཆགས་ས་རེད་པས། དེ་ཆགས་སོང་ན་ཁོ་ཅི་ཞིག་ཆགས་འགྲོ་ར། དེ་མ་ཡིན་པ་ང་ཚོ་འདི་སྤྱི་ཚོགས་བགྲོ་གླེང་བཟོ་དགོས་རེད་དེ། ཁོང་རྣམ་པ་ཚོ་ཁོ་ཡོད་མ་རེད། སྐད་དང་ད་བགྲོ་གླེང་བཟོ་ས་སྤྱི་ཚོགས་ཤུགས་ཆེན་ཅིག་ཐེབས་དང་ཐེབས་དགོས་ཀྱི་རེད། ཕར་ཐེབས་དགོས་ཀྱི་རེད་དེ། བགྲོ་གླེང་བཟོ་ས་དང་དེ་འདྲ་ཡོད་མ་རེད། ཡང་ན་ང་ཚོ་འདི་ད་འབྲི་དུ་ཡོད་པའི་གི་དཔེ་གོ་བརྡ་ཅིག་ཕར་གསལ་པོ་ཅིག་ཁོ་ཚོ་ལ་སྤྲད་ཐུབ་ཡ་ཅིག་གི་ང་ཚོ་གི་ཚད་ལྡན་ཅིག་བྱེད་ཐུབ་དགོས་ར། འོ་དེ་ཡང་ན་ང་ཚོ་འདི་ཕར་བཟོ་རྒྱུ་དང་། ཡང་ན་ང་ཚོ་གི་དེ་ཁོ་ཚོ་འདི་འབྲི་མེད་པ་དཔེ་གོ་བརྡ་སྤྲད་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་གི་འདུག་ཡ་ཅིག་ད་ང་དྲི་བ་འདྲ་གཙོ་བོ་དེ་ཡིན། ལགས་སོ། དེ་འདྲ་ཆགས་ས་རེད་ཟེར། དེ་ད་ད་རེས་ཞུ་བ་ནང་བཞིན་ད་ཟླ་བ་ངོས་འཛིན་སྟངས་ཐོག་དེ་རོ། རེད། ད་ཟླ་བ་ཟེར་དེ་ད་ཕལ་ཆེར་རྣམ་ཐར་ཕལ་ཆེ་བ་རེད། ད་རྟ་ཟླ་བ་ཟེར་དེ་རྣམ་ཐར་ཕལ་ཆེ་བ་རེད། ད་དེ་རྣམ་དེ་ངོས་འཛིན་ཡོང་དུས་ད་དེ་ཟླ་བ་12་ལ་སྦྱར་ཡོང་དུས་གར་རྫོགས་པ་རེད། རྩི་སྟངས་གཅིག་དང་ཨ་ནི་སྐར་མ་ལ་སྦྱར་ནས་རྩི་སྟངས་གཅིག་གཉིས་ཡོད་དེ་ར། དེ་དུད་འགྲོ་བརྩི་ཡོང་དུས་ད་མང་ཆེ་ས་ཅིག་གིས་ཨ་ནི་རྟ་ཟླ་བ་ཟེར་ཡ་དེ་ཧོར་ཟླ་12་པ་ལ་འཁེལ་འགྲོ་གི་འདུག་ཟེར། ལགས་སོ། ད་དེ་རིང་ད་དེ་སེམས་ཚ་སོང་། དེ་ཞུ། ད་དེ་རྗེས་ནས་ང་རང་ཚོ་སློབ་ཕྲུག་རྣམ་པ་ལ་སྐར་མ་30་ཡོད། ཨ་ནི་ཁྱེད་རྣམ་པ་ཚོ་མདུན་ལ་ཕེབས་ན་དུས་ཚོད་འཕྲོ་བརླག་འགྲོ་གི་སོང་མ་རེད། དུས་ཚོད་དམ་འཛིན་ཡོད་རེད། གཏན་འཁེལ་ཡོད་རེད། ཚུར་མདུན་ལ་ཕེབས་གནང་རོགས་གནང་། སློབ་ཕྲུག་རྣམ་པ་ལ་སྐར་མ་30། ད་འདི་དངོས་སུ་ཆིབས་བསྒྱུར་སྐྱོང་བའི་ནི་མཁས་དབང་ཆེན་པོ་དགེ་འོས་དཔེ་རིན་གཙོས་པའི་ནི་མཁན་པོ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་དེ་འདྲ་དྲི་བ་གཉིས་བཏང་ཡ་ཡོད་རེད་བ། ཨ་ནི་མཁན་པོ་ལགས་ད་ཡིན་དེ་རྗེ་མར་པའི་ཨ་ནི་འཁྲུངས་འདས་ལོ་ཚིགས་སྔ་ཕྱི་བསྡུར་ནས་ཨ་ནི་དཔྱད་པའི་སྐབས་སུ་མཁན་པོ་ལགས་ཀྱིས་འདི་འདྲ་ཅིག་གསུངས་སོང་རེད་བ། དེ་འདྲ་ཨ་ནི་ད་ལྟ་ཡབ་རྗེ་མར་པ་དེ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལས་ཨ་ནི་དགུང་ལོ་23་གི་མར་བཞེངས་ཡོད་རེད་གསུངས་སོང་། ཨ་ནི་དགུང་ལོ་23་གི་ཡབ་རྗེ་མར་པ་དེ་མར་དགུང་ལོ་ཆུང་ཡོད་རེད་གསུངས་སོང་། ལོ་ཆེན་རིན་ཆེན་བཟང་པོ་ལས། ཡག་པོ་གོ་གི་མི་འདུག་སྐད་གསུང་གི་ཡག་པོ་གོ་གི་མི་འདུག་སྐད་གསལ་པོ་ཡིན་ད། ག་ལ་ད་ལྟ་མཁན་པོ་ལགས་ད་ཡི་འདི་ཅིག་གསུངས་སོང་། ད་ལྟ་དེ་ཨ་ནི་རྗེ་མར་པ་རིན་པོ་ཆེ་དེ་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལས་ཨ་ནི་དགུང་ལོ་23་གི་ཨ་ནི་བཞེངས་ཡོད་རེད་གསུངས་སོང་། ཨ་ནི་ལོ་ཆེན་རིན་ཆེན་བཟང་པོ་དེ་ལ་ཨ་ནི་འཁྲུངས་ལོ་དེ་ལ་ཨ་ནི་སྡེ་པ་མི་འདྲ་བ་གཉིས་ཡོད་རེད། ཨ་ནི་སྡེ་པ་གཅིག་དེ་ད་ཡི་འདི་གསུངས་སོང་། ཨ་ནི་མཁན་པོ་ལགས་ཀྱིས་ད་ལྟ་ཨ་ནི་སྤྱི་ལོ་ཨ་ནི་951་གཅིག་དང་སྤྱི་ལོ་ཨ་ནི་972་ཡོད་རེད་གསུངས་སོང་། ཨ་ནི་འདི་ནང་ནས་ཨ་ནི་ད་དགུང་ལོ་23་གི་ཨ་ནི་ཡབ་རྗེ་མར་པ་དེ་བཞེངས་ཡོད་ན་ཨ་ནི་དགུང་ལོ་51་དེ་ཕལ་ཆེར་ཚད་མ་སོང་དགོས་ཡ་འགྲོ། ལོ་དེ་ཨ་ནི་951་བརྩིས་པ་ཡིན་ན་ཨ་ནི་ཡབ་རྗེ་མར་པ་དེ་སྤྱི་ལོ་981་ལོ་ལ་ཨ་ནི་འཁྲུངས་ལོ་དེ་འཁེལ་དགོས་ཀྱི་ཡོད་རེད་བ་ལ། དེ་གཅིག་དང་ཨ་ནི་མ་མཐའ་མའི་ཡང་མཇུག་སྡོམ་སྐབས་སུ་ཡང་ད་ལྟ་སུམ་པ་འགོས་ལོ་ཙཱ་བ་གི་ཨ་ནི་བཞེད་པ་དེ་མི་འཐད་པར་བརྟེན་ནས་ཨ་ནི་བཞི་པ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་བཞེད་པ་དེ་འཐད་ཕྱོགས་ཅིག་སྒྲུབ་གནང་འདུག་ལ། འདི་སྐབས་སུ་ཡང་དཔའ་བོ་གཙུག་ལག་ཕྲེང་བ་གི་ཨ་ནི་ཁོང་གི་ཨ་ནི་འཁྲུངས་ལོ་དེ་ལོ་1000་ལོ་ལ་ཨ་ནི་སྤྱི་ལོ་1000་ལོ་ལ་ཨ་ནི་འཁྲུངས་ཡ་དེ་ཚད་མ་བཟུང་ནས་འགྲིག་གི་འདུག་ལ་ནི་རྒན་ལགས་ཀྱིས་མང་པོ་ཅིག་མཁན་པོ་ལགས་ཀྱིས་གསུངས་འདུག་ལ། འོ་དེ་གཉིས་ཏོག་ཙམ་ད་འགལ་བ་འདྲ་བོ་ཆགས་སོང་། གང་ཡིན་ཟེར་ན་དངོས་གནས་ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལས་དགུང་ལོ་23་གི་ཨ་ནི་ཆུང་ངུ་ཡོད། ལོ་ཆེན་རིན་ཆེན་བཟང་པོ་གི་ཨ་ནི་འཁྲུངས་ལོ་དེ་951་ཚད་མ་བཟུང་དགོས་ཡིན་ན་ཨ་ནི་མར་པ་རིན་པོ་ཆེ་གི་ཨ་ནི་འཁྲུངས་ལོ་གི་ཨ་ནི་ལོ་དེ་981་ཆགས་ཡོད་རེད་བ། 23་ཡ་འདི་པ་ལ་སི་བྱེད་དགོས་ཡོད་རེད་བ་ལ། འོ་དེ་ག་ད་ལྟ་འདྲ་ངས་བྱ་རེད་བྱ་ཅིག་ལོ་ཆེན་རིན་ཆེན་བཟང་པོ་འཁྲུངས་ལོ་དེ་ལ་མ་འདྲ་བ་གཉིས་ཡོད་རེད་ཟེར་བ། སྤྱིར་བཏང་སྟག་ལོ་ལ་འཁྲུངས་པ་བྱས། དེ་954་ནས་འཁྲུངས་པ་བྱས་ད་ཨ་ནི་70་ཐམ་པ་ལ་འཁྲུངས་པ་བྱས་གཉིས་ལ་འོང་ར། ཨ་ནི་དེ་ལས་ཀྱང་ག་རེ་ཟེར་འབྲོག་མི་ལོ་ཙཱ་བ་དེ་དགུང་ལོ་23་གི་ཆུང་རེད་ཟེར་བཤད་ཡོང་ར། འབྲོག་མི་ལོ་ཙཱ་རེད་ད། འབྲོག་མི་ལོ་རེད། འབྲོག་མི་རེད། མར་པ་ལོ་ཙཱ་མ་རེད། མཁན་པོ་ལགས་ད་གིན་མར་པ་ལོ་ཙཱ་བ་གསུངས་མ་རེད། མར་པ་མ་རེད་ལ། ལགས་སོ། འབྲོག་མི་ལོ་ཙཱ་རེད། ངས་ཨ་ནི་དེ་འབྲོག་མི་ལོ་ཙཱ་དང་དེ་གཉིས་ག་རེ་ཟེར་སྦྱར་ནས་དེ་ལ་ཁུངས་གཏུགས་དགོས་འདུག་ཟེར་བཤད་རོགས། དེ་འབྲོག་མི་ལོ་ཙཱ་རེད། ལགས་སོ། ཨ་ནི་མཁན་པོ་ལགས་ལ་ཨ་ནི་བཀའ་འདྲི་གཞན་པ་ཞུ་ཡ་ཅིག་ལ། ཨ་ནི་མཁན་པོ་ལགས་ཀྱིས་ད་གིན་འདི་འདྲ་ཞིག་གསུངས་སོང་། ཨ་ནི་དཔེར་ན་ཨ་ནི་སྔོན་གྱི་ཨ་ནི་ལོ་ཙཱ་བ་དང་ཨ་ནི་པཎྜི་ཏ་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གི་ད་ལོ་གི་ཨ་ནི་གཏན་འབེབས་ཅིག་བྱས་ཡོད་རེད་གསུངས་སོང་། ལོ་གཏན་འབེབས་ཅིག་བྱས་ཡོད་རེད་བ། ཨ་ནི་མཁན་པོ་ལགས་དཔེར་ན་ད་དབྱིན་ཇི་འདྲ་བོ་ཡིན་པ་ཡིན་ན་ལོ་གཅིག་ནང་ལ་ཨ་ནི་ཟླ་བ་12་ཡོད་དགོས་ཀྱི་རེད་བ། ཟླ་བ་12་ཡོད་དགོས་ཀྱི་རེད། ཟླ་བ་གཅིག་ནང་ལ་ཨ་ནི་ཁ་ཤས་ཞག་མོ་30། ཁ་ཤས་31། ཁ་ཤས་28་དེ་འདྲ་ཆགས་ཡོད་རེད་བ། ད་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཨ་ནི་བོད་པའི་ལོ་ནང་དཔེར་ན་ད་དབྱིན་ཇི་འདྲ་བོ་ཡིན་པ་ལོ་གཅིག་ནང་ལ་ཨ་ནི་ཞག་མ་ཡར་མར་བྱས་ནས་ཞག་མ་365་ཏག་ཏག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་བོད་པའི་ཨ་ནི་ལོ་དེ་ལ་ཡང་ད་ལོ་གཅིག་ཟླ་བ་གཉིས་ཟླ་བ་12་དེ་དགོས་ཀྱི་འདུག་ཟླ་བ་12་དང་མཚམས་སུ་ཟླ་བ་13་མཚམས་སུ་ཟླ་བ་11་འདྲ་བོ་ཆགས་འགྲོ་གི་འདུག་ཡར་མར་བྱས་ནས། ཨ་ནི་ལོ་གཅིག་ལ་ཨ་ནི་ད་ཉི་མ་ག་ཚོད་དགོས་ཀྱི་ཡོད་རེད་ལབ་འདི་གཏན་འཁེལ་དེ་ཨ་ནི་གཏན་འཁེལ་ཡོད་རེད་བས་ལབ་བཀའ་འདྲི་ཞུ་བ་ཡིན། དགོངས་དག་ངས་ཡག་པོ་མགོ་ཚོས་མ་སོང་། དེ་ལ་ད་ལྟ་འདི་ལོ་གཅིག་ཡོད་རེད་བ། ཨ་ནི་ལོ་ཙཱ་བ་དང་ཨ་ནི་པཎྜི་ཏ་དེ་ཚོ་གིས་ཨ་ནི་ད་ལྟ་ལོ་དེ་ལ་ཨ་ནི་གཏན་འབེབས་ཅིག་གནང་ཡོད་རེད་གསུངས་སོང་མཁན་པོ་ལགས་ད་གིན། ཨ་ལས། འོ་འདི་སྐབས་སུ་དཔེར་ན་དབྱིན་ཇི་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ལོ་གཅིག་ནང་ལ་ཟླ་བ་12་ཡོད་དགོས་ཀྱི་ཡོད་རེད། ཟླ་བ་གཅིག་ནང་ལ་ཨ་ནི་ཞག་མ་30་ཡང་31 21་དེ་འདྲ་ཡོང་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་ད་ལོ་གཅིག་ནང་གང་ལྟར་ཞག་མ་365་དེ་ཁོ་རང་གཏན་འཁེལ་རོགས་རེད་བ། དབྱིན་ཇི་འདྲ་བོ་ཡིན་པ་ཡིན་ན་ཨ་ནི་ད་ལྟ་ད་ང་ཨ་ལས་ཚོ་འདི་བོད་པ་ལུགས་བོད་པ་གི་དེའི་ནང་ལ་དེ་འདྲ་བྱས་ནས་ལྷག་ཆད་དེ་ཚོ་ཐོན་རེད་བརྩི་གི་མ་རེད། ཁོ་རང་ལོ་ལས་འོང་དུས་དེ་ག་རང་ལོ་དང་ཟླ་དེ་ག་རང་འགྲོ་བཞག་རེད་མ་གཏོགས་ལྷག་ཆད་དེ་དེ་འདྲ་འགྲོ་གི་མ་རེད་ལ། རེད་རེད། ལོ་ཟླ་བ་དེ་འགྲོ་གི་རེད། དཔེར་ན་ལོ་གཅིག་ནང་ལ་ཧ་ལམ་མང་ཆེ་བ་ད་ཟླ་བ་12་འགོར་བ་དེ་ཁས་ལེན་གྱི་ཡོད་རེད་བ་ལགས་ཀྱི་དེ་མོ་ལ། ཟླ་བ་12། ཟླ་བ་12། ལོ་གཅིག་ནང་ཟླ་བ་12་དེ། ཟླ་བ་12་མ་གཏོགས་ཁས་ལེན་མ་རེད། ཁོ་དེའི་ནང་ལ་ཟླ་ལྷག་ཅིག་ཡོད་པའི་དབང་དུ་བཏང་ན་ཡང་ཟླ་བ་12་མ་གཏོགས་བརྩི་གི་མ་རེད། ཟླ་བ་12་བརྩི་གི་མ་རེད་བ། བརྩི་གི་མ་རེད། ལོ་གཅིག་ལ་ཡང་དབྱིན་ཇི་ནང་བཞིན་གྱི་ཞག་མ་365་ཡོད་དགོས་པ་ནང་བཞིན་གྱི་རེད་བ། ཨ་ནི་བོད་པ་གི་ལོ་དེ་ལ་ཡང་ཨ་ནི་དེ་ཞག་མ་དེ་ཨ་ནི་གཏན་འཁེལ་ཡོད་རེད་བས་ལབ་ནས་བཀའ་འདྲི་ཞུས། ག་རེ་ཟེར། ཞག་མ་ཞག་པོ་ག་ཚོད་དགོས་ཡོད་རེད། ལོ་གཅིག་གི་ནང་དེ་གཏན་འཁེལ་ཡོད་རེད་བས། ཨ་ལས་ལོ་གཅིག་ལ་ཞག་མ་ག་ཚོད་ལ་ཤོག་གྲངས་ཚད་ཕོག་གི་ཡོད་རེད་བས་ལབ་ཡིན་པས། དེ་གཏན་འཁེལ་ཡོད་རེད་བས་ལབ། སྔོན་མ་དཔེར་ན་ལོ་ཙཱ་བ་དང་ཨ་ནི་པཎྜི་ཏ་ཚོར་དགེ་བཤེས་ལགས་མཁན་པོ་ལགས་ཀྱིས་དེ་གཏན་འབེབས་བྱས་ཡོད་རེད་གསུངས་སོང་། འོ་དེ་སྐབས་སུ་ཉི་མ་ག་ཚོད་དགོས་ཡོད་རེད་འོ་དེ། ཞག་པོ་360་རེད་བ། ཡིན་ན་ཡང་ད་ལོ་བརྩི་ཡོང་དུས་ད་ཉི་མ་གསུམ་འགྲོ་ནས་ལོ་གཅིག་ཆགས་འགྲོ་ཉེན་ཡོད་རེད་བ། ད་དེ་ཨ་ལས་དེ་གང་ཟག་ཅིག་སྐྱེས་ཡོང་དུས་ལབ་ར། ཨ་ལས། དེ་བོད་པ་གི་བརྩི་སྟངས་རེད་བ། བོད་པ་བརྩི་སྟངས་བྱས་ཡོང་དུས་དཔེར་ན། ད་སང་ཉིན་ལོ་གསར་འགྲོ་དགོས་ན། དེ་རིང་སྤུ་གུ་ཅིག་སྐྱེས་ཡོང་ན། བོད་པ་གི་བརྩི་སྟངས་བྱས་ན་དེ་ལོ་རེ་དེ་ག་རང་། དེར་བརྩི་འགྲོ་ལ་མ་གཏོགས་སང་ཉིན་དེར་བརྩི་གི་མ་རེད། རེད་རེད། མཁན་པོ་ལགས་འདི་དེ་རེད། འདི་དེ་ཁོ་རང་ལོ་བརྩི་སྟངས་རེད་བ། ཡིན་ན་ལོ་གཅིག་གི་ནང་ལ་ཨ་ནི་ཉི་མ་དེ་གཏན་འཁེལ་ཡོད་རེད་བས་ལགས། ཉི་མ་དབྱིན་ཇི་གི་ཨ་ནི་ཞག་མ་365་གཏན་འཁེལ་ཡོད་རེད་བ། ཨ་ལས། ཨ་ལས། དེ་ད་ངའི་གྲངས་ཀ་བརྩི་ཡ་བྱུང་མ་སོང་། དེ་ད་ཡོད་ཡོད་པ་རེད། མཁན་པོ་ལགས་གལ་སྲིད་དེ་གཏན་འཁེལ་ཡོད་པ་ཡིན་ན་དེ་ད་ལྟ་ཕལ་ཆེར་ད་ལྟ་ང་རང་ཚོ་གི་ནི་འཁྲུངས་ལོ་འདས་ཚིགས་དེ་གཏན་འཁེལ་ཡ་དཀའ་ལས་ལས་སླ་བོ་ཡིན་ས་དྲན་འདུག་གལ་སྲིད་དེ་མེད་པ་ཡིན་པ་ཡིན་ན་དཔེར་ན་ང་རང་ཚོ་བླ་མ་འདྲ་བོ་ཅིག་སྐུ་གཤེགས་པ་ཡིན་ན་འདིའི་ལོ་ལ་ནི་གལ་སྲིད་ནི་སྤྱི་ཟླ་2་པ་གི་ནི་ཏ་རིག་2་ལ་སྐུ་གཤེགས་པ་ཡིན་ན་ལོ་རྗེས་མ་དེ་འདས་ཚིགས་ད་ལྟ་དབྱིན་ཇི་ལྟར་དུ་ཡིན་པ་ལོ་365་ཏག་ཏག་འགྲོ་དགོས་རེད། ལོ་རྗེས་མ་ཏག་ཏག་གི་ནི་ཟླ་བ་དེ་ཁོ་རང་གི་ད་ལོ་དེ་ཡར་མར་བསྒྲིགས་ནས་ནི་ཞག་མ་35་དེ་ཏག་ཏག་ནི་དེ་དགོངས་རྫོགས་དེ་བརྩི་སྲུང་བྱེད་ཆོག་གི་འདུག་ད་གལ་སྲིད་དེ་མེད་པ་ཡིན་པ་ཡིན་ན་ཨ་ནི་ད་མཚམས་མཚམས་ཡང་དེ་ཚེས་པ་དེ་ཆད་ལྷག་དང་མཚམས་མཚམས་ཟླ་བ་ལྷག་མ་འགྲོ་དུས་སྐབས་སུ་ཡང་མཚམས་མཚམས་ཡང་དེ་བོད་ཚེས་ལ་ཏག་ཏག་འཁེལ་ཐུབ་ཀྱི་མི་འདུག་ཞག་མ་365་སླེབས་ཐུབ་ཀྱི་མི་འདུག་དཔེར་ན་དགོངས་རྫོགས་ལོ་གཅིག་གི་དགོངས་རྫོགས་དེ་ཨ་ནི་བརྩི་སྲུང་བྱེད་དགོས་ཀྱི་ཡོད་པ་ཡིན་ན་བོད་པ། དེ་ཁྱོད་མང་པོ་བཤད་དུས་ང་ཡག་པོ་མགོ་ཚོས་ཀྱི་མི་འདུག་ད་འགྲིག་སོང་ཡིན་ད། ཨ་ནི་མགོ་ཚོས་མ་སོང་། ཨ་ནི་གཞན་པའི་སུ་ཡོད་པས་གསུང་རོགས་གནང་། ལགས་སོ། ང་དྲི་བ་གཅིག་ལགས་སོ། གསུང་རོགས་གནང་། ཨ་ནི་ད་ལྟ་ལོ་ང་ཚོ་མར་མི་དྭགས་གསུམ་དང་ཨ་ནི་ཀརྨ་པ་དུས་གསུམ་མཁྱེན་པ། འདི་ཚོ་གི་འཁྲུངས་འདས་ལོ་ཚིགས་སྐོར་ལ་ཨ་ནི་བགྲོ་གླེང་ད་ལོ་ལོ་གཉིས་པ་ཆགས་ཡོད་ར་ལ། དེ་ནས་དེའི་ནང་ནས་ཀྱང་ཨ་ནི་མར་པ་ལོ་ཙཱ་བ་གི་འཁྲུངས་འདས་དེ་ང་ཚོ་གི་ཡིད་ཆེས་རུང་བ་ཅིག་ར། ཐུན་མོང་དུ་བརྩི་ཐུབ་ཡ་ཅིག་བཟོ་ཡ་གི་ཨ་ནི་འཆར་གཞི་འདྲ་བོ་དགོངས་གཞི་འདྲ་བོ་དེ་འདྲ་ཡིན་ས་རེད་བ། དེ་འདྲ་ཡིན་དུས་ཨ་ནི་མཁན་པོ་ལགས་ཁྱེད་རྣམ་པ་གིས་དེ་འདི་གྲ་སྒྲིག་བྱས་ཡོང་དུས་སྐབས་སུ་ཨ་ནི་ང་རང་ཚོ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཆ་ཚང་གི་ད་མཁས་པ་རྣམས་དང་བགྲོ་གླེང་ག་འདྲས་བྱུང་གི་ཡོད་རེད་ཟེར་བ། འདི་ཅིག་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་གཅིག་པོ་གིས་ད་ལྟ་འབད་བརྩོན་བྱས་དེ་རེད་བ། ཨ་ནི་ཆོས་བརྒྱུད་ང་རང་ཚོ་ཀམ་ཚང་མ་ཡིན་པའི་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་དེ་ཚོ་གི་མཁས་པ་མཉམ་བགྲོ་གླེང་དེ་བྱུང་ཚུལ་སྐོར་ལ་གསུང་རོགས་གནང་རོགས། ཆ་ཚང་གི་མཐའ་མ་ད་གཏན་འབེབས་དེ་ག་འདྲ་ཆགས་ཀྱི་རེད་ཟེར་བ། གལ་སྲིད་བགྲོ་གླེང་འདི་ད་ད་ལོ་འདྲ་བོ་མཚམས་བཞག་པ་ཡིན་ན། དེ་ནས་ང་ཚོ་གི་ད་མཐའ་མ་གི་མཇུག་སྡོམ་དེ་ག་རེ་རེད། འོ་དེ་ཅིག་ཞུ་ཡ་ཡིན་ལགས། ད་ང་ཚོ་གི་གཙོ་བོ་ད་ལྟ་འདི་བགྲོ་གླེང་བྱེད་ཡས་དེ་ག་རེ་ཟེར་དུས། ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ཨ་ནི་རྗེ་བཙུན་མར་མི་དྭགས་གསུམ་གྱི་འཁྲུངས་ལོ་དང་འདས་ལོ་གཉིས་དེ་གཙོ་བོ་བྱས་པ་བྱས་ཡོང་དུས། དེའི་བརྒྱུད་ནས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་དུས། ཁོང་གི་སྐུ་ཚེ་གཅིག་གི་མཛད་པ་ག་རེ་གནང་འདུག་ཟེར་བ། མཛད་པ་ག་རེ་གནང་འདུག་དུས་རབས་ག་དུས་ནང་ལ་བཟུང་འདུག་ལོ་ག་དུས་ནང་ལ་འཁྲུངས་འདུག་དུས་རབས་ག་དུས་ནང་ལ་འདས་འདུག་ཨ་ནི་དུས་རབས་ག་དུས་ལ་ཕྱག་ལས་ག་རེ་གནང་འདུག་ཨ་ནི་ཁོང་གིས་མཛད་པ་ག་རེ་བསྐྱངས་འདུག་ཟེར་གྱི་ཡོད་རེད། ད་དེ་བརྗོད་ནས་ང་རང་འདྲ་བོ་བྱས་པ་ཡིན་ན་གཙོ་བོ་ཧ་གོ་ཡ་དེ་རེད་བསམ་གྱི་འདུག་དེ་རེད་མ་གཏོགས་ཀྱི། ང་ཚོ་ཧིན་ཙེ་མི་གཉིས་ཨ་ནི་འཁྲུངས་འདས་དེ་འདི་ལ་གཏན་འཁེལ་དགོས་གོ་འདི་རེད་ཟེར་དགོས་ཟེར་གྱི་དེ་ད་མཐའ་གཅིག་ཏུ་ཁག་པོ་རེད། ཁོ་ཡིག་ཆ་མ་འདྲ་བ་མ་འདྲ་བ་ཡོད་དེ་རེད། ཡིག་ཆ་འདོད་ཚུལ་མ་འདྲ་བ་མ་འདྲ་བ་དེ་ག་རང་ང་ཚོ་གི་བཤད་ཚུལ་མ་འདྲ་བ་འདི་འདྲ་ཅིག་འདུག་ཟེར་བ། བཤད་ཚུལ་མ་འདྲ་བ་འདི་འདྲ་ཅིག་འདུག་ཁོང་འདི་འདྲ་ཅིག་འདུག་ཟེར། དེ་ང་ཚོ་གི་ཧ་གོ་ཡོང་དུས་ཡིན་ན་ང་ཚོ་བློ་སྐྱེད་ཆེན་པོ་ཅིག་རག་འགྲོ་ར། ཨོ་རྗེ་བཙུན་མི་ལ་མར་པ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་བསམ་འགྲོ། དེ་འདྲ་ཅིག་ལ་འཁྲུངས་འདུག་ཨ་བསམ་བསམ་འགྲོ་ཅིག་སླེབས་ར། མ་གཏོགས་མཐའ་གཅིག་ཏུ་དཔེར་ན་བཀའ་བརྒྱུད་གཞན་པ་གི་ཡང་དེ་ག་རང་ཁས་ལེན། ང་ཚོ་ཡང་དེ་ག་རང་ཁས་ལེན། ཨ་ནི་གཅིག་པ་གཅིག་རྐྱང་ཉི་མ་གཅིག་ཟེར་འདྲ་བོ་ཅིག་ཡོད་ར། དེ་འདྲ་ད་མཐའ་གཅིག་ཏུ་དེ་ཡོང་ཁག་པོ་རེད་བསམ་གྱི་འདུག་ང་འདྲ་ཡིན་ན། ཡིག་ཆ་གཙོ་བོ་ག་རེ་ཁུངས་འཁྱེར་འདུག་ཡིག་ཆ་ག་རེ་ལ་ཁུངས་གཏུགས་ན་དགའ་གི་འདུག་ཟེར་གྱི་ཡོད་ར། དེ་རེད་མ་གཏོགས་ཀྱི་ཨ་ནི་ཅིག་ཁོང་རྣམ་པ་ཚོས་འདི་འདུག་གོ་ར་དེ་རང་དགོས་རེད་ཟེར་ཡ་འདྲ་དེ་འདྲ་ད་ང་རང་ག་བསམ་གི་མི་འདུག་ར། ད་གཙོ་བོ་ཡིག་ཆ་ལ་ཁུངས་གཏུགས་འདུག་ཡིག་ཆ་རྙིང་པ་རེད་ཡ་ཁུངས་གཏུགས་འདུག་དེ་ཁ་ག་རེ་གྲག་གི་འདུག་དེ་གཏན་འབེབས་ག་རེ་བྱེད་ཐུབ་གི་འདུག་ཁུངས་གཏུགས་ས་ག་རེ་འདུག་ཟེར་གྱི་ཡོད་ར། ད་གཙོ་བོ་དེ་རེད་བསམ་གི་འདུག་ལགས་སོ། ད་གཞན་པ་ཡོད་པས། བཀའ་འདྲི་གནང་མཁན་སློབ་ཕྲུག་ནང་ལ་ཡོད་པས། སུ་འདུག་ཨོ་ད་འདི་དགེ་བཤེས་ལགས་བཞུགས་འདུག་ད་མཁས་དབང་ལགས། མཁས་དབང་། ཨོ་མཁན་རིན་པོ་ཆེ་དེ་སྦྱིན་པ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། དེ་ནས་བློ་ཤེད་ཆེན་པོ་ར་ཕན་པོ་ཆེན་པོ་ཞིག་ཐུགས་རྗེ་ཆེ། ཨ་ནི་ཁྱོད་ཀྱི་དཔྱད་མཚམས་ནང་ལ་ངེད་ཀྱི་ཞལ་འདེབས་ཅིག་ཕུལ་ཡ་འདུག་དྲན་སོང་། ཞལ་འདེབས་དེ་ག་རེ་ཡིན་ཟེར་ན། ཕ་མར་པ་ལོ་ཙཱ་རྒྱ་གར་ཐེངས་མ་གསུམ་སོང་བ་རེད། ཐེངས་མ་གསུམ་པ་དེ་བལ་ཡུལ་སླེབས་པའི་སྐབས་སུ་མཉམ་མེད་ཇོ་བོ་རྗེ་བལ་ཡུལ་སླེབས་པ་རེད། ཁོང་གཉིས་མཉམ་དུ་ཐུག་པ་རེད། དེ་དུས་སྐབས་ལ་མཉམ་མེད་ཇོ་བོ་རྗེ་གི་འབྲེལ་བ་ཆེ་ས་གི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཐོག་རྒྱག་སྒོ་རྒྱག་གྲོངས་ཚར་རེད། ནས་ཁོང་གིས་ད་ང་སྐྱེས་ཆེ་བ་དེ་སྐྱིད་པོ་བཞག་སོང་། བོད་ལ་འགྲོ་ན་ཕན་ཐོགས་བཟོ་ཐུབ་ས་མ་རེད་ཟེར་ནས་སེམས་ཁྲལ་བྱེད་བསྡད་པའི་སྐབས་ལ་མར་པ་བལ་ཡུལ་སླེབས་ནས་ཐུག་བྱས། ད་སྐུ་མཁྱེན་མཆོག་ང་ལ་ལོ་ཙཱ་བྱས་ནས་བོད་ལ་ཕར་ལོག་རོགས་གྱིས་ཟེར་ཞུས་པ་རེད། དེ་དུས་སྐབས་ལ་མར་པས་གིས་ད་ང་བླ་མའི་བཀའ་ཡིས་རྒྱ་གར་ཕར་འགྲོ་ན་མ་གཏོགས་ཐབས་མེད་ཟེར་ནས་ཁས་ལེན་གནང་ཡོད་མ་རེད། དེའི་ལོ་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ན། འབྲོམ་སྟོན་པས་ཀྱིས་མཉམ་མེད་ཇོ་བོ་རྗེ་གི་རྣམ་ཐར་གསོལ་འདེབས་ནང་ལོགས་ལ། དེ་ནས་མངའ་རིས་ཡུལ་ལ་ལོ་གསུམ་བཞུགས་པ་ཡིས། དེ་ནས་སྙེ་ཐང་ལ་ལོ་དགུ་བཞུགས་པ་རེད། དབུས་གཙང་ལ་ལོ་ལྔ་བཞུགས་པ་རེད། བསྡོམས་པས་ལོ་17་བོད་ལ་བཞུགས་པ་རེད་ཅེས་བྲིས་པ་རེད། དགོངས་པ་རྫོགས་པ་དེ་ཕྱི་ལོ་1853་ལོ་རེད། དེ་བྱས་དུས་སྐབས་ལ་བལ་ཡུལ་ལ་ཕེབས་དུས་ཕྱི་ལོ་1837། ཕྱི་ལོ་1837་ལ་མར་པ་ལོ་ཙཱ་བ་རྒྱ་གར་ཕེབས་པ་ཐེངས་དང་པོ་ཐེངས་མ་གསུམ་པ་དེ་འཁེལ་བསྡད་ཡོད། ད་ཐེངས་མ་གསུམ་པ་དེ་འཁེལ་བསྡད་ཡོད་ན་དེ་དུས་མར་པ་དགུང་ལོ་ག་ཚོད་རེད་ཡོད་མེད་ང་ཚོའི་རེ་བ་ཆེ་ས་ལྟ་ས་གཅིག་ག་རེ་ཡོད་ལ། ངས་ད་ལྟ་བློ་ཐོག་ངེས་ཀྱི་མི་འདུག་མར་པའི་གི་གསུང་འབུམ་ནང་ལོགས་ལ་མགུར་ཚན་32་ཡོད་རེད། དེ་ནང་ནས་མགུར་གལ་ཆེ་ཤོས་དེ་རྒྱ་གར་ཐེངས་དང་པོ་ཕེབས་ཡག་གི་མགུར་དེ་རེད། དེ་ང་ལོ་13་གི་སྐབས་སུ། དེ་ནས་ལྷོ་བལ་ཡུལ་རྒྱ་གར་ལ་སོང་བ་ཡིས། བལ་ཡུལ་ལ་ལོ་གསུམ་བསྡད་རྒྱ་གར་ལ་སོང་བ་ཡིས་ཟེར་ནས་ཕར་འགྲོ་ས་དེ་དགུང་ལོ་13་ནས་སོང་བ་ཡིས་ཟེར་ས་དེ་ནས་ཚུར་སླེབས་པ་བར་དུ་མ་གཏོགས་མགུར་ཆ་ཚང་གཅིག་ཡོད་རེད། དེ་ནས་ཡང་མགུར་གྱི་ནང་ལོགས་ནས་རྒྱ་གར་འགྲོ་ཡ་ཐེངས་གཉིས་པ་གི་མགུར་ཆ་ཚང་གཅིག་ཡོད་རེད། དེ་མགུར་དེ་ང་བློ་ལ་མེད། འདི་ཀམ་པུ་ཊར་འཁྱེར་ཡོད་ན་དེ་ནང་ལ་ཡོད་རེད། ཁ་ཐུག་གསལ་པོ་ཆགས་ཐུབ་རེད། དེ་ནས་མགུར་གསུམ་པ་དེའི་ནང་ལོགས་ཡང་ང་ཨ་ནི་འདི་འདྲས་བལ་ཡུལ་ལ་རྒྱ་གར་ལ་སོང་ཨ་ནི་ཆོས་འདི་འདྲས་ཞུས་ནས་ཚུར་ལོག་པ་ཡིན་ཟེར་མཁན་ཅིག་ཡོད་རེད། དེ་མགུར་གསུམ་པ་དེ་གི་མགོ་ལ་ཨ་ནི་རྒྱ་གར་ལ་ཕར་ཕེབས་ཡག་གི་ལོ་ཚིགས་དེ་བྲིས་ཡོད་ན་ད་གསལ་པོ་གསལ་རྐྱང་ཆགས། དེ་གི་ལོ་ཚིགས་དེ་གི་ནང་ལོགས་ལ་དེ་ཨ་ནི་ཁོ་རང་དགུང་ལོ་ག་ཚོད་རེད་ཡོད་ན་དེ་ཕྱི་ལོ་1837་ལོ་ཏག་ཏག་འཁེལ་ཡོད་རེད། དེ་ངེད་ཀྱིས་དཔྱད་བརྗོད་ཚུལ་དུ་ཕུལ་བ་ཡིན། དཔྱད་བརྗོད་ཚུལ་དུ་མ་ཟད་ནས་དེ་གི་མགུར་དེ་ང་བློ་ལ་ཡོད་ན་དེ་གི་ཚིག་རྐང་དང་པོ་གཉིས་པ་ནས་དེ་ཐག་གསལ་པོ་ཆོད་ཐུབ་ཀྱི་རེད་དྲན། དེ་ངས་དཔྱད་བརྗོད་ཕུལ་བའི་སྐད་ཆ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ད་གཞན་པའི་དྲི་བ་གནང་མཁན་དེ་འདྲ་ཡོད། དྲི་བ་ཅིག་ཞུ་གི་ཅིག་ལ། དེ་ནས་ད་ནང་དེ་དཔྱད་པ་14་གནང་བའི་ནང་ནས་སྡེ་ཚན་བདུན་པ་དེ་ལ། ཀརྨ་པ་མི་བསྐྱོད་རྡོ་རྗེའི་གསུང་འབུམ་འགའ་ཞིག་ནང་ལ། ཟླ་བ་4་པའི་ཡར་རྒྱས་ཚེས་8་ལ་སྐུ་འཁྲུངས། ཨ་ནི་ནག་ཚེས་3་ལ་སྐུ་གཤེགས་ལབ་ཙམ་པ་ལ་ད་དཔའ་བོ་གཙུག་ལག་ཕྲེང་བ་གི་ཁོངས་སུ་གཏོགས་ནས་གསུངས་པ་རེད་ལ་ར་མཁན་པོ་གིས། དེ་ག་རེ་ཟེར། མར་པ་ལོ་ཙཱ་བའི་གི་འཁྲུངས་ལོ་དང་འཁྲུངས་འདས་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གཞིར་བྱས་ནས་གསུངས་པ་ལ་ར། ད་རྒྱུ་མཚན་གང་ཡིན་ན་ད་དཔའ་བོ་གཙུག་ལག་ཕྲེང་བ་ལ་ལྟོས་ནས་ཨ་ནི་རྗེ་རྒྱལ་པོ་མིང་དོན་བཞི་གིས་གསུངས་པ་དེ་ཨ་ནི་ནོར་བ་རེད་པས། ག་རེ་ལབ་ཙམ་པ་ལ་ཁོ་གཉིས་ལ་ད་ལོ་3་གྱི་རིང་ཁྱད་པར་ཤོར་ད། གཅིག་དེ་1507་ལ་འཁྲུངས་བྱས་ཨ་ནི་གཅིག་དཔའ་བོ་གཙུག་ལག་ཕྲེང་བ་ལྟར་ན་1504་ལ་འཁྲུངས་ལབ་ཙམ་པ་ལ་ལོ་3་གྱི་རིང་ལ་ཁོ་གཉིས་མི་མཐུན་པ་ཆགས་དགོས་པ་དེ་གང་ལ་བརྟེན་ནས་ཆགས་པ་ཡིན་ན། ཨ་ནི་རང་གིས་ད་ན་དཔའ་བོ་གཙུག་ལག་ཕྲེང་བ་ཁུངས་གཏུགས་ནས་གསུངས་པ་དེ་ད་རང་གིས་བཞེད་པ་རེད་ཡང་ན་བཀའ་བརྒྱུད་སྤྱི་ཡོངས་ཀྱིས་དེ་ནི་བཞེད་དགོས་རེད་པས་གང་ཡིན་ན། ད་ང་ཚོ་སྤྱིར་བཏང་ད་རང་ལུགས་བཞེད་མ་བཞེད་ཟེར་ནས་བླ་མ་གོང་མ་རྣམས་ཀྱིས་གང་གསུངས་མ་གསུངས་ལ་བཞག་དགོས་མ་རེད་པས། དཔེར་ན་རྗེ་རྒྱལ་པོ་མིང་དོན་བཞི་གིས་ཡར་རྒྱས་ཚེས་8་ལ་འཁྲུངས་པ་ཡིན་ན་ད་ང་ཚོ་ཡང་དེ་ནི་ད་དེ་ལྟར་དུ་བཞེད་དགོས་མ་རེད་པས། གང་ཡིན་ན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཁྱེད་དྲི་བ་དཔེ་ཡག་པོ་གནང་སོང་། ཡིན་ན་རྒན་མཁན་པོ་ལགས་ལྗགས་ལན་གནང་རོགས་གནང་། ལགས་སོ། འཁྲུངས་ཚེས་དེ་ལ་གསལ་བོ་ཞེ་དྲག་ཡོད་མ་རེད། གཙོ་བོ་ལྷོ་བྲག་ཆོས་རྒྱལ་དོན་གྲུབ་ཀྱི་འཁྲུངས་ཚེས་ཅིག་བཀོད་ཡོད་རེད་མ་གཏོགས། ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འཁྲུངས་ཚེས་ཅིག་བཀོད་ཡོད་རེད། དེ་མ་གཏོགས་འཁྲུངས་ཚེས་གསལ་བོ་ཡོད་མ་རེད། ད་གཙོ་བོ་དེ་ང་ཚོ་ད་འཁྲུངས་ལོ་དེ་གཙོ་བོ་རེད། འཁྲུངས་ལོ་དེ། དཔའ་བོ་གཙུག་ལག་ཕྲེང་བ་གི་ཟི་བ་ལོ་ཟེར་གྱི་མ་སོང་བ་བྱས་རོ། མ་སོང་ནས་ཨ་ནི་གླང་ལོ་ལ་འདས་ཀྱི་རེད་ཟེར་དེ་འདྲ་ཅིག་གསུངས་བཞག་པ་ཡིན་ན། ཨ་ནི་97་དེ་ཏག་ཏག་ད་ལྟ་རྔོག་སློབ་བརྒྱུད་ཀྱི་གསུངས་བསྡད་དེ་ཡང་གཅིག་པ་གཅིག་རྐྱང་ཆགས་འོང་གི། དེ་ད་ག་རང་ཆགས་འོང་གི། ད་དེ་འདས་ལོ་ཐོག་ནས་ཚོད་བརྩི་འོང་དུས་ད་ག་རང་གཅིག་པ་ཆགས་འགྲོ་གི་རེད། ལགས་སོ། དེ་ཁྱེད་གསུང་རོགས་གནང་། ལགས་སོ། དྲི་བ་བཏང་མཁན་ཞེ་དྲག་མེད་དེ། དེ་འཕྲོ་བརླག་མེད་པའི་སྒོ་ནས་དྲི་བ་ཞིག་ཕུལ་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོ་སྒམ་པོ་པ་དེ་གཙོ་བོ་དཀར་ཆག་ཆུ་བོ་གཅིག་སྒྲིལ་བརྩི་དུས་ཙམ་པ་སྒམ་པོ་པ་ནས་མར་བརྩིས་འགྲོ་གི་འདུག་ལ། ཨ་ནི་ད་ཆུ་བོ་ཆེན་པོ་ཡིན་དུས་ཆུ་བོ་གི་རྒྱུན་ཞིག་དགོས་རེད་བ་ལ། ཆུ་བོའི་རྒྱུན་དེ་བརྩི་དུས་ཙམ་པ་སྤྱིར་བཏང་བཀའ་གདམས་པའི་ལོ་རྒྱུས་དེ་ཚོ་ལྟ་དུས་རྒྱ་གར་ལ་དེ་བཀའ་གདམས་པའི་བརྒྱུད་པ་དེ་ཡོད་པའི་ཁོངས་གཏོགས་རེད་འདུག་དེ་ཡང་ད་ལྟ་བཀའ་བརྒྱུད་པ་ལ་བརྩིས་ན་བླ་མ་ནཱ་རོ་པ་ཏེ་ལོ་པ་མ་བྱས་གོང་ན་ཨ་ནི་བཀའ་གདམས་པའི་བརྒྱུད་པ་དེ་ཉམས་ལེན་གནང་གི་ཡིན་རེད་གསུངས་བཞག་འདུག་ར། ཨ་ནི་དེ་ཡིན་དུས་ཨ་ནི་ནཱ་རོ་པ་དེ་བླ་མ་ཏེ་ལོ་པ་མཇལ་ཚར་བའི་རྗེས་སུ་གཞུག་གུ་བཀའ་གདམས་པའི་བརྒྱུད་པ་དེ་ཉམས་ལེན་གནང་ཡོད་ན་མེད་ན་ཟེར་ཡ་ཅིག་དང་། དེ་ནས་བཀའ་གདམས་པའི་བརྒྱུད་པ་དེ་གཞུག་གུ་མར་པ་ལ་ཐོབ་ཡོད་ན་མེད་ན་ཟེར་འདི་ཞིག་དྲི་བ་ཕུལ་ཡ་ཡིན་ལགས། ཨོ་ལགས་སོ་ལགས་སོ། འདྲ་དེ་ཡང་། ལགས་སོ། ད་བཀའ་གདམས་པའི་བརྒྱུད་པ་ཟེར་ན། རྒྱ་གར་ལ་ཡོད་དེ་དེ། བཀའ་བབས་བཞི་གི་བརྒྱུད་པ་དེ་རེད། བཀའ་བབས་བཞིའི་བརྒྱུད་པ་དེ་ཏེ་ལོ་པ་ནས་ནཱ་རོ་པ་མར་བརྒྱུད་ནས་ནཱ་རོ་པ་ནས་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་གི་ཐོབ། ཨ་ནི་སྐབས་དེ་དུས། ད་ལྟ་ང་ཚོ་གི་བཤད་སྟངས་བྱས་པ་ཡིན་ན་མཁས་པ་སྒོ་བཞི། ས་སྐྱ་གི་སོགས་ནས་བཤད་སྟངས་བྱས་ན་མཁས་པ་སྒོ་དྲུག་ད་འདི་སྤྱིར་བཏང་ནཱ་རོ་པ་དེ་ནཱ་ལེནྡྲའི་ཟངས་མགོ་སྲུང་བའི་པཎྜི་ཏ་རེད་ཟེར་ཡ་ཅིག་དང་བི་ཀྲ་མ་ཤི་ལ་གཙུག་ལག་ཁང་གི་ཟངས་མགོ་སྲུང་བའི་པཎྜི་ཏ་ཅིག་རེད་ཟེར་ཡ་ཅིག་བཤད་སྟངས་མ་འདྲ་བ་གཉིས་ཡོང་བསྡད་ཡོད་ར། དེ་ཡིན་དུས། བི་ཀྲ་མ་ཤི་ལ་གཙུག་ལག་ཁང་གི་ཟངས་མགོ་སྲུང་བའི་པཎྜི་ཏ་རེད་ཟེར་བཤད་པ་ཡིན་ན། ད་དེ་ན་མཁས་པ་སྒོ་དྲུག་ཟེར་བཞག་ཡོད་རེད་ཟེར་རོ། མཁས་པ་སྒོ་དྲུག་ཟེར་བཞག་བསྡད་དུས་ཨ་ནི་མར་པ་ལོ་ཙཱ་གིས་དེ་ཚོ་ལ་ཆོས་འབྲེལ་ཞུ་ས་བཤད་དགོས་རོ། ཨ་ནི་སྐབས་དེ་དུས་ད་ལྟ་ཇོ་བོ་རྗེ་དེ་བི་ཀྲ་མ་ཤི་ལ་གཙུག་ལག་ཁང་གི་གཉེར་པ་རེད་འདུག་སྐབས་དེ་དུས་ལ་མར་པ་ལོ་ཙཱ་གིས་ཇོ་བོ་རྗེ་མདུན་ནས་ཆོས་འབྲེལ་ཞུས་ལ་སྐད་ཆ་ཡོད་མ་རེད། ཨ་ནི་བོད་ལ་མར་ཕེབས་ཚར་དུས་དབང་རིན་ཆེན་ཕྲེང་བ་ཞུས་རེད་ཟེར་གྱི་ཡོད་རེད། དེ་མ་གཏོགས་ཀྱི་ཕལ་ཆེར་གཞན་པ་ཞུས་ན་མེད་ན། ད་ཁ་ཤས་ནང་ལ་ཡང་མར་པ་ལོ་ཙཱ་ཉི་མ་ཁ་ཤས་ལ་ཇོ་བོ་རྗེ་གི་མདུན་དུ་བསྡད་ནས་ཆོས་ཁྲིད་ཁ་ཤས་ཞུས་ནས་འགྲོ་སོང་ཟེར་གྱི་ཡོད་རེད། དེ་མ་གཏོགས་དམིགས་བསལ་གྱི་ད་ལྟ་ང་ཚོ་བཀའ་གདམས་པ་ཟེར་དེ་གི་དེ་འདྲ་གི་བརྒྱུད་པ་དེ་མིན་ས་རེད་བསམ་ས་རེད། དེ་མ་གཞི་ནས་བཀའ་གདམས་པ་ཟེར་དེ་བོད་ནང་རང་གི་སྐད་ཆ་རེད་མ་གཏོགས་རྒྱ་གར་གྱི་སྐད་ཆ་མ་རེད། འོ་འདི་ཁྱེད་རིན་པོ་ཆེ་ལ་འདི་ངས་བཀའ་དྲིན་ཞུ་དགོས་དྲན་སོང་། ད་ལྟ་འདི་ཁ་ཚེ་འཁྲུངས་ལོ་གི་ཐོག་ལ་ནི་མང་པོ་ཅིག་གིས་ད་ མཁས་པ་རྗེས་འཇུག་གི་མང་པོ་ཞིག་ད་བཞེད་པ་ཅིག་གསུངས་གནང་སོང་། ངའི་དྲི་བ་འདི་ག་སོ་ད་མདོ་ལུང་དེ་འདྲ་ཡོད་པ་ཡིན་ན་ཡོད་ན་ལོ། དཔེར་ན་ང་ཚོ་འདི་མགོན་པོ་ཀླུ་སྒྲུབ་འདི་སངས་རྒྱས་ཀྱི་འདས་ནས་ག་དུས་འཁྲུངས་ཡོད་རེད་ཟེར་ན། སྤྱིར་བཏང་ད་དེ་ག་དུས་འཁྲུངས་ཡོད་རེད་མིན་ན་ཁོ་ད་ག་རང་རྩོད་པ་ཅིག་ཡོད་ན་ཡང་ད་ག་སོ་ད་མདོ་ལུང་ཅིག་ཡོད་པ་ར། དེ་ཡིན་དུས་ག་ས་མར་པ་ཡིན་ན་ཡང་ད་བོད་ལ་ནི་མ་འོངས་པ་ལ་ནི་དེ་འདྲ་དེ་འདྲ་འབྱུང་གི་རེད་ཟེར་ནས་ག་སོ་ད་ག་སོ་མདོ་ལུང་དང་ཡང་ན་ད་ལོ་དེ་ག་ས་ལ་འབྱུང་གི་རེད་ཟེར་ནས་མདོ་ལུང་དེ་འདྲའི་དམིགས་བསལ་གྱི་ཡོད་པ་ཡིན་ན་ཡོད་ན་ཡང་མེད་ན་ཟེར་སྐད་ཆ་དྲིས་པ་རེད། ལགས་སོ། འདི་ཁོང་ལ་གནང་རོགས་གནང་། ཨ་ལས་ལགས་སོ། རྣམ་ཐར་ཕལ་ཆེ་བ་གི་ནང་ལ་ཚིག་གི་བཤད་སྟངས་དེ་བཤད་ཡོད་མ་རེད། སྔ་མ་རྣམ་ཐར་བཤད་སྟངས་དེ་མི་ཁོ་རང་ག་རེ་རེད་ཟེར་ད་ག་རང་ངོས་འཛིན་བྱེད་ཡོང་ལེ་མ་གཏོགས་གི་ཁ་ཤས་ལ་ལུང་བསྟན་ཡོད་རེད། ཁ་ཤས་ལ་སྐྱེས་རབས་ཅི་རེད་ཡོད་རེད་ཟེར་ཡ་དེ་སྔ་མ་གི་རྣམ་ཐར་ནང་ལ་ཡོད་མ་རེད་ཁྱོན་ནས། དཔེར་ན་མར་པ་ལོ་ཙཱ་གི་རྣམ་ཐར་སྔ་མ་གི་གྲས་ལ་ཚུར་མགོ་ལེན་ཡོང་དུས་ནས་མི་གྱོང་པོ་ཅིག་ཡོད་རེད། མི་གྱོང་པོ། དེ་ནས་སུ་གང་གི་ཁ་ལ་ཉན་མི་ཉན་མི། ཨ་ནི་ཅིག་མཚན་སྙན་དགོས་ཀྱི་ཡོད་ན་ཡང་ཁོ་རང་གི་ཇོ་བོ་ཟེར་ད་དགེ་རྒན་འགྲོ་མིན་འགྲོ། དེ་འདྲ་བྱས་ཏེ་སྤུན་ཀྱག་ཁ་ཤས་ཀྱི་ནང་ལ་མ་ཚད་ནང་ལ་མ་གཏོགས་མི་ཚུད་མི་གི་མི་དཔེ་གྱོང་པོ་མཁྲེགས་པོ་ཅིག་ཡོད་ཡིན་ས་ར། དེ་རང་ཤེས་དགོས་རེད། དེ་ཞྭ་དམར་མཁའ་སྤྱོད་དབང་པོ་ས་ལ་སླེབས་དུས་གཞི་ནས་ཨ་ནི་མི་གཞི་བཟང་པོ་ཆུང་དུས་ནས་རྒྱ་གར་བལ་ཡུལ་གྱི་ལོ་རྒྱུས་རྐྱང་རྐྱང་གསུངས་བསྡད་མཁན་ཅིག་ཤེས་བསྡད་མཁན་ཅིག་དེ་འདྲ་ཅིག་ཡོད་རེད། ཨ་ནི་མི་ཡག་པོ་ཅིག་བྱུང་རེད་ཟེར་དེ་འདྲ་མཁའ་སྤྱོད་དབང་པོ་ཟེར་གཞི་ནས་མ་དེ་འདྲ་ཡོང་གི་ར་མ་གཏོགས་ཡོད་མ་རེད། ཨ་ནི་སུད་སི་དེ་ན་སླེབས་དུས་གཞི་ནས་ཨ་ནི་མདོ་ལུང་ཅིག་མར་ད་ག་ད་ད་གཏེར་སྟོན་ཅིག་གི་ལུང་ཅིག་དྲངས་ཡོད་རེད། མ་གཏོགས་དེའི་སྔོན་ལ་འབྲོམ་དཔལ་ཧེ་རུ་ཀ་གི་རྣམ་སྤྲུལ་རེད་ཟེར་ཡ་ཁ་ཤས་ཅིག་ཡོད་རེད་མ་གཏོགས་ཀྱི། དེ་སྔོན་མདོ་ལུང་འདྲ་བོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡོད་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ངས་མ་མཐོང་ན་མེད་པའི་ཆ་མ་རེད། དེ་ཡིན་ན་ངས་དེ་སྔ་མཐོང་མ་སོང་ཟེར་ཡ་ཡིན། ལགས་སོ། འདི་ཚར་བ་དང་ཁྱེད་གཅིག་གསུང་རོགས་གནང་མ་མཁན་པོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མཁན་པོ་རང་ལ་དང་པོ་ཨ་ནི་དྲི་བ་གཅིག་ཨ་ནི་དྲི་བ་དེ་ག་རེ་ཟེར་ན་འདི་ལ་ཨ་ནི་དེ། དཔའ་བོ་གཙུག་ལག་ཕྲེང་བ་གི་འདི་ནང་ལ་གཉིས་པ་ཆུ་མོ་སྟག་ལ་འཁྲུངས་པ་བཞེས་པ་སྐབས་སུ་ཨ་ནི་ཆུ་རྟ་ར་བ་སྟག་ཟེར་ནས་གསུངས་གནང་འདུག་ཨ་ལ། འདི་ར་ཆུ་རྟ་ར་བ་སྟག་དེ་ཨ་ནི་མཁན་པོ་རང་གིས་ཟླ་བ་གང་འདི་ལ་ངོས་བཟུང་ཡོད་ན། ཆུ་ཕག་ཆུ་རྟ་ར་བ་སྟག་ལ་ཆུ་རྟ་ར་བ་སྟག་ལ་འཁྲུངས་རེད་གསུངས་འདུག་ཨ་ལ། དེ་ཆུ་རྟ་ར་བ་སྟག་དེ་ག་རེ་ལ་ངོས་བཟུང་ཡོད་ན། ཨ་ལས། དཔྱིད་ཟླ་ར་བ་སྟག་ཟེར་ཏེ། སྟག་དེ་ཨང་། དེ་སྟག་ཟླ་བ་དེ་ཆགས་དགོས་ར། ལགས་སོ། སྟག་ཟླ་བ་མང་ཆེ་ས་དེ། ད་ལྟ་འདྲ་བོ་བྱས་ན་ཧོར་ཟླ་12་པ་འདྲ་བོ་བྱས་ངོས་འཛིན་དང་། ཧོར་ཟླ་12་པ་ར། ཨ་ནི་དེའི་ལུགས་གང་གི་དབང་དུ་ཡིན་ན་དཔེར་ན་སྤ་ལུགས་མཚོ་ལུགས་ཕུག་ལུགས་ཟེར་ན་ཡོད་ར་ལ། ལོ་ཐོ་ལ་ང་ཚོ་ཞིབ་ཆ་བྱས་ན་ལོ་ཐོ་ཐོག་ལ་ད་ནི་ཞིབ་ཆ་བྱེད་དགོས་ར་ལ། ཕུག་ལུགས་ཨེ། རྒན་དེ་ཨ་ནི་དེ་སྟག་དེ་ད་ལུགས་གང་གི་དབང་དུ་བྱས་ནས་ད་ཇི་ལྟར་12་དེ་སྟག་དེ་ཟླ་བ་12་པ་རེད་ཟེར་ནས་གསུངས་པ་ཡིན་ན་ལ། རེད་ཨ། དཔྱིད་ར་བ་ཟེར་དེ་ཡང་ཧོར་ཟླ་དང་པོ་ལ་ངོས་འཛིན་སྟངས་བྱས་ད། ཧོར་ཟླ་12་པ་ལ་ངོས་འཛིན་སྟངས་བྱས་ད། ཧོར་ཟླ་11་པ་ལ་ངོས་འཛིན་སྟངས་བྱས་ཡང་དེ་མ་འདྲ་བ་བསམ་བློ་དགོས། ད་མང་ཆེ་ས་12་དང་དང་པོ་གཉིས་རེད། རྒན་རང་གི་ཨ་ནི་དགོངས་པ་ལ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་ཨ་ནི་དེ་དཔྱིད་ཟླ་ར་བ་11་ག་རེ་མ་རེད་སྟག་གི་ཟླ་བ་ལ་ཨ་ནི་སྐུ་འཁྲུངས་རོགས་ཨ་ལ། སྐུ་འཁྲུངས་ཟེར་གསུངས་གནང་འདུག་ཨ་ལ། ཨ་ནི་རྒན་རང་གི་དེ་སྟག་དེ་ཟླ་བ་ག་རེ་ལ་ངོས་བཟུང་ཡོད་ན། འཁྲུངས་ཡ་དེ། ཨ་ལ། འཁྲུངས་ཟླ་སྐབས་སུ་འདི་ལ་ཨ་ནི་1982་དཔྱིད་ཟླ་ར་བ་སྟག་ཚེས་པ་15་ཉི་མ་ཨ་ནི་འབྲུག་ལ་ཟེར་ནས་དེའི་ནང་ལ་གསུངས་འདུག་ཨ་ལ། ཚན་པ་ག་རེ་ནང་ཟེར། དེ་ད་གིན་ཞོགས་ཀས་ཀྱི་རེད་འདུག་དགོངས་དག་ད་ལྟ་སྐབས་སུ་བབ་པ་མ་རེད། ད་གིན་ཞོགས་ཀས་ཀྱི་ཨ་ནི་དཔྱད་རྩོམ་ནང་ལ་འདུག་ལ། ད་སྟག་ལོར་འཁྲུངས་ལ་དེ། ཤོག་གྲངས་གསུམ་པ། རྒན་རང་གི་ཞོགས་ཀས་ཀྱི་དེའི་དཔྱད་རྩོམ་ཤོག་གྲངས་གསུམ་པ་ལགས་སོ། ཨོ་རེད། སྲས་མངའ་བསོད་ནམས་རྒྱལ་མཚན་དེ་རེད། མ་རེད་ལ། དེ་གཉིས་པ་ག་ཚོད། ཆུ་ཕོ་རྟ་ལ་འཁྲུངས་པའི་བཞེད་པ་སྐབས་སུ། ཤོག་གྲངས་གསུམ་པ་ཞོགས་ཀས་ཀྱི་དེའི་རྩོམ་ཤོག་ནང་ལ། རྗེ་མར་པའི་འཁྲུངས་འདས་ལ་དཔྱད་པ་ཟེར་ནས་རྒན་ལགས་ཀྱིས་གསུངས་འདུག་ཨ་ལ། ལགས་སོ་ལགས་སོ་ལགས་སོ། ད་ཧ་གོ་སོང་། ད་མགྱོགས་སུ་བྱས་ནས་ཁྱེད་རྒྱབ་ལ་དོན་གྲོགས་པོ་གཉིས་ལངས་བསྡད་འདུག་གཉིས་པ། ཡ་ཡ། དེ་ས་ག་དང་པོ་དང་པོ་སློབ་ཕྲུག་ཚོ་སློབ་ཕྲུག་ཚོ་ཞེ་དྲག་དྲི་བ་བཏང་གི་མི་འདུག་ཆུ་ཕོ་སྟག་ལ་འཁྲུངས་པར་འདོད་པ། ལགས་སོ། དཔྱིད་ཟླ་ར་བ་སྟག་གི་ཚེས་15་ཨ་ནི་ཉི་མ་འབྲུག་གཟའ་སྤེན་པ་སྐར་མ་རྒྱལ་དུས་ཚེས་ཉི་ཤར་ལ་འཁྲུངས་ཟེར་ནས་འདི་ཨ་ནི་དཔའ་བོ་གཙུག་ལག་ཕྲེང་གི་བཞེད་པ་ར་ལ། ཨ་ནི་རྒན་རང་གིས་འདི་ལ་ངོས་བཟུང་བ་ཡིན་ན་ཇི་ལྟར་བ་རྟགས་དེ་ངོས་བཟུང་བ་ཡིན་ན་ཟླ་བ་ག་རེ་ལ་ངོས་བཟུང་གི་ན། དེ་དཔའ་བོ་ཡིན་ས་མེད་ད། དཔའ་བོ་གི། ཆུ་ཕོ་སྟག་ལ་འཁྲུངས་པ་ཞེས་པ་དེ་དཔའ་བོ་གཙུག་ལག་ཕྲེང་བ་ར་ལ། མ་རེད་མ་རེད། སྐྱབས་རྗེ་རེད། དཔའ་བོ་གཙུག་ལག་ཕྲེང་བ་སྐྱབས་རྗེ་རེད། ཆུ་ཕོ་སྟག་ལ་འཁྲུངས་པར་འདོད་པ་དེ་ཞྭ་དམར་མཁའ་སྤྱོད་དབང་པོ་རེད། ལགས་སོ། ཡིན་ན་ཞྭ་དམར་མཁའ་སྤྱོད་དབང་པོ་གིས་ཟླ་བ་ངོས་འཛིན་བྱས་ཡོད་མ་རེད། འཁྲུངས་ལོ་ལོ་དེ་མ་གཏོགས་ཟླ་བ་ངོས་འཛིན་བྱས་ཡོད་མ་རེད། ཁོང་གིས་མར་པ་ལོ་ཙཱ་མཇལ་ས་སྐོར་ཆ་ཚང་རིམ་པ་བྱས་ནས་ཐག་གཅོད་བྱས་ཡོད་རེད། འདི་ལ་ནི་ཐ་མ་ཅིག་འདི་ནང་ལ་ནི་རང་གི་དེ་གཅིག་དེ་རྒན་རང་གི་དེ་འཁྲུལ་ཡིན་ས་རེད། དེ་ལག་པར་ཤོར་ཡིན་ས་དེ། 1993་རང་གིས་བྲིས་གནང་འདུག་ཨ་ལ། 1993། འདི་དེ་1893་ཡིན་ས་རེད་ལ། 1900་བྲིས་ཀྱི་འདི། 1993་བྲིས་གནང་འདུག་ཨ་ལ། འདི་དེ་1893་ཡིན་ས་རེད་ལ། ཨོ། ཡིག་ནོར་འགྲོ་ཤོར་ཡིན་ས་རེད། ཨོ་ལ་ལ། ད་ཁོང་རྣམ་པ་གཉིས་ཕོག་འགྲོ། ཁོང་ཚོ་གཉིས། དྲི་བ་ཐུང་ཐུང་བཏང་གནང་རེད་ལོ། ངའི་དྲི་བ་དེ་ནམ་རྒྱུན་མར་པ་གི་འདས་མཆོད། མར་པ་དང་ཨ་ནི་མི་ལ་གི་འདས་མཆོད་དེ་ང་ཚོ་ནམ་རྒྱུན་ལྟ་བུ་ཡིན་ན་བོད་ཟླ་དང་པོའི་ཚེས་པ་15་གི་ཉིན་ལ་བྱེད་ཀྱི་ཡོད་པ་འདྲ། ཨ་ནི་དེ་ལ་ཡང་འདས་མཆོད་དེ་དང་ནམ་རྒྱུན་བོད་ཟླ་12། 11། ཨ་ནི་དང་པོ་བཅས་གསུམ་སྡོད་ཀྱི་ཡོད་རེད་རོ། ཨ་ནི་དེ་གསུམ་དེ་ནང་ནས་ག་འདི་དེ་ཨ་ནི་དེ་ཁུངས་མང་པོ་ཡོད་པ་རེད། ཨ་ནི་ག་འདི་དེ་ཨ་ནི་ང་ཚོ་གི་དུས་ན་དེ་སྟབས་བདེ་པོ་ཡོད་པ་དང་། དེ་གསུམ་གྱི་ཨ་ནི་ཁུངས་བསྡུས་པའི་ཨ་ནི་གཞུང་དང་ཨ་ནི་མཛད་པ་པོ་དེ་སུ་ཡིན་ན་འདྲ། ཟླ་བ་11། 12། དང་པོ་གསུམ་ཡོད་དུས་དེའི་ནང་ག་རེ་ལ་ངོས་འཛིན་ན་སྟབས་བདེ་བ་འདུག་ལབ་ར། འདི་རྔོག་ཆོས་སྐུ་རྡོ་རྗེ། ད་ལྟ་ངས་ཁུངས་གཏུག་དགོས་ཟེར་ལབ་པར། རྔོག་ཆོས་སྐུ་རྡོ་རྗེ་འདྲ་ནི་ག་རེ་ཟེར། ཟླ་བ་དང་པོ་ཆགས་ཀྱི་འདུག་དེ་ནང་གི་རྔོག་སློབ་བརྒྱུད་མང་པོ་ཅིག་ཟླ་བ་དང་པོར་ཆགས་ཀྱི་འདུག་ཟེར་རོ། དེ་ཡིན་དུས་ཟླ་བ་དང་པོ་ད་ལྟ་རྩིས་སྟངས་བྱས་ན་ཧོར་ཟླ་དང་པོ་དེ་གལ་ཆེ་ཡ་འདུག་ཁུངས་དེ་མང་བ་འདུག་ཨ་ནི་ཅིག་མདོ་སྙིང་མི་མང་ཉུང་འདྲ་བོ་ཅིག་བྱས་པ་ཡིན་ན་ཡང་མི་དེ་མང་བ་འདུག་ཟེར་རོ། དེ་གཙོ་ཆེ་འདུག་དྲི་བ་ཐ་མ་ཅིག་ཨ་ནི་ང་ཚོ་དེ་དུས་ཕྱི་དུས་སྐབས་སུ་བོད་ཀྱི་དེ་ལོ་ཟླ་དེ་ལ་ཡིན་ན་ང་ཚོ་སྐབས་རེ་ལོ་ཟླ་ཕྱེད་ལྟ་བུ་དང་། སྐབས་དེ་ཨ་ནི་ཉིན་མང་བ་དང་ཚེས་མང་བ་དང་། སྐབས་རེ་ཟླ་བ་གཅིག་ཐོད་པ་དང་དེ་འདྲ་བོ་སླེབས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ཨ་ནི་ང་ཚོ་གིས་ག་འདྲ་བྱས་ན་ཨ་ནི་འདི་གི་ཉིན་རང་རེད་ཟེར་ནས་ག་འདྲ་བྱས་ན་ཐག་གཅོད་ཐུབ་ཀྱི་རེད། འདས་མཆོད་དང་ཨ་ནི་འཁྲུངས་ལོ་དེ་ཚོ་ཡོང་གི་ར། ང་ཚོ་ག་འདྲ་བྱས་ན་ཐག་གཅོད་ཐུབ་ཀྱི་རེད། བོད་ཀྱི་ཚེས་པ་དང་ཟླ་བ་སྐབས་རེ་ཕྱེད་བསྡད་པ་དང་མང་འདྲ་བ་འདྲ་བ། དུས་ཚོད་ཆད་ལྷག་དེ། ཆད་ལྷག་དུས་ཚེས་ཆད་ལྷག་སྐོར་དེ་གསུངས་ཡོད་ཟེར་ཁོང་གིས། ཨ་ལས། ཆད་ལྷག་ཡོད་དུས་ཨ་ནི་ང་ཚོ་གིས་ག་འདྲ་བྱས་ན་ཨ་ནི་འདི་འདས་མཆོད་དང་ཨ་ནི་འཁྲུངས་ལོ་དེ་ག་འདྲ་བྱས་ན་ཐག་གཅོད་ཐུབ་ཀྱི་རེད། སེམས་སོང་གི། ཡག་པོ་གོ་མ་སོང་། ཚེས་ཆད་ལྷག་སྐོར་ལབ་དགོས་ན། ཆད་ལྷག་སྐོར་དེ་ཚེས་ཆད་ལྷག་སྐོར་དེ་ག་འདྲ་ཅིག་ཧ་གོ་ལ་རེད། ཆད་ལྷག་ཡོད་རེད་བ། ཆད་ལྷག་ཡོད་དུས་ཨ་ནི་ང་ཚོ་གི་ཡང་བསྐྱར་དེ་ཐག་གཅོད་ཐུབ་དགོས་ར། ག་རེ་ཟེར་དེ་འཁྲུངས་ལོ་དང་ཨ་ནི་དེ་ལོ་གི་ཚེས་དང་ཨ་ནི་ཉིན་དེ་ཨ་ནི་ག་འདྲ་བྱས་ནས་དེ་བྱེད་ཐུབ་རེད། ཚེས་ཆད་ལྷག་མང་པོ་འདུག་ཟེར་རོ། འཁྲུངས་ལོ་དེ་ལ་ཚོ་ག་འདྲ་ཅིག་ཧ་གོ་དགོས་རེད་ཟེར། ཨེ་འདི་ཁོང་ལ་ཡིན་ད། དེ་སྤྱིར་བཏང་རྩིས་ཀྱི་ཐོག་ནས་ཅིག་ཐག་གཅོད་དགོས་རེད་བ། ཡིན་ན་ཡང་སྐབས་དེ་དུས་དང་ད་སྐབས་དེ་དུས་མིན་ན་ཡང་དེ་དང་ཐག་ཉེ་བོ་གི་བྱུང་བའི་བླ་མ་དེ་ཚོ་གིས་ཨ་ནི་ཉི་མ་དེའི་ཉིན་མོ་ལ་གཤེགས་སོང་རེད་ཟེར་གྱི་ཡོད་རེད། འོ་དེའི་ཉི་མ་དེ་ངོས་འཛིན་བྱས་བཞག་དུས་ཨ་ནི་ང་ཚོ་ད་ལྟ་དེའི་ཉི་མ་དེ་ཟླ་བ་ག་རེ་ལོ་ག་རེ་ཚེས་ག་རེ་ལ་འཁེལ་གྱི་འདུག་ཟེར་གྱི་ཡོད་རེད། དེ་འདྲ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། མང་ཆེ་ས་དེ་ཟླ་བ་དང་ཉི་མ་དང་ཚེས་དེ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། རྣམ་ཐར་རྙིང་པ་དེ་ཚོ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡི་དྲི་བ་དེ་འདི་མཛད་རྣམ་སྐོར་ལ་རེད་འདུག་ང་ཚོ་སྤྱིར་བཏང་ང་རང་གི་ཐོས་ཚུལ་རེད། དེ་ནས་འདི་མར་པ་དེ། མར་པ་གི་འདི་སྲས་ཡབ་ལས་སྔོན་ལ་མ་གྲོངས་པ་ཡིན་ན་ཨ་ནི་གདུང་རྒྱུད་འདྲ་བོ་ཅིག་བྱུང་ཡས་དེ་འདྲ་ཡོད་རེད་འདྲ་བོ་གསུངས་དང་། གདུང་རྒྱུད་སླེབས་ཡས་རེད། ཨ་ནི་ད་སྲས་དེ་ཡབ་ལས་སྔོན་ལ་གྲོངས་དུས་སྐབས་སུ་དེ་ནས་སྲས་ནས་མར་གདུང་རྒྱུད་དེ་ཅིག་ཆད་པ་རེད། འདི་འདྲ་བོ་གསུངས་ཡག་པོ་གོ་གི་མི་འདུག་ང་ཚོ་འདི་མར་པ་གི་མཛད་རྣམ་འདུག་མཛད་རྣམ། མཛད་རྣམ་སྐོར་ལ་འདི་མར་པ་གི་སྲས་དེ། སྲས་དེ་དེ་ནས་ཡབ་ལས་སྔོན་ལ་གྲོངས་སོང་བ་རེད་མ་རེད། རེད་རེད་རེད་རེད། དེ་འདི་གྲོངས་དུས་སྐབས་སུ་སྤྱིར་བཏང་ད་སྲས་དེ་ ཡབ་ལས་སྔོན་ལ་མ་གྲོངས་པ་ཡིན་ན། དེ་ནས་སྲས་ནས་མར་ད་ཁོ་རང་སྤྱིར་བཏང་ད་ལྟ་ང་དེའི་སྔགས་ལུགས་འདྲ་བོ་ད་དུང་རྒྱུད་འདྲ་བོ་ཡོང་ཡས་རེད་ལབ་ད། ཡིན་ན་ཡང་དེ་ནས་སྲས་དེ་ཡབ་ལས་སྔོན་ལ་གྲོངས་དུས་སྐབས་སུ་དེ་ནས་དུང་རྒྱུད་དེ་ཆད་སོང་བ་རེད། དེ་སྲས་དེ་ཡབ་ཀྱི་སྔོན་ལ་གྲོངས་སོང་རོ། སྲས་དེ་ཡབ་ཀྱི་སྔོན་ལ་མ་གྲོངས་པ་ཡིན་ན་ཁོང་གི་གདུང་རྒྱུད་འདྲ་བོ་དེ་འདྲ་འབྱུང་གི་རེད་པས་ཟེར་གྱི་དྲི་བ་འདི་བཏང་གི་འདུག་ཨ་ལ། དེ་ད་མར་པ་ལོ་ཙཱ་དཔེ་ཐུགས་རེ་ཆེན་པོ་མཛད་ས་ཡོད་ར། རེ་བ་ཆེན་པོ་ཞུ་གནང་ནས་ཁོང་གི་སྲས་རྒྱུད་ཀྱི་མར་ཆོས་ཀྱི་བརྒྱུད་པ་མཛད་ཡང་དེ་འདྲ་ཅིག་བྱུང་ན་བསམ་རེ་བ་ཆེན་པོ་མཛད་ཡོད་ར། དེ་ཡིན་ན་དེ། མར་མར་འདི། སྲས་དར་མ་མདོ་སྡེ་ལ་དེ་མ་བྱུང་བ་རེད། ཡིན་ན་ཡང་གཞན་པ་ཁ་ཤས་མར་རེ་རེ་གཉིས་གཉིས་བྱུང་བ་སྐད་ཆ་ཁ་ཤས་ཡོད་རེད་དེ། ཡིན་ན་ཡོངས་གྲགས་འདྲ་བོ་ལ་ད་སྲས་ཚང་མ་གྲོངས་སོང་རེད་ཟེར་བརྒྱུད་པ་མཛད་མཁན་བྱུང་ཡོད་མ་རེད་ཟེར་རོ། དེ་དྲི་བ་གཉིས་པ་དེ་འདི་རེད། ད་ལྟ་ང་ཚོ་མར་པ་ལོ་ཙཱ་བའི་རྣམ་ཐར་ཡོད་ར། རྣམ་ཐར་དེབ་ནང་ནས་དེ་ནས་ད་མཛད་པ་པོ་ཨ་ནི་སུ་གིས་མཛད་པ་དེ་ད་ང་ཚོ་ཡི་ཀློག་ན་ཡག་ག་ཡོད་རེད་དང་ཨ་ནི་ཅིག་ཕན་ཐོགས་ཆེ་བ་ཡོད་རེད། ཡ་ཡ་ཡ་ཡ། ད་མར་པའི་རྣམ་ཐར་ཡོད་གྲགས་ཆེ་བ་སུས་མཛད་པ་ཀློག་ན་ཀློག་རྒྱུ་རག་གི་རེད་ཟེར། ཨ་ལས། ཨོ་གྲགས་ཆེ་བ་ད་ལྟ་ང་ཚོ་ཀློག་ཡ་མང་པོ་རག་བསྡད་དེ་གཙང་སྨྱོན་ཧེ་རུ་ཀ་གི་མར་པ་ལོ་ཙཱའི་རྣམ་ཐར་དང་དཔའ་བོ་གཙུག་ལག་ཕྲེང་བ་གི་མར་པ་ལོ་ཙཱའི་རྣམ་ཐར་གཉིས་ཡོངས་གྲགས་ང་ཚོ་ད་ལྟ་སྤྱི་ཚོགས་ནང་དེ་གཉིས་ཁྱབ་ཆེ་ཤོས་རེད། ཨོ་དེ་གཉིས་ཀློག་ན་དཔེ་མི་སྲིད་བློ་སྐྱེད་ཆེན་པོ་རག་གི་རེད་འགྲོ་གོ། ཨ་ཡེ་ཁོང་ལ་ཡིན་ད་ད་ཐ་མ་ཡིན་ད་ད་དུས་གསུམ་ས་ནི་མཁན་པོ་ཚེ་བརྟན་ལགས། མཁན་པོ་ཀརྨ་ཚེ་བརྟན་ལགས། དེ་ལ་ང་ལ་དྲི་བ་བྱས་ལ། སྐད་ཆ་གསུང་རོགས་གནང་། དྲི་བ་དཔེ་ཐུང་ཐུང་ཡིན་ལ། ད་ལྟ་གལ་སྲིད་ང་ཚོ་ད་གི་ཆོས་གྲོགས་མང་པོ་གིས་དྲི་བ་བསྐུར་བསྡད་སོང་ར། དྲི་བ་མང་པོ་བཏང་སོང་། ག་རེ་ཟེར་ན། སྐད་ཡག་པོ་གོ་གི་མི་འདུག་འདྲ་བོ། ཡག་པོ། དེའི་འབོད་ཚིག་དེ་ལ་ག་རེ་འདུག་ཟེར་ན་ཆད་ལྷག་མང་པོ་ཡོང་བསྡད་ཀྱི་འདུག་དཔེར་ན་ཟླ་བ་དང་པོ་ཡི་ཚེས་14་ལ་ནི་མར་པའི་འདས་མཆོད་ཁེལ་བའི་དབང་དུ་བཏང་ན་ཚེས་པ་14་ཆད་པ་ཡིན་ན་ང་ཚོ་མར་པ་འདས་མཆོད་བཏང་ཡ་མེད་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ད་གི་གྲོགས་པོ་མང་པོ་ཡི་དོགས་པ་དེ་རེད་ལ། དེ་ག་འདྲ་བྱེད་དགོས་ན་ཟེར་ཞུས། ཨ་ལས། དེ་ད་ཁོ་རང་དཔེར་ན་ཚེས་15་ལ་འདས་རེད་ཟེར་འདྲ་བོ་བྱས་དུ་ཡོད་རོ། ཡང་ན་ཚེས་15་ལ་འདས་མཆོད་རེད་ཟེར་ན། ཨ་ནི་ཚེས་7་ཆད་8་ཆད་དེ་འོ་ན་ཡང་དོན་དག་འགྲིག་མ་རེད། ཁོ་རང་དེ་ག་རང་ཚེས་15་ཉིན་མོ་འདས་མཆོད་ཞུ་རྐྱང་རེད། དེ་མ་གཏོགས་གཞན་པ་ཨོ་ད་དེ་ཚེས་ཆད་སོང་རེད། དེ་སང་ཉིན་མོ་ཕར་འཐེན་དགོས་རེད་ཟེར་དེ་འདྲ་ཡོད་མ་རེད། དེ་ག་རང་དེ་ཚེས་15་དེ་ག་རང་ཞུ་ཡ་རེད། ལགས་སོ། ཨ་ནི་ད་ཁོང་གསུང་། ཨ་ནི་མཐའ་མ་རེད་སོང་། ད་གསུང་རོགས་གནང་། ལགས་སོ། མཁན་པོ་ཐུབ་བསྟན་སྦྱིན་པ་ལགས་ལ་བཀའ་འདྲི་ཅིག་ཞུ་རྒྱུ། ཨ་ལས་ཚིག་པ་ཅུང་ཆེ། ད་ལྟ་ཁྱེད་ཀྱི་གསུང་སྟངས་གཅིག་གི་ཐོག་ནས་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་དེའི་གསུང་དེའི་ནང་ལོགས་ལ། འཁྲུངས་ལོ་དང་འཁྲུངས་ཟླ་དང་འཁྲུངས་ཚེས་དེ་གསལ་མི་འདུག་གསུང་ཡ་ཅིག་དེ་འདྲས་ཅིག་གསུངས་སོང་དྲན་སོང་། དེ་ཁོང་གི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་དུས་འཁོར་གྱི་རྩིས་ཀྱི་འགྲེལ་བ་ནང་ལོགས་ལ། དེ་འདྲས་ཅིག་གསུངས་ཡོད་འདུག་བ། རྗེ་བཙུན་མར་པ་ལོ་ཙཱ་བ་ཆེན་པོ་དེ་ལྕགས་བྱི་ཟླ་བ་བཞི་པའི་ཚེས་8་ལ་འཁྲུངས། བྱ་སྒྲོ་བཞེས་ཤིང་། གླ་ན་ཟླ་བའི་ཚེས་3་ལ་གཤེགས་ཟེར་ནས། དེ་ནས་འཁྲུངས་འདས་ཀྱི་ལོ་ཚིགས་དང་། དེ་ནས་འཁྲུངས་འདས་ཀྱི་ཚེས་གྲངས་དེ་ཚོ་དཔེ་མི་སྲིད་གསལ་པོ་ཞེ་པོ་ཅིག་ཁ་གསལ་པོ་ཅིག་ཆགས་འདུག་བ། དེ་བྱེད་དུས་ཙང་ནས་དེའི་གི་དཔའ་བོ་གཙུག་ལག་ཕྲེང་བ་དང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གཉིས་བྱས་པ་ཡིན་ན་བླ་སློབ་ཀྱི་འབྲེལ་བ་ཆགས་བསྡད་པ་ཡིན་དུས་ཙང་ནས། དེ་ནས་ཡང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དེ་ཡང་ཁོང་རྙིང་ཤོས་ཡང་མར་པ་ལོ་ཙཱ་གི་འཁྲུངས་འདས་ཀྱི་ལོ་ཚིགས་ཀྱི་ཡིག་ཆ་གི་གོ་རིམ་གྱི་ཐོག་ནས་བསམ་བློ་བཏང་ན། དེ་ཁོང་རྙིང་ཤོས་འདྲ་བོ་ཅིག་དེ་ཆགས་ཀྱི་འདུག་བ། སོ་གཅིག་ནི་དེ་རེད་འདུག་སོ་གཅིག་ནི་ད་ལྟ་ང་ཚོ་གི་རྒྱལ་བ་བཀའ་བརྒྱུད་པའི་ནང་ལོགས་ལ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གསུང་དེ་ཚོ་གཞི་ལ་བཞག་པའི་ཐོག་ནས་འདུག་སེ་ཚད་མ་འདྲ་བོ་ཅིག་བཟུང་དེ་འདྲ་བྱས་པ་ཡིན་ན། དེ་དཔྱད་པ་བྱེད་སྟངས་གང་ཅིའི་གི་ཐོག་ནས་ཡིན་ན་ཡང་དེ་གཞི་འཛིན་ས་གལ་ཆེ་ཤོས་འདྲ་བོ་ཅིག་མཐོང་འདུག་བསམ་བསམ། བསམ་ཚུལ་དང་འབྲེལ་བའི་ཐོག་ནས་དེ་ནས་བཀའ་འདྲི་བྱས་འདུག་ཟེར་ཞུ་བ་ཡིན། དེ་ལ་གཞི་མ་བཅོལ་བ་ག་འདྲ་ཡིན་ན། དམིགས་བསལ་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་ལ་གཞི་བཅོལ་དགོས་ཡ་གི་ག་འདྲ་ཡིན་ན་ཟེར་ཡ་ཅིག་ལགས་སོ། ད་འོ་འདུག་ཟེར་ཁོང་གི་བཀའ་འདྲི་ཡིན། དགོངས་ཚུལ་རེད་དོ། ཁྱེད་ལྗགས་ལན་ཡིན་ན་ཐུང་ཐུང་ན་ད་དུས་ཟིན་ཚར་སོང་། ལགས་སོ། དཔའ་བོ་གཙུག་ལག་ཕྲེང་བ་དེ་སྤྱིར་བཏང་ལོ་རྒྱུས་སྨྲ་བ་བྱས། ཚེ་ཁོང་རང་གི་ཆོས་འབྱུང་མཁས་པའི་དགའ་སྟོན་བརྩམས་ནས་བཟུང་སྟེ་ད་ཉིད་ཀྱི་བར་དུ་ལ། ལོ་རྒྱུས་སྨྲ་བ་ཚང་མ་གི་ཁུངས་གཏུགས་ས་གཞི་འཛིན་ས། ཨ་ནི་ཅིག་ལོ་རྒྱུས་སྨྲ་བ་ཚད་ལྡན་འདྲ་བོ་ཅིག་བརྩི་གི་ཡོད་རེད། འོ་དེ་ཡིན་དུས་ད་ཁོང་ཚོ་འདི་ཚོ་དེ་ཚོ་ལོ་རྒྱུས་ཡིན་ཙང་། ཨ་ནི་ལོ་རྒྱུས་ཁུངས་དེ་བྱེད་ཀྱི་ཡོད་རྒྱུ་རེད་བསམ། ཨ་ནི་ངས་དཔའ་བོ་གཙུག་ལག་ཕྲེང་བ་གཙོ་བྱས་རེད། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་གསུངས་ཡོང་དུས། དཔའ་བོ་གཙུག་ལག་ཕྲེང་བ་གི་དང་། རྗེ་མི་བསྐྱོད་ཡབ་སྲས་ཀྱི་འདོད་ཚུལ་སོགས་ནས་ཁོང་གཉིས་འདོད་ཚུལ་གཅིག་པ་བྱས་ནས་བགྲངས་ཡོད་ར། ཞྭ་དམར་མཁའ་སྤྱོད་དབང་པོ་གི་འདོད་ཚུལ་དང་མི་བསྐྱོད་ཡབ་སྲས་ཀྱི་འདོད་ཚུལ་གཉིས་ཟེར་ནས་འདོད་ཚུལ། མི་བསྐྱོད་ཡབ་སྲས་ཟེར་ཡོང་དུས་དཔའ་བོ་གཙུག་ལག་ཕྲེང་བ་དང་མི་བསྐྱོད་རྡོ་རྗེ་རྣམ་པ་གཉིས་ཀྱི་འདོད་ཚུལ་དེ་བྱས། ཨ་ནི་མཁའ་སྤྱོད་དབང་པོ་གི་མ་ད། འོ་རེད། ཞྭ་དམར་མཁའ་སྤྱོད་དབང་པོ་འདོད་ཚུལ་དེ་དེ་གཉིས་ཁ་ཁ་བྱས་ནས་ཁོང་གིས་མར་བཤད་ཡོང་དུས་ཨ་ནི་འདོད་ཚུལ་གཅིག་པ་བཤད་དགོས་རེད། ཨ་ནི་གཅིག་པ་ཆགས་བསྡད་རྒྱུ་རེད་བསམ་སོང་། སྤྱིར་བཏང་ནག་པ་ཟླ་བའི་ཚེས་གསུམ་ལ་གཤེགས་སོང་རེད་ཟེར། ཚེས་གསུམ་ལ་གཤེགས་པ་རེད་ཟེར་ཅེས་བཤད་དེ་འདྲ་གསུངས་འདུག་ཚར་སོང་གལ་ཏེ། ལགས་སོ། ལགས་སོ། ཨ་ནི་ད་དངོས་གནས་བྱས་ན་ངས་ཁོང་གིས་གསུང་བཤད་གནང་བ་དེ་ཚོ་ཐོ་བཀོད་དེ་མཇུག་སྡོམ་འདྲ་བོ་ཡང་བསྐྱར་ཅིག་ཞུ་དགོས་ངེས་འདྲ་ཞིག་རེད་དེ། ད་ང་ཚོ་དུས་ཚོད་སྐར་མ་6་ཡོལ་ཚར་འདུག་དེ་ནས་ཁོང་གིས་གསུངས་ཟིན་པ་ངས་ཡང་བསྐྱར་དེ་འདྲ་ཞུ་བསྡད་པ་ན་ད་སྡོད་མཁན་རེད་འགྲོ་གི་འདུག་དེ་ནས་དགེ་འདུན་རྣམ་པ་ཡང་ཏོག་ཙམ་ད་ཞལ་ལག་མཆོད་ཡོན་དུས་ཚོད་དང་ཡང་དེ་འདྲ་སྐུ་ཐང་ཆད་ཡིན་ཟེར་རེད། ད་དེ་ལ་དེ་ནས་ངས་དམིགས་བསལ་གྱི་ཞུ་མ་དགོས་པ་དེ་འདྲ་བྱས། དེ་ནི་ང་རང་ཡང་སྐད་ཆ་བཤད་ཞེ་དྲག་དེ་འདྲ་ཡག་པོ་དེ་འདྲ་མེད། དེ་ང་སྟབས་སྟབས་པོ་དེ་འདྲ་ཡིན། ཁག་པོ་ལ་ངེད་ཀྱིས་ད་མི་ཤེས་པ་དང་བག་མེད་པ་ཉེས་པ་དབང་གིས་ཡང་ཚིག་མཐོ་དམན་འདྲ་པོ་ནོར་བ་འཁྲུལ་བ་དེ་འདྲ་བྱུང་ན་ནི་མཁས་དབང་དང་དགེ་འདུན་པ་ཐམས་ཅད་ལ་ཡང་མཐོལ་ལོ་བཤགས་སོ་ཟེར་ནས་ཞུ་བ་དང་ནི། ད་དེ་རིང་གི་ང་རང་ཚོ་གི་ད་མར་མི་དྭགས་གསུམ་དང་དཔལ་ལྡན་དུས་གསུམ་མཁྱེན་པའི་དེ་འདྲ་འཁྲུངས་འདས་ལོ་ཚིགས་ཀྱི་དེ་ནས་བསྐྱར་ཞིབ་བགྲོ་གླེང་ད་ཉིན་དང་པོ་གི་དེ་ནི་དེ་རིང་ལ་ཡང་མཇུག་སྡོམ་དེ་ག་རང་ལ་མཇུག་སྡོམ་དེ་འདྲ་བྱེད་ཀྱི་ཡིན། དེ་ནས་དབུ་འཛིན་མཆོག་ནས་དེ་ནས་བསྔོ་བ་སྨོན་ལམ་གྱི་དེ་ནས་གསུང་གནང་རོགས་གནང་། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད། རྩ་བའི་བླ་མ་ཡན་ཆད་ཀྱིས། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག་སྐྱིད་ན་བདེ་བ་ཚོགས། ཕན་བདེ་ནམ་མཁའ་ཁྱབ་པར་ཤོག་སྡུག་ན་སྡུག་བསྔལ་དག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག